སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་ཞེས་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་དེ་གང་ཟག་གང་གིས་བརྩམས་པ། དགོས་པ་ཅིའི་ཕྱིར་བརྩམས་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་བཤད་པ་ལ་བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་ཉམས་ལེན་འདུས་པར་དེ་གཞུང་གིས་ཇི་ལྟར་བསྟན་བྱའི་སྡོམ་གསུམ་གྱི་མཐའ་དཔྱད་པ་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བྱའི་སྡོམ་གསུམ་གྱི་མཐའ་དཔྱད་པ་ལ་སྡོམ་པ་སྤྱི་ཡི་རྣམ་གཞག་བཀའ་སྩལ་པ་སྡོམ་གསུམ་ངོས་བཟུང་བ་དེ་ཉིད་ཀྱི་དོན་གཏན་ལ་ཕབ་པ་དང་གསུམ་ཡོད་པའི་ནང་ནས་གསུམ་པ་དེ་ཉིད་ཀྱི་དོན་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་དྲུག་སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ། མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག་ཐོབ་པ་མི་ཉམས་པར་སྲུང་བའི་བསླབ་བྱ་ཉམས་ན་ཕྱིར་བཅོས་པའི་སྡོམ་པ་གནས་སྟོང་གི་ཚུལ་བཅས་གསུམ་སྟེ་གང་ཟག་གི་སྡོམ་གསུམ་ཉམས་སུ་ལེན་ཚུལ་བསྟན་པ་དང་དྲུག་ཡོད་པའི་ནང་ནས། ལྔ་པ། སྡོམ་པ། གནས་སྟོང་གི་ཚུལ་བཤད་པ་ལ་རྩ་བའི་ས་བཅད་གཉིས། གནས་པའི་ཚེ་གཅིག་དང་ཐ་དད་གང་དུ་གནས་དཔྱད་པ། གཏོང་བའི་ཚེ་རིམ་དང་ཅིག་ཅར་གང་དུ་གཏོང་དཔྱད་པ་གཉིས་ཡོད་པའི་ནང་ནས། དང་པོ། གནས་པའི་ཚེ་གཅིག་དང་ཐ་དད་གང་དུ་གནས་དཔྱད་པ་ལ་གཞན་ལུགས་དགག་པ་རང་ལུགས་བཤད་པ་རྩོད་པ་སྤོང་བ་གསུམ་ཡོད་པའི་ནང་ནས། དང་པོ་གཞན་ལུགས་དགག་པ་ལ་ཉི་ཟླ་སྐར་གསུམ་དཔེས་འོག་མ་བག་ལ་ཉལ་བའི་ཚུལ་དུ་འདོད་པ་དགག་པ། སྐྱེས་བུའི་རྒྱན་གྱི་དཔེས་དུས་མཉམ་རྫས་ཐ་དད་དུ་འདོད་པ་དགག་པ། ཆོས་གཞུང་དུ་ནོར་བུ་བཞག་པའི་དཔེས་རྟེན་དང་བརྟེན་པ་རྫས་ཐ་དད་འདོད་པ་དགག་པ། གཞན་ལུགས་ལ་རང་ལུགས་སུ་འཁྲུལ་ནས་གནས་གྱུར་རྫས་གཞན་དུ་འདོད་པ་དགག་པ་དང་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་དང་པོ་བཤད་པ་ལ། རྩ་བའི་ས་བཅད་གསུམ། གཞན་གྱི་གཞུང་འགོད་དེའི་དོན་བཤད། མི་འཐད་པའི་ཆ་དགག་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། དེའི་དོན་བཤད་ཟེར་ན། བི་བུ་ཙི་ཙནྡྲས་བརྩམས་པའི་སྡོམ་གསུམ་འོད་ཀྱི་ཕྲེང་བ་བཤད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་ལ་འཇུག་པ་ཀླད་ཀྱི་དོན་བརྩམ་པར་བྱེད་པ་གཞུང་གི་བརྩམས་པ་ཐམས་ཅད་མཇུག་གི་དོན་དང་གསུམ་ཡོད་པའི་ནང་ནས་གཉིས་པ་བརྩམ་པར་བྱེད་པ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་བཞི། ཐོབ་གནས་གཏོང་ཚུལ་གྱི་སྒོ་ནས་སྡོམ་པ་གསུམ་གྱི་རང་བཞིན་གཏན་ལ་ཕབ། རྒྱུ་བཞིའི་དོན་བཤད་པའི་སྒོ་ནས་གསུམ་ལྡན་གྱི་ཚུལ་བྱེད་པ། འདི་ཕྱི་ཉེས་དམིགས་ཀྱི་སྒོ་ནས་ཉམས་པའི་ཉེས་དམིགས་བསྟན་པ། གནས་སྐབས་དང་མཐར་ཐུག་སྒོ་ནས་བསྲུང་བའི་ཕན་ཡོན་བསྟན་པ་དང་། རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་གཉིས་པ། རྒྱུ་བཞིའི་དོན་བཤད་པའི་སྒོ་ནས་གསུམ་ལྡན་གྱི་ཚུལ་བྱེད་པ། གསུམ་ལྡན་གྱི་ཚུལ་བྱེད་པ་ལ་རྩ་བའི་ས་བཅད་བཞི། རྒྱུ་བཞི་ལས་གསུམ་ལྡན་བསྲུང་ཚུལ། གཞན་གྱི་རྒྱུད་དོན་འཆད་པ་དགག་པ། རང་ལུགས་གསུམ་ལྡན་གྱི་ཚུལ་བྱེད་པ། གསུམ་ལྡན་འདུ་ཚུལ་གཞན་དགག་པ་དང་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་གསུམ་པ། དེ་ནས་གསུམ་པ་ནི་ཟེར་དུས་གསུམ་པ་དེ་རེད་ད། རང་ལུགས་ཀྱི་གསུམ་ལྡན་ཚུལ་བྱེད་པ། ད་འདི་བི་བུ་ཙི་ཙནྡྲ་ཁོ་རང་གི་གསུམ་ལྡན་གྱི་སྡོམ་པ་གསུམ་དང་ལྡན་པའི་དེ་ནས་སྐོར་དེ་བཤད་པ་རེད། གསུམ་དང་ལྡན་པ་ད། གསུམ་པ་ནི་ཟེར་དུས་གསུམ་པ་རང་ལུགས་ཀྱི་གསུམ་ལྡན་གྱི་ཚུལ་བྱེད་པ་ཟེར་དེ་རེད། ཨ་ནི་རྒྱ་གར་གྱི་པཎ་ཆེན་བི་བུ་ཙི་ཙནྡྲ་ཁོ་རང་གི་བཞེད་པ་ལ་ཨ་ནི་སྡོམ་པ་གསུམ་དེ་ཡོད་སྟངས་ག་འདྲ་ཅིག་ཡོད་རེད་ཟེར་འདི་བཤད་པ་རེད། དེས་ན་སོ་སོར་ཐར་པ་ཡི་ཞེས་སོགས་ཚིགས་སུ་བཅད་པ་བཅུ་སྟེ་ཟེར་དུས་འདི་ས་བཅད་འདི་བཤད་པ་ལ། གཞུང་ནང་དུ་ཨ་ནི་ཚིགས་བཅད་བཅུ་བྱུང་བ་རེད་ཟེར་བ་རེད། དེས་ན་སོ་སོར་ཐར་པ་ཡི་ཟེར་བ་ནས་བཟུང་ནས་ཨ་ནི་ཚིགས་བཅད་བཅུ་བྱུང་བ་རེད་ཟེར་བ་རེད། ཚིགས་བཅད་བཅུ་དེ་བཅུ་གི་ཐོག་ནས་ཨ་ནི་ཁོ་རང་གི་ལུགས་ཀྱི་སྡོམ་གསུམ་གྱི་དེ་ནས་གནས་ཚུལ་དེ་ཆ་ཚང་བཤད་ཐུབ་ཀྱི་ཡོད་རེད། བཤད་པ་ཡིན་ཟེར་བ་རེད། དེས་ན་དང་པོ། དེས་ན་སོ་སོར་ཐར་པ་ཡི་བྱང་ཆུབ་མཆོག་གི་སེམས་ལ་ནི་དང་པོ་དེ་ནི་ཀུན་གཞི་ལ་བག་ལ་ཉལ་བའི་ཚུལ་དུ་གནས་ལ་སོགས་པ་དེའི་སོ་ཐར། དེའི་སོ་ཐར་དེ་ཀུན་གཞིའི་སྟེང་དུ་བག་ཆགས་ཀྱི་ཚུལ་དུ་ཡོད་སྟངས་དེ་བཤད་སོང་བ་རེད། དེ་ནས་སོ་ཐར་དང་ལྡན་པའི་གང་ཟག་གིས་ཏེ། སོ་སོ་ཐར་པའི་སྡོམ་པ་རྒྱུད་ལ་ཡོད་མཁན་གང་ཟག་ཅིག་གིས་སེམས་ཅན་གྱི་སྡོམ་པ་བླངས་པ་ན་སྟེ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་ན། སོ་ཐར་ཀུན་གཞི་ལ་བག་ཉལ་གྱི་ཚུལ་དུ་གནས་ཀྱིས་ཏེ། ཨ་ནི་སོ་སོ་ཐར་པའི་སྡོམ་པ་དེ་ཀུན་གཞིའི་སྟེང་དུ་བག་ཆགས་ཀྱི་ཚུལ་དུ་གནས་འགྲོ་གི་རེད། རེད་མ་གཏོགས་མངོན་གྱུར་དུ་མི་འབྱུང་ཟེར་ན། ཨ་ནི་མངོན་གྱུར་གྱི་ཚུལ་དུ་དེ་ནི་ཡོང་གི་ཡོད་མ་རེད། ད་འདི་སོ་ཐར་དང་ལྡན་པའི་གང་ཟག་གིས་ཏེ། ད་དེ་དང་པོ་སོ་ཐར་གྱི་སྡོམ་པ་གཅིག་པོ་ཡོད་པའི་སྐབས་སུ་མངོན་གྱུར་དུ་ཡོད་རེད། དཔེར་ན་ནམ་མཁའ་ལ་སྐར་མ་ཤར་བའི་སྐབས་སུ་དེ་ནས་སྐར་མའི་འོད་དེ་མཐོང་རྒྱུ་ཡོད་པ་མངོན་གྱུར་དུ་མཐོང་རྒྱུ་ཡོད་པ་བཞིན་དུ། སོ་ཐར་གྱི་སྡོམ་པ་གཅིག་པོ་ཡོད་པའི་སྐབས་སུ་སོ་ཐར་གྱི་སྡོམ་པ་མངོན་གྱུར་དུ་ཡོད་ཆོག་གི་རེད་ཟེར་བ་རེད། ཡིན་ན་ཡང་དེ་འདྲའི་གང་ཟག་དེ་སོ་ཐར་དང་ལྡན་པའི་གང་ཟག་གིས་ཏེ། རང་ལ་སོ་སོ་ཐར་པ་གི་སྡོམ་པ་ཡོད་མཁན་གང་ཟག་དེས། དེ་ནས་སོ་ཐར་གྱི་སྡོམ་པས་མ་ཚིམ་པར་སེམས་བསྐྱེད་ཀྱི་སྡོམ་པ་བླངས་པ་ན་སྟེ། ཨ་ནི་ཡང་བསྐྱར་བྱང་ཆུབ་སེམས་ཀྱི་སྡོམ་པ་བླངས་པ་ཡིན་ན། སོ་ཐར་ཀུན་གཞི་ལ་བག་ཉལ་གྱི་ཚུལ་དུ་གནས་ཀྱིས་ཏེ། ཨ་ནི་སོ་སོ་ཐར་པའི་སྡོམ་པ་དེ་སེམས་ཀུན་གཞིའི་སྟེང་དུ་བག་ཆགས་ཀྱི་ཚུལ་དུ་གནས་འགྲོ་གི་རེད་མ་གཏོགས་མངོན་གྱུར་དུ་མི་འབྱུང་ཟེར་ན་དངོས་སུ་འབྱུང་གི་མ་རེད་ཟེར་བ་རེད། དཔེར་ན་ནམ་མཁའ་ལ་དེ་ནས་དང་པོ་སྐར་མ་ཤར་བསྡད་པའི་སྐབས་སུ་ཟླ་བ་ཤར་བཅུག་ན། ཨ་ནི་ཟླ་བའི་འོད་དེ་མཐོང་རྒྱུ་མེད་པ། སྐར་མའི་འོད་དེ་མཐོང་ཡ་མེད་པའི་ཆ་ནས་ཨ་ནི་ཟླ་བའི་འོད་གཅིག་པུ་དངོས་སུ་མཐོང་ཡ་ཡོད་པ་ཆགས་པ་གཅིག་པ་རེད་ཟེར་བ་རེད། དེ་ནས་སྔགས་སྡོམ་བླངས་པ་ན་ཟེར། ད་སྔགས་སྡོམ་བླངས་པ་ན་ཟེར་དུས་དེ་རེད་བ། ག་སུ་རེད། དེ་རིག་འཛིན་སྡོམ་པ་ཐོབ་པ་ན་འོག་མ་གཉིས་ཀ་བག་ལ་ཉལ་ཟེར་ཏེ་བཤད་པ་རེད། དེ་ནས་སྔགས་སྡོམ་བླངས་པ་ན་ཟེར་དུས་ད་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་མཁན་གཅིག་གིས། ད་དང་པོ་སོ་ཐར་སྡོམ་པ་ཡོད་མཁན་གྱིས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་དུས་སོ་ཐར་ཀུན་གཞིའི་སྟེང་དུ་བག་ཆགས་ཀྱི་ཚུལ་དུ་གནས། བྱང་ཆུབ་སེམས་དཔའི་སྡོམ་པ་མངོན་གྱུར་དུ་ཡོད་རེད། ད་དེ་ལྟ་བུའི་བྱང་ཆུབ་སེམས་དཔའི་སྡོམ་པ་མངོན་གྱུར་དུ་ཡོད་པའི་གང་ཟག་དེ་གིས་སྔགས་སྡོམ་བླངས་པ་ན་ཡང་བསྐྱར་སྔགས་ཀྱི་སྡོམ་པ་ཞུས་པ་ཡིན་ན། ད་གནས་སྟངས་ག་རེ་རེད་ཟེར་ན་འོག་མ་གཉིས་ཀ་སོ་ཐར་དང་བྱང་ཆུབ་སེམས་སྡོམ་པ་གཉིས་ཀ་བག་ཉལ་ཚུལ་གནས། སེམས་ཀུན་གཞིའི་སྟེང་དུ་བག་ཆགས་ཀྱི་ཚུལ་དུ་གནས་འགྲོ་གི་རེད་ཟེར་བ། ད་ཡིན་དུས་ཨ་ནི་སེམས་ཀུན་གཞིའི་སྟེང་དུ་བག་ཆགས་ཀྱི་ཚུལ་དུ་གནས་སོང་བ་ཡིན་དུས་དངོས་སུ་མངོན་གྱུར་དུ་ཡོང་གི་ཡོད་མ་རེད། ད་དེ་དུས་མངོན་གྱུར་དུ་ཡོད་ཡས་དེ་སྔགས་ཀྱི་སྡོམ་པ་གཅིག་པུ་རེད་ཟེར་བ་རེད། དཔེར་ན། དེ་ནས་ཉི་མ་ཤར་ཡོང་དུས་སྒང་ལ་ཟླ་བའི་འོད་དང་སྐར་མའི་འོད་ན་ཡང་མི་གསལ་བར་ཆགས་ནས་ཨ་ནི་ཉི་མའི་འོད་གཅིག་པུ་ཡོད་པ་ནང་བཞིན་ཡིན་ཟེར་དགོས། ད་འདི་དཔེ་འདི་རེད། དཔེར་ན། ནམ་མཁའ་ལ་རྒྱུ་སྐར་ཤར་བ་ན་ཟེར་དུས། དང་པོ་མི་གཅིག་ལ་སོ་ཐར་གྱི་སྡོམ་པ་གཅིག་པུ་ཡོད་པའི་སྐབས་ལྟ་བུ་རེད། སྐབས་ཀྱི་དཔེ་རེད། ད་དང་པོ་མི་གཅིག་ལ་སོ་ཐར་གྱི་སྡོམ་པ་གཅིག་པུ་ཡོད་པའི་སྐབས་དེ། ནམ་མཁའ་ལ་རྒྱུ་སྐར་རྐྱང་པ་ཤར་ནས། ནམ་མཁའ་ལ་སྐར་མ་རྐྱང་པ་ཤར་ནས། སྐར་མ་དེའི་འོད་ཟེར་སྣང་ཞིང་སྐར་མ་དེའི་འོད་ཟེར་མཐོང་གི་ཡོད་རེད་ལ། སྐར་མ་དེའི་འོད་ཟེར་གྱིས་ག་ལ་གང་འཚམ་ཅིག་གསལ་བར་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་དེ་དུས་ཁོ་ལ་དེ་ནས་ནམ་མཁའ་ལ་སྐར་མ་གཅིག་པོ་ཤར་བ་ཡིན་བཞིན་དུ་ཁོའི་རྒྱུད་ལ་སོ་ཐར་གྱི་སྡོམ་པ་གཅིག་པོ་མ་གཏོགས་ཡོད་མ་རེད། དེ་ནས་ཟླ་བ་ཤར་བ་ན་ཟེར་དུས། དེ་ནས་ནམ་མཁའ་ལ་སྐར་མ་ཡང་ཤར། དེའི་སྟེང་དུ་དེ་ནས་ཟླ་བ་ཤར་བྱུང་ན་སྐར་མའི་འོད་ཟེར་ཉམས་ཟེར་ན། སྐར་མའི་འོད་ཟེར་དེ་མི་གསལ་བར་ཆགས། མཐོང་ཡ་མེད་པར་ཆགས་པ་རེད། ཆགས་ནས་ཨ་ནི་ཟླ་བའི་འོད་དེ་མངོན་གྱུར་དུ་མཐོང་ཡ་ཡོད་པ་ཆགས་ཀྱི་རེད་ཟེར་བ་རེད། དཔེ་དེ་ནང་བཞིན་ཨ་ནི་སོ་ཐར་ཡོད་མཁན་མི་གཅིག་གིས་བྱང་སྡོམ་ཞུས་ན་བྱང་སྡོམ་མངོན་གྱུར་དུ་ལྡན་པ་རེད་དེ། སོ་ཐར་གྱི་སྡོམ་པ་ཀུན་གཞིའི་སྟེང་དུ་བག་ཆགས་ཀྱི་ཚུལ་དུ་གནས་སོང་བ་རེད་ཟེར་བ་རེད། ད་ཉི་མ་ཤར་བ་ན་ཟེར་དུས། ཨ་ནི་ད་ནམ་མཁའ་ལ་ཉི་མ་ཤར་བ་ན་ཟླ་བ་དང་སྐར་མའི་འོད་གཉིས་ཀ་ཉམས་ཟེར་ན། ཟླ་བ་དང་སྐར་མའི་འོད་གཉིས་ཀ་མི་གསལ་བར་ཆགས་ནས་ཉི་མའི་འོད་གཅིག་པུ་མཐོང་ཡོད་པ་ཆགས་པ་རེད། དཔེར་ན། དེ་ནས་སོ་ཐར་སྡོམ་པ་ཡོད་མཁན་གྱིས་བྱང་སྡོམ་ཞུས། བྱང་སྡོམ་མངོན་གྱུར་ཡོད་བཞིན་དུ་ཡང་བསྐྱར་སྔགས་ཀྱི་སྡོམ་པ་ཞུས་པ་ཡིན་ན། སྔགས་སྡོམ་ཞུ་མཁན་མི་དེ་གི་སྡོམ་པ་མངོན་གྱུར་དུ་ཡོད་རེད་དེ། བྱང་སྡོམ་དང་སོ་སྡོམ་གཉིས་དེ་ཀུན་གཞིའི་སྟེང་དུ་བག་ཆགས་ཀྱི་ཚུལ་དུ་གནས་སོང་བ་རེད། དཔེར་ན་ཉི་མ་ཤར་ཡོང་སྐབས་ལ་ཉི་མ་མཐོང་རྒྱུ་འོད་ཟེར་མཐོང་རྒྱུ་ཡོད་རེད་དེ། ཟླ་བ་དང་སྐར་མའི་འོད་དེ་མི་གསལ་བར་མཐོང་རྒྱུ་མེད་པ་ཆགས་པ་ནང་བཞིན་ཡིན་ཟེར་བ་རེད། ད་འདི་ཤེས་པ། དེ་ནས་འདི་བ་ལ་གལ་ཏེ་སྡོམ་པ་གོང་མ་ལྡན་པའི་གང་ཟག་ད་འདི། རྩ་བའི་ནང་ལ་དེ་ཡོང་། རྩ་བའི་ནང་དེ་ཡོང་ཡ་དེ་རེད། ག་སོ་རེད། རྩ་བའི་ནང་གལ་ཏེ་རིག་པ་འཛིན་པ་ཡི། གདུལ་བྱ་གང་དང་གང་དོན་དུ། འོག་མའི་སྡོམ་པ་བླངས་པ་ན། གོང་མ་ཟིལ་གྱིས་མི་ནོན་པའི། སྡོམ་པ་ཆོ་གས་ཐོབ་པ་ཡིན། མཁའ་ལ་ཉི་མ་གནས་གྱུར་མོད། ཟླ་བ་འཆར་བ་བཀག་པ་མེད་ཟེར་ཏེ་འདི་བཤད་པ་རེད། ད་འདི་གལ་ཏེ་སྡོམ་པ་གོང་མ་དང་ལྡན་པའི་སྔགས་སྡོམ་རེད། གལ་ཏེ་སྡོམ་པ་གོང་མ་སྔགས་སྡོམ་དང་ལྡན་པའི་གང་ཟག་གཅིག་གིས་སེམས་ཅན་གཞན་ལ་ཕན་པའི་དོན་དུ་སྡོམ་པ་འོག་མ་སོ་ཐར་དང་བྱང་སྡོམ་ལྟ་བུ་བླངས་པ་ཡིན་ན་ཟེར་བ་རེད། གོང་མ་ཟིལ་གྱིས་མི་ནོན་ཟེར་ན་གསར་དུ་བླངས་པའི་སོ་ཐར་དང་བྱང་སྡོམ་གྱིས་གོང་མ་སྔགས་སྡོམ་ཟིལ་གྱིས་མི་ནོན། ཟིལ་གྱིས་གནོན་ཐུབ་ཀྱི་མ་རེད། མི་ནོན་ན་ཡང་དེ་ནས་སྡོམ་པ་གོང་མ་དེ། སྡོམ་པ་འོག་མ། དེ་ནས་སོ་ཐར་དང་བྱང་སྡོམ་གཉིས་པོ་དེ་ཆོ་གས་སྔགས་སྡོམ་ཡོད་པའི་གང་ཟག་དེ་ལ་ཐོབ་ཆོག་གི་རེད་ཟེར་བ་རེད། འོ་འདི་ཤེས་སོང་ར། ད་ནི་འདི། གལ་ཏེ་སྡོམ་པ་གོང་མ་དང་ལྡན་པའི་གང་ཟག་གིས་ཟེར་ན་ད་ལྟར་སྔགས་སྡོམ་ལྟ་བུ་ཅིག་ལ་དཔེ་བཞག་པ་རེད། ཨ་ནི་བྱང་སྡོམ་ལ་དཔེ་བཞག་ཆོག་གི་རེད། ད་ནི་ང་ཚོ་སྔགས་སྡོམ་ལ་གལ་ཏེ་སྡོམ་པ་གོང་མ་སྔགས་སྡོམ་དང་ལྡན་པའི་གང་ཟག་གཅིག་གིས་སེམས་ཅན་གཞན་ལ་ཕན་པའི་དོན་དུ་སྡོམ་པ་འོག་མའི་སྡོམ་པ་དེ་སྡོམ་པ་འོག་མ་སོ་ཐར་དང་བྱང་སེམས་བླངས་པ་ཡིན་ན། དེ་དུས་ག་ལ་ དེ་ནས་ཁོ་ལ་སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཀྱི་ཡོད་རེད། ཡིན་ན་ཡང་དེ་འདྲའི་ཐོབ་པའི་སྡོམ་པ་འོག་མ་དེ་ནས་སོ་ཐར་དང་བྱང་སེམས་ཀྱི་སྡོམ་པས་སྡོམ་པ་གོང་མ་སྔགས་ཀྱི་སྡོམ་པ་ཟིལ་གྱིས་གནོན་ཐུབ་ཀྱི་མ་རེད་ཟེར་བ་རེད། ཡིན་ན་ཡང་ཐོབ་ཀྱི་རེད། ག་རེ་ཟེར་ན་ཐོབ་ཐང་དེ་ཡང་ཆོ་གའི་སྒོ་ནས་ཐོབ་ཆོག་གི་རེད་ཟེར། བྱས་ཙང་སྡོམ་པ་འོག་མ་དེ་དེ་ནས་སྔགས་སྡོམ་ཡོད་པའི་གང་ཟག་འདིའི་རྒྱུད་ལ་ཆོ་གའི་སྒོ་ནས་ཐོབ་ཀྱི་རེད་ཟེར་བ་རེད། ཆོ་གས་ཐོབ་ཆོག་གི་རེད་ཟེར་བ་རེད། དཔེར་ན་དེ་ནས་ཉི་མ་ཤར་བའི་སྐབས་སུ་དེ་ནས་ཟླ་སྐར་ཤར་ཆོག་པ་ནང་བཞིན་རེད་ཟེར་བ་རེད། ད་ཉི་མ་ཤར་བཞིན་པའི་སྐབས་སུ་ཟླ་སྐར་འཆར་བ་ཡིན་ན་ཡང་ཟླ་བ་དང་སྐར་མ་འཆར་བ་ཡིན་ན་ཡང་ཟླ་བ་དང་སྐར་མས་ཀྱི་ཉི་མ་ཟིལ་གྱིས་གནོན་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ཤར་ཆོག་གི་ཡོད་རེད་ཟེར། དཔེ་དེ་ནང་བཞིན་སྔགས་སྡོམ་ཡོད་མཁན་གང་ཟག་གཅིག་གིས་སྡོམ་པ་འོག་མ་བླངས་པ་ཡིན་ན་སྡོམ་པ་འོག་མ་ཐོབ་ཀྱི་རེད་དེ་སྡོམ་པ་འོག་མས་གོང་མ་སྔགས་སྡོམ་ཟིལ་གྱིས་གནོན་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདི་གི་གོང་མ་ཡོད་བཞིན་དུ་འོག་མ་ལེན་པའི་གནས་སྟངས་སྐོར་བཤད་པ་རེད། ད་དེ་ནི་འདིའི་རྗེས་ལ། འོག་མའི་ལྟུང་བ་བྱུང་བ་ན། གོང་མ་ཇི་སྲིད་གནས་ཀྱི་བར། རྣམ་པར་སྨིན་པས་གོས་པ་མེད། དཔེར་ན་ཟླ་སྐར་ནུབ་གྱུར་མོད། ཉི་མ་མཁའ་ལ་གནས་ཀྱི་བར། འོད་ནི་ཅུང་ཟད་སྒྲིབ་པ་མེད་ཟེར་འདི་ཚོ་བཤད་པ་རེད། ད་འདི་གི་ག་རེ་ལབ་དགོས་རེད། ཁ་སང་རྩ་བའི་ནང་འགྲོ་བ་ནང་བཞིན་རེད། གོང་མ་གནས་ཀྱི་བར་དུ་སྟེ། སྔགས་སྡོམ་ཡོད་པའི་སྐབས་སུ་ཟེར། ད་གོང་མ་གནས་ཀྱི་བར་དུ་སྟེ། ད་ལྟ་ང་ཚོ་གོང་མ་དེ་སྔགས་སྡོམ་ལ་དཔེ་བྱས་པ་རེད། གོང་མ་གནས་ཀྱི་བར་དུ་སྟེ། སྔགས་སྡོམ་ཡོད་པའི་སྐབས་སུ། སྔགས་སྡོམ་ཡོད་བཞིན་པའི་སྐབས་སུ། འོག་མའི་ལྟུང་བ་བྱུང་བ་ཡང་སྟེ། སྡོམ་པ་འོག་མ་སོ་ཐར་གྱི་རྩ་ལྟུང་བྱུང་བ་ཡིན་ན་ཡང་། རྣམ་སྨིན་མི་གོས་ཟེར་ན་འབྲས་བུ་སྡུག་ཅག་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེ་གི་མ་རེད་ཟེར་བ་རེད། དཔེར་ན་ཉི་མ་གནས་ཀྱི་བར་དུ་སྟེ། ནམ་མཁའ་ལ་ཉི་མ་ཡོད་བཞིན་དུ། ཟླ་སྐར་ནུབ་ཀྱང་། དེ་ནས་སྐར་མ་དང་ཟླ་བ་མེད་པ་ཆགས་སོང་བ་ཡིན་ན་ཡང་འོད་མི་སྒྲིབ། འོད་ཡོད་པ་ནང་བཞིན་རེད་ཟེར་བ་རེད། དེ་ནི་དཔེར་ན་དེ་རེད་བ། ག་སོ་རེད། སྡོམ་པ་ཉི་མ་གནས་པ་དང་སྔགས་སྡོམ་ཡོད་བཞིན་པ་གཉིས་པོ་དེ་དཔེ་སྦྱར་བ་རེད། འོག་མའི་རྩ་ལྟུང་བྱུང་བ་དང་ཟླ་སྐར་ནུབ་པ་གཉིས་པོ་དེ་དཔེ་སྦྱར་བ་རེད། ཨ་ནི་འོད་མི་སྒྲིབ་པ་དང་རྣམ་སྨིན་མི་གོས་པ་གཉིས་དེ་དཔེ་སྦྱར་བ་རེད། ད་འདི་གིས་ག་རེ་ཟེར་བ་ཟེར་ན། སྡོམ་པ་གོང་མ་སྔགས་སྡོམ་ཡོད་བཞིན་པའི་སྐབས་སུ། དེ་འདྲའི་གང་ཟག་དེ་ལ་སྡོམ་པ་འོག་མའི་རྩ་ལྟུང་། སོ་ཐར་གྱི་རྩ་ལྟུང་སོ་ཐར་གྱི་ཕམ་པ་ལྟ་བུ་བྱུང་བ་ཡིན་ན་ཡང་། སྔགས་སྡོམ་ཡོད་པའི་གང་ཟག་དེ་ལ་འབྲས་བུ་སྡུག་ཅག་དམྱལ་བ་ཡི་དྭགས་དུད་འགྲོ་གསུམ་སྐྱེས་པ་ལྟ་བུ་ཡོང་གི་མ་རེད་ཟེར་བ་རེད། དཔེར་ན། ནམ་མཁའ་ལ་ཉི་མ་ཡོད་པ་ཡིན་ན། ཟླ་སྐར་མེད་པ་ཡིན་ན་ཡང་འོད་ཡོད་པ་མུ་མཐུད་ནས་ཡོད་པ་ཡིན་དུས་འོད་མེད་པ་དེ་འདྲ་ཆགས་ཀྱི་མ་རེད། དཔེ་དེ་ནང་བཞིན་ཡིན་ཟེར་བ་རེད། དེ་ནས་འདིའི་མཇུག་ལ། འདིར་བ་གོང་མའི་ལྟུང་བ་བྱུང་བ་ན། འོག་མ་ཇི་སྙེད་གནས་གྱུར་མོད། ཅུང་ཟད་ཕན་གྱིས་སྐྱོབ་མི་ནུས། རྟ་བདུན་རྒྱལ་པོ་ནུབ་པ་ན། ཟླ་སྐར་གནས་ཀྱང་མུན་པས་སྦགས་ཟེར་དེ་རེད། གོང་མའི་ལྟུང་བ་བྱུང་བ་ན་སྟེ། གལ་སྲིད་སྔགས་སྡོམ་ཡོད་པའི་མི་གཅིག་ལ། དེ་ནི་སྔགས་ཀྱི་རྩ་ལྟུང་བྱུང་ན། འོག་མ་གནས་ཀྱང་སྐྱོབ་མི་ནུས་ཏེ། སྡོམ་པ་འོག་མ་སོ་ཐར་དང་བྱང་སྡོམ་གཉིས་མ་ཉམས་པར་ཡོད་པ་ཡིན་ན་ཡང་། སྔགས་ཀྱི་རྩ་ལྟུང་ཕོག་མཁན་གང་ཟག་དེ་སྐྱོབ་མི་ནུས། ངན་སོང་དུ་འགྲོ་གི་རེད། སྡོམ་པ་འོག་མ་གཉིས་ཀྱིས་སྐྱོབ་ཐུབ་ཀྱི་མ་རེད་ཟེར་གྱི་རེད། ད་གོང་མའི་ལྟུང་བ་བྱུང་ན་སྟེ། སྔགས་སྡོམ་ཡོད་མཁན་གང་ཟག་གཅིག་ལ་སྔགས་ཀྱི་རྩ་ལྟུང་བྱུང་ན། འོག་མ་གནས་ཀྱང་སྐྱོབ་མི་ནུས་ཏེ། སྡོམ་པ་འོག་མ་སོ་ཐར་དང་བྱང་སྡོམ་གཉིས་དེ་མ་ཉམས་པར་ཡོད་པ་ཡིན་ན་ཡང་། སྔགས་ཀྱི་རྩ་ལྟུང་ཕོག་མཁན་གང་ཟག་དེ་སྐྱོབ་མི་ནུས་ཙང་ཁོ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་གང་རུང་དུ་སྐྱེ་འགྲོ་གི་རེད་ཟེར་གྱི་རེད། དཔེར་ན་ཉི་མ་ནུབ་པ་ན་ཟེར། ཉི་མ་ནུབ་པ་ན་ཟེར་ན་གོང་མའི་རྩ་ལྟུང་བྱུང་། སྔགས་སྡོམ་གྱི་རྩ་ལྟུང་བྱུང་བ་གཅིག་པ་རེད། དཔེར་ན་གོང་མའི་ལྟུང་བ་བྱུང་བ་ན་ཟེར་བ་དང་ཉི་མ་ནུབ་པ་གཉིས་དེ་དཔེ་དོན་བརྗེ་རེས་རེད། ཨ་ནི་ཟླ་སྐར་གནས་ཀྱང་ཟེར་བ་དེ་འོག་མ་གནས་ཀྱང་ཟེར་དཔེ་དོན་བརྗེ་རེས་རེད། སྐྱོབ་མི་ནུས་ཟེར་ཏེ་མུན་པའི་བར་དུ་གྱུར་པ་བཞིན་ཟེར་དཔེ་དོན་བརྗེ་རེས་རེད། བྱས་ཙང་དེ་ཡིན་དུས་གང་ལ། དཔེར་ན་ཉི་མ་ནུབ་སོང་ན་ནམ་མཁའ་ལ་སྐར་མ་དང་ཟླ་བ་གནས་པ་ཡིན་ན་ཡང་ཏོག་ཙམ་ཕན་གྱི་རེད་མ་གཏོགས་མུན་པའི་བར་དུ་གྱུར་ཟེར་ནག་ཁུང་ཡང་ཏོག་ཙམ་ཕན་གྱི་རེད་དེ། ཡིན་ན་ཡང་ནག་ཁུང་ཆགས་རྒྱུ་ཐག་ཆོད་པ་རེད་ཟེར་བ་རེད། དཔེ་དེ་ནང་བཞིན། དེ་ནས་སྔགས་སྡོམ་རྒྱུན་ལྡན་གྱི་གང་ཟག་ཅིག་ལ་སྔགས་ཀྱི་རྩ་ལྟུང་བྱུང་སོང་ན། དེ་འདྲའི་གང་ཟག་དེ་ལ་དེ་ནས་སོ་ཐར་དང་བྱང་སྡོམ་གྱི་སྡོམ་པ་མ་ཉམས་པར་ཡོད་ན་ཡང་ཁོ་དམྱལ་བ་ལ་སྐྱེ་རྒྱུ་ཐག་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེ་བའི་ཐག་ཆོད་སོང་བ་རེད་ཟེར་བ་རེད། དེ་ནི་ད་ད་ལྟ་འདི་འདི་རེད་བ། ག་སུ་རེད། འདི་དགག་པ་རྒྱབ་ས་གཙོ་བོ་དེ་འཁྲུལ་གཞི་གཙོ་བོ་དེ་དེ་རེད། དེ་རྒྱུད་འབུམ་པ་ལུང་དེ་སྐོར་དེ་རེད། གསེར་སྐུད་རྩི་ཞེས་གསུངས་པའི་དོན། ཟིལ་གནོན་ཡོན་ཏན་མཆོག་ལ་དགོངས། ཟླ་དཀར་གཉིས་ཀའི་འོད་ཟེར་ཡང་། ཉི་མའི་དཀྱིལ་འཁོར་ལ་གནས་ཀྱི་བར། ཉི་མའི་འོད་ཅིག་ཀུན་གྱིས་སྒྲོགས། དེ་བཤད་པ་དེ་རེད། ད་འདི་དུས་གང་ལ་ཁོང་གིས་རྒྱུད་འབུམ་པ་ལུང་དེ་ལ་འགྲེལ་བ་ཕོག་མི་འདུག་དཔེ་གཞན་དག་བཤད་འོང་འདུག་རྒྱུད་འབུམ་པའི་ལུང་དེ་འགྲེལ་དགོས་རྒྱུ་ཡིན་པ་ལ། དེ་མ་བྱས་ཀྱི་དཔེའི་ཐོག་ལ་བཤད་ཀྱི་འདུག་དེ་རྒྱུད་འབུམ་པ་དེ་མཁྲེགས་པོ་ཡོད་པ་ཁོང་ལ་ཐག་ཆོད་སོང་བ་རེད། བྱས་ཙང་འདི་རེད་བ། ཁོང་གིས་རྒྱུད་འབུམ་པ་ལས་གསེར་སྐུད་ཀྱི་རྩི་ཡི་དཔེ་གསུངས་པ་ཡང་། ག་རེ་ཟེར་དགོས་རེད། རྒྱུད་འབུམ་པ་གསང་བ་འདུས་རྒྱུད་འབུམ་པ་ལས་གསེར་སྐུད་ཀྱི་རྩི་ཡི་དཔེ་གསུངས་པ་རེད། དཔེ་གསུངས་པའི་དོན་དག་ག་རེ་རེད་ཟེར་ན། གོང་མ་གོང་མས་འོག་མ་འོག་མའི་ཟིལ་གྱིས་གནོན། སྡོམ་པ་གོང་མ་གོང་མས་སྡོམ་པ་འོག་མ་འོག་མ་ཟིལ་གྱིས་གནོན། དེ་ནི་སྡོམ་པ་འོག་མ་ལས་སྡོམ་པ་གོང་མ་དེ་མཆོག་ཏུ་གྱུར་པ་ལ་དགོངས་ནས། ཨ་ནི་གསེར་སྐུད་ཀྱི་རྩི་དེ་གསེར་སྐུད་རྩི་དེ་རྩི་ཡི་དཔེ་དེ་གསུངས་པ་ཡིན་ཟེར་བ་རེད། འདི་ཐག་ཆོད་ཀྱི་མ་རེད། གང་ཡང་ཕན་བྱུང་བ་འདི་ཁོང་གིས། ད་རྒྱ་གར་གྱི་པཎ་ཆེན་ཆེན་པོ་རེད་དེ། ཡིན་ན་ཡང་ཁོ་རྒྱ་གར་པཎ་ཆེན་ཚང་མ་རྒྱུད་དོན་མ་ལུས་པར་ཤེས་པའི་ཁྱབ་པ་ཡོད་མ་རེད་བ། དེ་ཡིན་དུས་འདིའི་སྐབས་སུ་ཁོང་དཀའ་ལས་ཁག་ཤོས་ཀྱི་ཆགས་ཏེ། ད་ཐུག་ས་གཙོ་བོ་འདི་ལ་ཐུག་གི་ཡོད་རེད། གསང་བ་འདུས་པའི་རྒྱུད་འབུམ་པ་གི་ཐུག་གི་རེད། འདི་ལ་བརྟེན་ནས་སྡོམ་གསུམ། རྩ་ལྟུང་འཁྲུལ་སྤོང་ནང་ལ་སྡོམ་གསུམ་གནས་གྱུར་ངོ་བོ་གཅིག་བཤད་སོང་བ་རེད། དེ་གྲགས་པ་རྒྱལ་མཚན་གསུངས་པ་ནང་བཞིན་འགྲོ་ན་ཏག་ཏག་ལུང་དེ་འགྲེལ་ཐུབ་ཀྱི་ཡོད་རེད། དེ་འདྲས་མ་བྱས་ན་ཁོང་གིས་གསུངས་པ་ནང་བཞིན་གྱི། དེ་ནས་རྒྱུད་འབུམ་པའི་ལུང་དེ་ཕར་བཞག་མི་དགོས་དཔེ་ཅིག་འཁྱེར་ཡོང་པ་རེད། དགོངས་པ་རེད། ད་ཁོང་ག་རེ་ཟེར་བ་འདི་དཔེ་འདི་རེད། ཟླ་དཀར་གྱི་འོད་ཟེར་འཆར་ཡང་། ཉི་མ་གནས་ཀྱི་བར་དུ་ཉི་མའི་འོད་ཅེས་སྒྲོགས་པ་བཞིན་ནོ་ཟེར་ན། དེ་ནས་ག་སོ་རེད། ཉི་མ་ཡོད་བཞིན་དུ་ཉི་མ་ཡོད་བཞིན་དུ་ཟླ་དཀར་གྱི་འོད་ཟེར་ཟླ་བ་དང་སྐར་མ་ཤར་བ་ཡིན་ན་ཡང་ཟེར་བ་རེད། ཡོད་ན་ཡང་། དེ་ནས། སྡོམ་པ་ཡིན་ཤེ་ན་ཡང་ཟླ་བ་དང་སྐར་མའི་འོད་ཀྱིས་ཉི་མ་ཟིལ་གྱིས་མནན་ཐུབ་ཀྱི་མ་རེད། ཟླ་བ་དང་སྐར་མའི་འོད་ལས་ཀྱང་ཉི་མའི་འོད་ཞེ་དྲག་ཡག་ཡོད་པ་ཡིན་དུས། ཨ་ནི་ཉི་ཟླ་གནས་ཀྱི་བར་དུ་ཉི་མ་དང་ཉི་མ་ནམ་མཁའ་ལ་གནས་ཀྱི་བར་དུ་ཨ་ནི་ཉི་མའི་འོད་ཅིག་སྐར་མ་དང་ཟླ་བའི་འོད་དེ་ཏོག་ཙམ་ཡོད་དུ་ཡོད་རེད་དེ། འཛམ་བུ་གླིང་འདི་ནང་ལ་དེ་ནི་ཉི་མའི་འོད་ཅིག་སྒྲོག་པ་ནང་བཞིན་རེད་ཟེར་བ་རེད། ཅེས་པའི་དོན་ཡིན་ཟེར་བ་རེད། འདི་གི་ད་ཁུངས་འཁྱོལ་ས་མ་རེད། ད་འདི་ཀུན་མཁྱེན་འོག་ལ་བཀག་ཡོང་དུས་འདི་བཀག་འདི་འདྲའི་དཔེ་ཅིག་རྩ་ནས་མེད་གསུངས་འདུག་མདོ་དང་རྒྱུད་གཉིས་ཀ་ལ་འདི་འདྲའི་དཔེ་ཅིག་རྩ་ནས་མེད་གསུངས་འདུག་འོ་དེ་རེད། དེ་ལུང་དེ་ལ་འགྲེལ་བ་བརྒྱབ་མི་འདུག་འདི་བཤད་ཡོང་གི་རེད། ཀྱོག་ཀྱོག་བཤད་བརྒྱབ་ཡོང་རེད། དེ་ནས་དེ་ནམ་མཁའ་ལ་ཟླ་བ་ཡོད་བཞིན་པའི་སྐབས་སུ། ནམ་མཁའ་ལ་ཉི་མ་ཡོད་བཞིན་པའི་སྐབས་སུ་ཟླ་བ་དང་སྐར་མ་གཉིས་ཤར་ཡོང་བ་ཡིན། ཤར་ཡོང་བའི་སྐབས་སུ་ཨ་ནི། ཟླ་བ་དང་སྐར་མའི་འོད་ཀྱིས་ཉི་མ་ཟིལ་གྱིས་མནན་ཐུབ་ཀྱི་མ་རེད། ཉི་མའི་འོད་དེ་ཟླ་བའི་འོད་དང་སྐར་མའི་འོད་ལ་ཞེ་དྲག་ཡག་ཡོད་རེད། ཞེ་དྲག་ཡག་ཞེ་དྲག་གསལ་བ་ཡོད་དུས་སྐབས་ལ། ཨ་ནི་ཉི་མ་ཤར་བསྡད་པའི་སྐབས་སུ་དེ་ནས་སྐར་མ་དང་ཟླ་བའི་འོད་ཡོད་ན་ཡང་འཇིག་རྟེན་གྱི་ནང་དུ་ཉི་མའི་འོད་ཟེར་ཁྱབ་བསྒྲགས་བྱས་པ་ནང་བཞིན་ཡིན་ཟེར་བ་རེད། འོ་འདི་གསུངས་པ་རེད། ད་གསུམ་ལྡན་གྱི་ཚུལ། གསུམ་ལྡན་གྱི་འདོད་ཚུལ་གཞན་དགག་པ་ཟེར་ས་བཅད་གསུམ་པ་ས་བཅད་བཞི་པ་རེད། གསུམ་ལྡན་གྱི་འདོད་ཚུལ་གཞན་དགག་པ་ལ་རྩ་བའི་ས་བཅད་གསུམ། རྟེན་དང་བརྟེན་པར་འདོད་པའི་འཁྲུལ་གཞི། འཁྲུལ་གཞི་དང་འགལ་བར་བསྟན་པ། ད་རྟེན་དང་བརྟེན་པར་འདོད་པའི་འཁྲུལ་གཞི་དེ་དང་ད་འདྲ་བོ་དེ་དེ་ག་འདྲ་ཡིན་ན་དེ་ཐག་ཆོད་མ་སོང་། དེ་ཐལ་བ་ཡིན་པའི་བཟོ་འདྲ་ཞིག་འདུག་མདོར་ན། རྟེན་དང་བརྟེན་པར་འདོད་པའི་འཁྲུལ་གཞི། འཁྲུལ་གཞི་དེ། འཁྲུལ་གཞི་དེ་ཡང་ན་ཡིན་ས་རེད། དེ་ཡིན་ས་རེད། རྟེན་དང་བརྟེན་པར་འདོད་པའི་འཁྲུལ་གཞི། འཁྲུལ་གཞི་དེ་དང་། ད་འདི་འདུག་གོ་འབྲེལ་བ་འདུག་ས་རེད། རྟེན་དང་བརྟེན་པར་འདོད་པ་དེ། འཁྲུལ་གཞི་དེ་དང་འགལ་གྱི་འདུག་ཞེས་པའི་དོན་དག་གོ་བ་འདི་རེད། འདི་བི་བུ་ཙི་ཙནྡྲ་གིས་སྡོམ་གསུམ་རྟེན་དང་བརྟེན་པར་འདོད་པ་རེད། འདོད་པ་རེད། ཁོང་སྡོམ་གསུམ་རྟེན་དང་བརྟེན་པར་རེད་འདུག་བསམ་པའི་ནོར་བ་རེད། འདི་སྡོམ་གསུམ་རྟེན་དང་བརྟེན་པ་རེད་བསམ་པ་དེ་ནོར་བ་རེད། ནོར་ན་ནོར་ས་གཅིག་གོ་ནོར་ས་ག་རེ་ནོར་བ་རེད་ཟེར་ན། ཨ་ནི་ག་སུ་རེད། དེ་ནི་སྡོམ་གསུམ་ཁྱབ་བྱ་ཁྱབ་བྱེད་དུ་གསུངས་པ་དེ་དང་། དེ་ནི་འགལ་བ་བསྟན་པ་འགལ་བ་བསྟན་པ་འགལ་བ་ཡིན་པ་བསྟན་པར་ཟེར་བ་རེད། དེ་ཁོང་དེ་རེད་བ་ག་སུ་རེད། རྟ་དབྱངས་དང་སྒེག་པའི་རྡོ་རྗེ་གིས་སྡོམ་གསུམ་དེ་ཁྱབ་བྱ་ཁྱབ་བྱེད་ཡིན་གསུངས་པ་རེད། ཁྱབ་བྱེད་ཁྱབ་བྱེད་ཡིན་གསུངས་པ་རེད། ཁྱབ་བྱ་ཁྱབ་བྱེད་ཡིན་ན་རྫས་གཅིག་ཡིན་པས་ཁྱབ་པ་རེད། ནམ་རྒྱུན་གང་ལ། ཁྱབ་བྱ་ཁྱབ་བྱེད་ལ་རྫས་གཅིག་མ་གཏོགས་རྫས་ཐ་དད་ཁྱོན་ནས་ཡོད་མ་རེད། བྱས་ཙང་རྫས་གཅིག་ཡིན་ཟེར་ན་རྟེན་དང་བརྟེན་པར་འགྲོ་ཐུབ་ཀྱི་མ་རེད། རྟེན་དང་བརྟེན་པ་ཡིན་ན་རྫས་ཐ་དད་རེད་ཀྱི་རེད། བྱས་ཙང་འདི་ཡིན་དུས་ ས་བཅད་དེ་འགྲེལ་ལུས་དུས། རྟེན་དང་བརྟེན་པར་འདོད། བི་བུ་ཏི་ཙནྡྲ་གིས་སྡོམ་གསུམ་རྟེན་དང་བརྟེན་པར་འདོད་པ་རེད། དེ་ལྟ་བུའི་རྟེན་དང་བརྟེན་པར་འདོད་པའི་འདོད་པ་དེ་ནོར་བ་ཡིན་ཙང་འཁྲུལ་གཞི་ནོར་ས་ག་རེ་ཡིན་ས་ནོར་ས། དེ་ནས་རྟ་དབྱངས་དང་སྒེག་པའི་རྡོ་རྗེ་གིས་གསུངས། དེ་ནས་སྡོམ་གསུམ་ཁྱབ་བྱ་ཁྱབ་བྱེད་ཀྱིས་གསུངས་པ་རེད། དེ་དང་བི་བུ་ཏི་ཙནྡྲ་གི་འདོད་པ་གཉིས་པོ་དེ་འགལ་བ་དེ་ཨ་ནི་གཞི་མཐུན་མི་སྲིད་པར་བསྟན་པ་རེད། གཞི་མཐུན་མི་སྲིད་པར་བསྟན་པ་རེད། དེ་ཁོང་གིས་རྟེན་དང་བརྟེན་པར་འདོད་ཟེར་བ་དེ་དང་ཁྱབ་བྱ་ཁྱབ་བྱེད་དུ་གསུངས་པ་གཉིས་པོ་དེ་མཐུན་གྱི་ཡོད་མ་རེད། དེ་འགལ་བར་བསྟན་པ་དེ་ནི་གཞི་མཐུན་མི་སྲིད་པར་བསྟན་པ་རེད། དེ་ང་ཚོ་ནམ་རྒྱུན་གྱི་འགལ་བ་དེ་མ་རེད། ཆོས་གང་གང་ལ་གནོད་བྱེད་པ་དེ་ནི་དེའི་འགལ་ཟླ་ཡིན་ཟེར་འདི་འགལ་བ་དེ་མ་རེད། ད་འདི་ནི་གཞི་མཐུན་མེད་པར་བསྟན་པ་རེད། འགལ་བར་བསྟན་པ། གཞི་མཐུན་མེད་པར་བསྟན་པ། མདོར་ན་ག་རེ་མཐུན་གྱི་མི་འདུག་ཟེར་བ་རེད། རྟ་དབྱངས་དང་སྒེག་པའི་རྡོ་རྗེ་གིས་སྡོམ་གསུམ་ཁྱབ་བྱ་ཁྱབ་བྱེད་གསུངས་པ་དེ་དང་། ཁྱོད་རང་གིས་སྡོམ་གསུམ་རྟེན་དང་བརྟེན་པར་འདོད་པ་གཉིས་པོ་དེ་མཐུན་གྱི་མི་འདུག་ཟེར་བ་རེད། ཨ་ནི་སྔགས་སྡོམ་ཁོ་ན་ལ། སྔགས་སྡོམ་ཁོ་ན་ལ་གསུམ་ལྡན་སྦྱོར་བ་འགག་པ། ཁ་ཤས་ཀྱིས་སྔགས་ཀྱི་སྡོམ་པ་རྐྱང་པའི་སྟེང་དུ་ཁོ་སྔགས་སྡོམ་ཁོ་བྱང་སྡོམ་ཁོ་སོར་སྡོམ་ཡིན་ཟེར་ཁས་ལེན་མཁན་ཅིག་དེ་འགྲིག་ཡོད་མ་རེད་ཟེར་འགག་པ་རེད། སྔགས་སྡོམ་ཁོ་ན་ལ་གསུམ་ལྡན་སྦྱོར་བ་འགག་པ་ཟེར། སྔགས་སྡོམ་གཅིག་པའི་སྟེང་དུ་སྔགས་སྡོམ་ཁོ་དེ་ནས་སྔགས་སྡོམ་ཡིན། སྔགས་སྡོམ་ཁོ་བྱང་སྡོམ་ཡིན། སྔགས་སྡོམ་ཁོ་སོར་སྡོམ་ཡིན་ཟེར་ལབ་མཁན་འདུག་དེ་འགྲིག་མི་འདུག་ཟེར་འགག་པ་རེད། དེ་འགག་མཁན་དེ་བི་བུ་ཏི་ཙནྡྲས་འགག་གི་ཡོད་རེད། སྔགས་སྡོམ་ཁོ་ན་ལ་གསུམ་ལྡན་བསྔགས་པའི་དགོངས་པ་བསྟན་པ་ཟེར་དུས། སྔགས་ཀྱི་སྡོམ་པ་རྐྱང་པ་ལ། སྔགས་ཀྱི་སྡོམ་པ་གཅིག་པུ་ལ་གསུམ་ལྡན་ཟེར་ནས་བསྟོད་ར་བཏང་ཡོད་རེད། དེ་བསྟོད་ར་བཏང་པའི་དགོངས་གཞི་དེ་ག་རེ། དགོངས་གཞི་ག་རེ། དགོངས་གཞི་དེ་བསྟན་པ་རེད། དགོངས་གཞི་ག་བ་ལ་དགོངས་ནས། དགོངས་གཞི་གང་ལ་དགོངས་ནས་སྔགས་སྡོམ་གཅིག་པུ་ལ་གསུམ་ལྡན་ཞེས་པའི་བསྟོད་ར་བཏང་པ་འདི་བཤད་པ་བསྟན་པ་བཤད་པའོ་ཟེར། ཨ་ནི་དང་པོ་དེ་རེད་པ། དང་པོ་དེ་ནས་རྟེན་དང་བརྟེན་པར་འདོད་པའི་འཁྲུལ་གཞི་དེ་དང་འགལ་བར་བསྟན་པ་ནི་ཟེར་བ་རེད། ཟེར་བ་ནི། གཞན་ཡང་ཞེས་སོགས་ཚིགས་བཅད་བཞི་སྟེ་ཟེར། གཞན་ཡང་ཁ་ཅིག་སྡོམ་པ་གསུམ། ས་ཆུ་གྲུ་འདྲ་བཞི་ལྡན་དུ། འདོད་ཅིང་སྒྲོག་པ་འཁྲུལ་བ་ཡིན། དེ་ཡི། མ་རེད། དེ་བི་བུ་ཙནྡྲས་དེ་རྟེན་དང་བརྟེན་པ་འདོད་མཁན་དེ་བི་བུ་ཙནྡྲ་རེད་མི་འདུག་འོ་ད་དེ་ཁོང་གིས་བཀག་གི་འདུག་བ། དེ་རེད། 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 ག་སོ་རེད། བི་བུ་ཙནྡྲ་གིས་འདི་གསུང་གི་འདུག་བ། མཁས་པ་ཁ་ཅིག་གིས་ཏོག་ཙམ་ལམ་ནོར་ཤོར་ཤག་མཁས་པ་ཁ་ཅིག་གིས་སྡོམ་གསུམ་དེ་རྟེན་དང་བརྟེན་པ་ཡིན་ཟེར་ལབ་གི་འདུག་ཟེར་བ་རེད། ད་འདི་མཁས་པ་ཁ་ཅིག་གིས་སྡོམ་གསུམ་རྟེན་དང་བརྟེན་པ་ཡིན་ལབ་མཁན་དེ་གི་འཁྲུལ་པ་རེད། འཁྲུལ་པ་དེ་ནོར་ས་ག་རེད་ཟེར། ནོར་ས་དེ་དེ་ནས་ག་སོ་རེད། རྟ་དབྱངས་དང་སྒེག་པའི་རྡོ་རྗེ་གིས་སྡོམ་གསུམ་ཁྱབ་བྱ་ཁྱབ་བྱེད་གསུངས་པ་དེ་དེ་ལ་གཞི་བཞག་ན་ནོར་སོང་བ་རེད་ཟེར་བ། ཡིན་ན་ཡང་འདི་མཐུན་གྱི་མ་རེད་ཟེར་བ་རེད། ཁོ་གཉིས་ཀྱིས་ཁྱབ་བྱ་ཁྱབ་བྱེད་གསུངས་པ་དེ་རྫས་གཅིག་དབང་དུ་བྱས་པ་རེད། ཁྱེད་རང་གིས་རྟེན་དང་བརྟེན་པར་འདོད་པ་དེ་རྫས་ཐ་དད་དབང་དུ་གསུངས་པ་ཡིན་ཙང་དེ་མཐུན་གྱི་མི་འདུག་ཞེས་པ་རེད། ད་གིན་དེ་བི་བུ་ཙནྡྲ་གི་འདོད་པ་དེ་རེད་མི་འདུག་བཤད་དེ། གང་ལྟར་དེ་ད་ཡང་བསྐྱར་ཞུས་ན། རྟེན་དང་བརྟེན་པར་འདོད་པའི་འཁྲུལ་གཞི་དེ་དང་འགལ་བར་བསྟན་པ་ཟེར་ན། རྟེན་དང་བརྟེན་པར་འདོད་པ་སྟེ། བི་བུ་ཙནྡྲས་གསུང་གི་ཡོད་རེད། མཁས་པ་ཁ་ཅིག་གིས་སྡོམ་གསུམ་དེ་རྟེན་དང་བརྟེན་པ་ཡིན་ཟེར་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། དེ་ནོར་བ་རེད་ཟེར་བ་རེད། འཁྲུལ་གཞི་དེ་འདྲ་དེ་ནོར་ཡོང་སའི་གི་རྩ་བ་ནོར་ས་རེད། ནོར་ས་གཞི་འདྲ་བ་དེ་ག་རེ་རེད་ཟེར་ན། གཞི་དེ་ནས་སློབ་དཔོན་རྟ་དབྱངས་དང་སྒེག་པའི་རྡོ་རྗེ་གིས་སྡོམ་གསུམ་ཁྱབ་བྱ་ཁྱབ་བྱེད་གསུངས་པ་རེད། དེ་ལ་དེ་ནས་དེ་ལས་དེའི་རྐྱེན་གྱིས་འཁྲུལ་སོང་བ་རེད། ཡིན་ན་ཡང་དེ་གཉིས་དོན་དག་དེ་འདྲ་གི་མ་རེད་ཟེར། འགལ་བ་དེ་གཉིས་ཁ་ཁ་རེད་ཟེར་བ་རེད། ག་རེ་ཟེར་ན། ཁྱབ་བྱ་ཁྱབ་བྱེད་གསུངས་ན་རྫས་གཅིག་རེད། རྟེན་དང་བརྟེན་པར་གསུངས་ན་རྫས་ཐ་དད་རེད། དེའི་སྐོར་བཤད་པ་རེད། དེ་བཤད་ཡིན་པ་ལ། ཨ་ནི་ད་འདི་དེ་ས་བཅད་འདི་བྱུང་བ་རེད། དང་པོ་དེ་རྟེན་དང་བརྟེན་པར་འདོད་པ་འཁྲུལ་གཞི་དེ་དང་འགལ་བར་བསྟན་པ་ཟེར་རེད། གཞན་ཡང་ཞེས་སོགས་ཚིགས་བཅད་བཞི་སྟེ་ཟེར་དུས། འདི་རུ་ཚིགས་བཅད་བཞི། གཞན་ཡང་ཁ་ཅིག་སྡོམ་པ་གསུམ། ས་ཆུ་གྲུ་འདྲ་བཞི་ལྡན་དུ། འདོད་ཅིང་སྒྲོག་པ་འཁྲུལ་བ་ཡིན། དེ་ཡི་འཁྲུལ་གཞི་ཁོ་བོས་བསྟན། མཁས་པ་ཆེན་པོ་རྟ་དབྱངས་དང་། སློབ་དཔོན་སྒེག་པའི་རྡོ་རྗེ་མཆོག་སྡོམ་གསུམ་དེ་ཉིད་རིགས་པ་ཡིན། དོན་དུ་ལྡོག་པ་དུ་མེད་ཅིང་། ཁྱབ་བྱ་ཁྱབ་བྱེད་གསུངས་པ་ལ་སོགས་བཤད་པ་རེད། མདོར་ན་ཚིགས་བཅད་བཞི་ཡོད་རེད་ཟེར། དེ་གི་ཚིགས་བཅད་བཤད་རྒྱུ། ཁ་ཅིག་སྡོམ་པ་གསུམ་པོ་ས་གཞི་ཆུ་དང་གྲུ་དང་འདྲ་བར། སྡོམ་པ་གསུམ་པོ་དེ་ ས་གཞི་དང་ཆུ་དང་གྲུ་དང་འདྲ་བར་རྟེན་དང་བརྟེན་པ་ཡིན་ཟེར་ན། དཔེར་ན་ས་གི་སྟེང་དུ་ཆུ། ཆུའི་སྟེང་དུ་གྲུ་ཡོད་རེད། དེ་ནི་རིམ་པ་བཞིན་དུ་དེ་ནི་རྟེན་དང་བརྟེན་པ་ཆགས་སོང་བ་རེད། དེ་ནི་ས་དེ་རྟེན། དེའི་སྟེང་དུ་ཆུ་དེ་བརྟེན་པ། ཆུའི་སྟེང་དུ་གྲུ་འགྲོ་ན་གྲུ་དེ་བརྟེན་པ་རེད། དེ་ནང་བཞིན་གྱི་ཨ་ནི་ས་གཞི་དང་འདྲ་བ་དང་སོ་ཐར་གྱི་སྡོམ་པ། དེ་ནས་ཆུ་དང་འདྲ་བ་དེ་བྱང་ཆུབ་སེམས་དཔའི་སྡོམ་པ། གྲུ་དང་འདྲ་བ་དེ་སྔགས་ཀྱི་སྡོམ་པ་ཡིན་ཞེས་པ་རེད། ཁ་ཅིག་གིས། དེ་ཡིན་དུས་སྡོམ་པ་གསུམ་པོ་དེ་རྟེན་དང་བརྟེན་པར་འདོད་པ་རེད་ཟེར་བ་རེད། ད་རྟེན་དང་བརྟེན་པར་འདོད་པ་དེ་འགྲིག་པ་རེད་དམ་མ་འགྲིག་པ་རེད་ཟེར་ན། རྟེན་དང་བརྟེན་པར་འདོད་པ་དེ་མ་འགྲིག་པ་རེད་ཟེར། མ་འགྲིག་ན་དེ་ནི་འཁྲུལ་གཞི་ཟེར་ནོར་ས་ཅིག་དགོས་ཀྱི་རེད། ག་བ་ལ་ནོར་སོང་བ་རེད་ཟེར་ན། དེ་ཁག་ཡོད་མ་རེད། ཁོ་ལ་ནོར་ས་ཡོད་རེད་ཟེར། ག་རེ་ཟེར། མཁས་པ་རྟ་དབྱངས། མཁས་པ་རྟ་དབྱངས་དང་རྒྱ་གར་གྱི་མཁས་པ་ཆེན་པོ། ཨ་ནི་སློབ་དཔོན་རྟ་དབྱངས་དང་སློབ་དཔོན་སྒེག་པའི་རྡོ་རྗེ་ལ་སོགས་རྣམས་ལ་སོགས་པ་སྡོམ་གསུམ་གྱི་དེ་ཉིད་དེ་ཁོ་ནས་རིག་པ་ཟེར་ན། སྡོམ་གསུམ་གྱི་གནས་ཚུལ་མ་ལུས་པར་ད་སྡོམ་གསུམ་ཁོ་ན་མཁྱེན་པ་མཐར་ཐུག་ཡོད་མཁན་ཟེར་བ་རེད། སྡོམ་གསུམ་གྱི་དེ་ཁོ་ན་ཉིད་རིག་པ་སྟེ། སྡོམ་གསུམ་སྐོར་ལ་དེ་ནི་སྡོམ་གསུམ་སྐོར་ཆ་ཚང་སྤུས་དག་པོ་ཕྱིན་ཅི་མ་ལོག་པ་ཤེས་མཁན་མཁས་པ་རྣམས་ཀྱིས་དེ་ནི་སྡོམ་པའི་དོན་གཅིག་ལ་ཟེར་ན་བྱང་སྡོམ་ལྟ་བུ་གཅིག་ལ་ཕན་པ་སྒྲུབ་པའི་ལྡོག་པ་དང་། གཞན་ལ་ཕན་པ་སྒྲུབ་པའི་ལྡོག་པ་དང་གཞན་ལ་གནོད་པ་མེད་ལྡོག་པ་གཉིས་ཡོད་པ་ལ། ཨ་ནི་ཕན་པ་སྒྲུབ་པའི་ལྡོག་པ་དེ་ལ་བྱང་སེམས། གནོད་པ་སྤོང་བའི་ལྡོག་པ་དེ་ལ་སོ་ཐར་དུ་འཇོག་པས། བྱས་ཙང་དེ་གཉིས་ཟེར་ན། གཞན་ལ་ཕན་པ་སྒྲུབ་པ་དང་གཞན་ལ་གནོད་པ་སྤོང་བ་ལྡོག་པ་དེ་གཉིས་ཁྱབ་བྱ་ཁྱབ་བྱེད་དུ་གསུངས་པ་རེད། དེ་ཁྱབ་བྱ་ཁྱབ་བྱེད་དུ་གསུངས་པ་འདིས་འཁྲུལ་གཞི་བྱས་ནས་ཨ་ནི་མཁས་པ་ཁ་ཅིག་གིས་སྡོམ་གསུམ་རྟེན་དང་བརྟེན་པར་འདོད་པ་རེད་ཟེར་བ་རེད། ད་དུང་འཁྲུལ་གཞི་འདི་ཡིན་ན་འཁྲུལ་གཞི་འདི། དེ་རེད་བ། ཁ་ཚ། འཁྲུལ་གཞི་ནི་ཟེར་ད་དེ། སྡོམ་པ་གསུམ་པོ་ནི་རིམ་པ་བཞིན་དུ་ས་གཞི་དང་ཆུ་དང་གྲུ་དང་འདྲ་བར་ཨ་ནི་རྟེན་དང་བརྟེན་པར་འདོད་པ་རེད་ཟེར་བ་རེད། སོ་ཐར་རྟེན། དེའི་སྟེང་དུ་བྱང་སྡོམ་དེ་བརྟེན་པ། བྱང་སྡོམ་དེ་རྟེན། དེའི་སྟེང་དུ་སྔགས་སྡོམ་ཡོད་པར་བརྟེན་པ་ཆགས་པ་རེད། རྟེན་དང་བརྟེན་པར་འདོད་པ་རེད་དེ། འདོད་པ་དེ་འཁྲུལ་པ་རེད་ཟེར་བ་རེད། འཁྲུལ་པ་ཡིན་ན་འཁྲུལ་གཞི། འཁྲུལ་ས་ག་བ་ལ་འཁྲུལ་སོང་བ་རེད་ཟེར་ན། རྒྱ་གར་གྱི་མཁས་པ་ཆེན་པོ་རྟ་དབྱངས་དང་རྒྱ་གར་མཁས་པ་སྒེག་པའི་རྡོ་རྗེ་ལ་སོགས་སྡོམ་གསུམ་གྱི་དེ་ཁོ་ན་ཉིད་རིག་པ་སྟེ། སྡོམ་གསུམ་གྱི་སྐོར་དཔྱིས་ཕྱིན་པ་མཐར་ཕྱིན་པའི་མཁྱེན་མཁན་མཁས་པ་དེ་རྣམས་ཀྱིས་འདི་གསུངས་པ་རེད། སྡོམ་པ་གཅིག་པའི་སྡོམ་པ། སྡོམ་པའི་དོན་གཅིག་ལ་སྟེ། དེ་ནས་བྱང་སྡོམ་ལྟ་བུ་སྡོམ་པ་གཅིག་ལ། གཞན་ལ་ཕན་པ་སྒྲུབ་པའི་ལྡོག་པ་དང་གཞན་ལ་གནོད་པ་སྤོང་བའི་ལྡོག་པ་གཉིས་ཡོད་པའི་དབང་དུ་བྱས་ནས། དང་པོ་གཞན་ལ་ཕན་པ་སྒྲུབ་པ་དེ་བྱང་སེམས་ཀྱི་སྡོམ་པ། གཞན་ལ་གནོད་པ་སྤོང་བའི་ལྡོག་པ་དེ་སོ་ཐར་དུ་འཇོག་པས། བྱས་ཙང་ཕན་པ་སྒྲུབ་པ་དང་གནོད་པ་སྤོང་བ་དེ་གཉིས་ཁྱབ་བྱ་ཁྱབ་བྱེད་དུ་སློབ་དཔོན་དེ་རྣམས་ཀྱིས་གསུངས་པས་དེའི་འཁྲུལ་གཞི་བྱས་པ་རེད་ཟེར་བ་རེད། སྡོམ་གསུམ་དེ། གནོད་དེ་ཁྱབ་བྱ་ཁྱབ་བྱེད་དུ་གསུངས་པ་དེའི་འཁྲུལ་གཞི་བྱས་ནས་ཨ་ནི་སྡོམ་གསུམ་དེ་ནི་རྟེན་དང་བརྟེན་པ་ཡིན་པར་ནོར་འདོད་པ་རེད་ཟེར་བ་རེད། དེ་ལྟར་རྟེན་དང་བརྟེན་པར་འདོད་པ་མི་འཐད་པ་ད་དེ་ཁོང་གིས་དེ་རེད་ག་སོ་རེད། ཐལ་འགྱུར་བཏང་དགོས་རེད། ད་དེ་བི་བྷུ་ཏི་ཙནྡྲ་གིས་ཁ་ཅིག་དེ་ལ་ཐལ་འགྱུར་བཏང་དགོས། དེ་ལྟར་རྟེན་དང་བརྟེན་པར་འདོད་པ་མི་འཐད་པར་ཐལ་ཟེར་དུས། གོང་དུ་བཤད་པ་དེ་ལྟར་སོ་ཐར་དང་བྱང་སེམས་གཉིས་པོ་དེ། རྟེན་དང་བརྟེན་པ་རྫས་ཐ་དད་ཡིན་པར་འདོད་པ་དེ་མི་འཐད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་ཉིད་ཟེར་ན། སོ་ཐར་དང་བྱང་སེམས་དེ་ཉིད་ཁྱབ་བྱ་ཁྱབ་བྱེད་ཡིན་ཞིང་ཁྱབ་བྱ་ཁྱབ་བྱེད་ཡིན་པར་སློབ་དཔོན་རྟ་དབྱངས་དང་སྒེག་པའི་རྡོ་རྗེས་གསུངས་པ་རེད། དེ་ནི་རྟེན་དང་བརྟེན་པ་ཡིན་ན་རྫས་གཞན་ཡིན་པས་ཁྱབ་པ་རེད། ཁྱབ་བྱ་ཁྱབ་བྱེད་ལ་རྫས་གཅིག་ཡིན་པ་མཁས་པ་ཁོང་རྣམས་ཀྱིས་གོ་བ་མ་ཚད་བླུན་པོ་བ་ལང་རྫིས་ཀྱང་གོ་བ་ཡིན་དུས་ཨ་ནི་མ་འགྲིག་པ་རེད་ཟེར་བ་རེད། བྱས་ཙང་རྟེན་དང་སྡོམ་གསུམ་ནང་ནས་སོ་ཐར་དང་བྱང་སྡོམ་གཉིས་པོ་དེ་རྟེན་དང་བརྟེན་པར་འདོད་པ་མི་འཐད་པར་ཐལ། སོ་ཐར་བྱང་སེམས་དེ་གཉིས་ཁྱབ་བྱ་ཁྱབ་བྱེད་ཡིན་པར་གསུངས་ཤིང་། རྟེན་དང་བརྟེན་པ་ཡིན་ན་ཁོ་རྫས་གཞན་ཡིན་པས་ཁྱབ་ལ། ཁྱབ་བྱ་ཁྱབ་བྱེད་ལ་རྫས་གཅིག་ཡིན་པར་མཁས་པ་མ་ཚད་བླུན་པོ་བ་ལང་རྫིས་ཀྱང་གོ་བའི་ཕྱིར་ན་མི་འཐད་པ་ཡིན་ཟེར་བ་རེད། འདི་ཐལ་འགྱུར་དེ་སློབ་དཔོན་བི་བྷུ་ཏི་ཙནྡྲ་གིས་ཨ་ནི་མཁས་པ་ཁ་ཅིག་སྟེང་དུ་བཏང་བ་རེད། ད་གཉིས་པ་ནི་ཟེར་གཉིས་པ་ག་རེ། ས་བཅད་གཉིས་པ་དེ་རེད། དེ་ནས་ས་བཅད་གཉིས་པ་དེ། སྔགས་སྡོམ་ཁོ་ན་ལ་གསུམ་ལྡན་སྦྱོར་བ་དགག་པ་ཟེར་ཏེ། སྔགས་སྡོམ་གསུམ་ལྡན་སྦྱོར། དེས་ན་ཞེས་སོགས་ཚིག་རྐང་11་སྟེ། ཚིག་རྐང་11་ཡོད་ཟེར་བ་རེད། དེའི་ནང་ནས་དེ་རེད་བ་ག་སོ། དེས་ན་རིག་འཛིན་གཅིག་པུ་ལ་གསུམ་ལྡན་སྦྱོར་བ་འཐད་མ་ཡིན། གལ་ཏེ་འཐད་ན་འོག་མ་གཉིས། ཆོ་ག་མི་དགོས་སྐྱེ་བར་འགྱུར་ཟེར་བ་འདི་རེད། ད། རིག་འཛིན་སྡོམ་པ་གཅིག་པུ་ལ་གསུམ་ལྡན་སྦྱོར་ན། རིག་འཛིན་སྡོམ་པ་གཅིག་པུ་ལ་གསུམ་ལྡན་སྦྱོར་ན་སྟེ། སྔགས་སྡོམ་རྐྱང་པ། ཁོ་སྔགས་སྡོམ་ཡིན། ཁོ་བྱང་སྡོམ་ཡིན། ཁོ་སོར་སྡོམ་ཡིན་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། དེ་ནས་འོག་མ་གཉིས་པོ་ཆོ་ག་མི་དགོས་པར་སྐྱེ་བར་འགྱུར་ཟེར་ཏེ། དེ་ནས་སྡོམ་པ་འོག་མ་གཉིས་པོ་དེ་སོ་ཐར་དང་བྱང་སེམས་གཉིས་པོ་དེ་ཆོ་ག་མི་དགོས་པར་ཨ་ནི་སྐྱེ་བར་ཐལ་བའི་སྐྱོན་ཡོང་གི་འདུག་ཟེར་བ་རེད། ད་ནི་རིག་འཛིན་སྡོམ་པ་གཅིག་པུ་ལ་གསུམ་ལྡན་སྦྱོར་ན་སྟེ། སྔགས་སྡོམ་གཅིག་པུ་ལ་དེ་ཁོ་སྔགས་སྡོམ་ཡིན། ཁོ་བྱང་སྡོམ་ཡིན། དེ་ཁོ་སོར་སྡོམ་ཡིན་ཟེར་ནས་དེ་འདྲའི་གི་དེ་ཁས་བླངས་བཞག་པ་ཡིན་ན། དེ་ག་རེ་ཡོད་རེད་ཟེར་ན། སྡོམ་པ་འོག་མ་གཉིས་ཆོ་ག་མི་དགོས་པའི། སྡོམ་པ་འོག་མ་གཉིས་པོ་དེ་སྐྱེ་བ་ལ་ཆོ་ག་མི་དགོས་པར། ཆོ་ག་མི་དགོས་པར་དེ་ནི་དབང་བསྐུར་གྱི་ཆོ་ག་གཅིག་ལས་སྐྱེ་བར་གྱུར་འགྲོ་གི་རེད་ཟེར་གི་རེད། གལ་ཏེ་དབང་བསྐུར་ཆོ་ག་གཅིག་ལས་གསུམ་ཀ་སྐྱེ་བ་དེ། གལ་སྲིད་ཡང་ཁྱེད་རང་གིས་དབང་བསྐུར་ཆོ་ག་གཅིག་ལས་སྡོམ་པ་གསུམ་ཀ་སྐྱེ་གི་ཡོད་ཟེར་ཁས་བླངས་པ་ཡིན་ན། མ་ཡིན་ཏེ། དེ་འགྲིག་ཡང་དབང་བསྐུར་གཅིག་པོ་ལས་སྡོམ་པ་གསུམ་ཀ་ནམ་ཡང་སྐྱེ་ཐུབ་ཀྱི་མ་རེད་ཟེར་གི་རེད། ག་རེ་ཟེར་ན། སྡོམ་གསུམ་ཐུན་མོང་གི་ཆོ་ག་སངས་རྒྱས་མ་གསུངས་པའི་ཕྱིར་རོ། སྡོམ་གསུམ་ལ་ཆོ་ག་གཅིག་སངས་རྒྱས་ཀྱི་རྩ་ནས་སྡོམ་པ་གསུམ་ཆར་གནང་ཡག་གི་ཆོ་ག་གཅིག་སངས་རྒྱས་ཀྱི་རྩ་ནས་གསུངས་ཡོད་མ་རེད། དེ་མ་འགྲིག་པ་ཆགས་པ་རེད་ཟེར་གི་རེད། འོ་འདི་བཤད་པ་རེད། ད་དེ་ནི་ས་བཅད་གསུམ་པ་དེ་ལ། ས་བཅད་གསུམ་པ། ས་བཅད་གསུམ་པ་དེ་རེད་བ། དེ་རེད། སྔགས་སྡོམ་ཁོ་ན་ལ་གསུམ་ལྡན་བསྔགས་པའི་དགོངས་པ་བཤད་པ་དེ་རེད། གསུམ་པ་ནི། རིག་འཛིན་ཞེས་སོགས་ཚིགས་སུ་བཅད་པ་གཉིས་ཏེ་ཟེར་བ་རེད། རིག་འཛིན་ཁོ་ན་ལ་གསུམ་ལྡན་བསྔགས་པའི་དགོངས་པ་ནི་ཟེར་ན། རིག་འཛིན་ཁོ་ན་ལ་སྔགས་སྡོམ་བསྔགས་པའི་དགོས་པ་སྟེ། སྔགས་སྡོམ་རྐྱང་པ་ལ་གསུམ་ལྡན་ཞེས་བསྔགས་བརྗོད་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་རེད། འདི་གསུངས་པ་དེ་གི་དགོངས་གཞི་དེ། འབྲས་བུའི་སྒོ་ནས། འབྲས་བུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་སྒོ་ནས་སྔགས་སྡོམ་ལ་གསུམ་ལྡན་ཞེས་དེ་འདྲའི་བསྟོད་ར་བཏང་པ་མ་རེད་ཟེར་བ་རེད། གལ་ཏེ་ཡིན་ན་ཟེར་ན། དེ་ནི་སྔགས་སྡོམ་ལ་གསུམ་ལྡན་ཞེས་པའི་བསྔགས་པའི་དགོངས་པ་དེ། འབྲས་བུའི་སྒོ་ནས་བསྔགས་པ་ཡིན་ན། དེ་ནི་སྐྱོན་ཡོང་གི་རེད་ཟེར་བ་རེད། གསུམ་ལྡན་གྱི་འབྲས་བུ་ཀུན་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་དང་། སྔགས་སྡོམ་ཁོ་ནའི་འབྲས་བུ་ཀུན་མཁྱེན་རྫོགས་པའི་གོ་འཕང་གཉིས་ལ་ཨ་ནི་མཆོག་དམན་གྱི་ཁྱད་པར་ཡོད་པའི་མཐའ་ལ་སྐྱོན་ཡོང་གི་རེད་ཟེར་བ་རེད། དེ་འདྲ་ཡིན་དུས་དེ་ནི་སྔགས་སྡོམ་གཅིག་པོ་ལ་གསུམ་ལྡན་ཞེས་བསྔགས་པའི་དགོངས་པ་དེ་འབྲས་བུ་ལ་ལྟོས་ནས་བསྔགས་པ་བྱས་པ་མ་རེད་ཟེར། འོ་ན་ག་རེ་རེད་ཟེར་ན། ད་དེས་ན་ལམ་གྱི་དེ་ནི་ད་སྔགས་སྡོམ་གཅིག་པོ་ལ་གསུམ་ལྡན་ཞེས་པའི་བསྔགས་པའི་དགོངས་གཞི་དེ་འབྲས་བུའི་སྒོ་ནས་བསྔགས་པ་བརྗོད་ན། དེ་ནི་སྐྱོན་ཡོད་པ་རྒྱུ་མཚན་དེས་ན། ཨ་ནི་ལམ་གྱི་དུས་སུ་གདུལ་བྱའི་ངོར། ལམ་གྱི་དུས་གདུལ་བྱའི་ངོར་ལ་དགོངས་ནས་ཨ་ནི་སྔགས་སྡོམ་ལ་དེ་ནི་གསུམ་ལྡན་ཞེས་བསྔགས་པ་བྱས་པ་ཡིན་ཟེར་བ་རེད། ད་གསུམ་པ་དེ་དེ་རེད། རྩ་བའི་ས་བཅད་གསུམ་པ་དེ་རེད། རྩ་བའི་ས་བཅད་གསུམ་པ། གནས་སྐབས་དང་། དེ་རེད། འདི་ཕྱིའི་ཉེས་དམིགས་གཉིས་ཀྱི་སྒོ་ནས་ཉམས་པའི། འདི་ཕྱིའི་ཉེས་དམིགས་གཉིས་ཀྱི་སྒོ་ནས་ཉམས་པའི་ཉེས་དམིགས་བསྟན་པ་ཟེར་དེ་རེད། སྡོམ་གསུམ་གྱི་ཉེས་དམིགས་བསྟན་དགོས་རེད། ཉེས་དམིགས་བསྟན་པ་ནི་ཟེར། སྡོམ་གསུམ་ཞེས་སོགས་ཚིགས་སུ་བཅད་པ་ཕྱེད་དང་དགུ་སྟེ་ཟེར་དུས། ད་འདི་སྡོམ་གསུམ་ཞེས་སོགས་ཚིགས་སུ་བཅད་དགུ་དང་ཕྱེད་དང་དགུ་ཟེར་ན། འདིའི་སྐོར་དེ་ཚིགས་བཅད་བརྒྱད་དང་ཕྱེད་ཀ་གིས་གསུང་གི་འདུག་འདིའི་དོན་དེ་གོ་ལ་སླ་པོ་འདུག་ཟེར་བ་རེད། ནམ་རྒྱུན་གྲགས་དེ་ལ་རྙོག་དྲ་གང་ཡང་མེད། གསར་བ་གང་ཡང་མེད་པ། རྙོག་དྲ་མེད་པ་ཡིན་དུས། འདི་གོ་སླ་བ་ཟེར་ན་ནམ་རྒྱུན་ནས་བཤད་རྒྱུའི་སྐད་ཆ་ཡིན་པ་ལ། དེ་ནས་ཁོང་གིས་གསར་བཤད་བྱས་ནས་གསར་དུ་བཤད་པ་དེ་འདྲས་མེད་པ་ཡིན་དུས། ཨ་ནི་རྩོད་པ་ཉུང་སོང་བ་ཡིན་དུས་འདིའི་སྐོར་ཨ་ནི་བཤད་ཀྱི་མིན་གསུངས་པ་རེད། ད་ས་བཅད་བཞི་པ་དེ་ནས་གནས་སྐབས་དང་མཐར་ཐུག་གི། གནས་སྐབས་མཐར་ཐུག་གཉིས་ཀྱི་སྒོ་ནས་བསྲུང་བའི་ཕན་ཡོན་བསྟན་པ་ཟེར་རེད། ད་ནི་བཞི་པ་ཕན་ཡོན་ནི། སྡོམ་པ་གསུམ་བསྲུང་བའི་ཕན་ཡོན་དེ་བཤད་པ། འདི་ཡང་སོ་ཐར་ཞེས་སོགས་ཚིགས་སུ་བཅད་པ་གསུམ་སྟེ། སོ་ཐར་སོགས་ཚིགས་བཅད་གསུམ་འདུག་ཟེར་བ་རེད། འདི་ཡང་གོ་སླ་ཟེར། ད་འདི་ཕན་ཡོན་བཤད་པ་དེ་ཚོ་ཡང་ནམ་རྒྱུན་བཤད་པ་ནང་བཞིན་རེད་འདུག་ཁོང་གིས་བི་བུ་ཙ་ནི་ཁོང་གིས་གསར་དུ་གསར་བཤད་བྱས་པ་དེ་འདྲས་མེད་པ། ཨ་ནི་མེད་པ་ཡིན་དུས་ཁོ་ན་རྙོག་དྲ་གང་ཡང་མེད་པར། རྙོག་དྲ་མེད་པ་ཡིན་དུས་དེ་ནི་གོ་སླའི་དབང་དུ་བྱས་འདི་བཤད་བཞག་པ་ཡིན། འགྲེལ་བ་དམིགས་བསལ་རྒྱག་གི་མིན་གསུངས་པ་རེད། གསུམ་པ་ནི། ད་གསུམ་པ་དེ་རེད། གསུམ་པ་རྩ་བའི་ས་བཅད་གསུམ་པ་དེ་རེད་བ། གསུམ་པ་ཟེར་དེ་ད་དེ་རེད་བ། ང་ཚོ་རྩོམ་པ་མཐར་ཕྱིན་མཇུག་གི་དོན་ཟེར་དེ། གསུམ་པ་རྩོམ་པ་མཐར་ཕྱིན་མཇུག་གི་དོན་ནི། པཎྜི་ཏ་ཟེར་འདི་པཎྜི་ཏ་མ་རེད། པཎ་ཆེན་རེད། པཎྜི་ཏ་ཟེར་དེ་མ་དག་པ་བྱས། པཎ་ཆེན་ཟེར། པ་ན་ལོག་ན་ཆ་འདྲ་བ་བྱས་ཏེ་པཎ་ཆེན་རེད། པཎ་ཆེན་ཞེས་སོགས་ཚིག་རྐང་ལྔ། དེ་ པཎ་ཆེན་བློ་ཡི་རྒྱ་མཚོ་ལས་ཟེར་དེ་རེད་བ། དེ་རེད། འོ་དེ་ཡིན་དུས་ད་ཞེས་སོགས་ཚིག་རྐང་ལྔའོ། ད་དེ་རྩོམ་པ་མཐར་ཕྱིན་འཇུག་གི་དོན་ལ། གསུམ་པ་རྩོམ་པ་མཐར་ཕྱིན་འཇུག་གི་དོན་ནི། པཎ་ཆེན་ཞེས་སོགས་ཚིག་རྐང་ལྔ་དུ་ཟེར་བ་རེད། དེ་དག་གི་གཞུང་གི་དོན་སྒྲོ་སྐུར་མེད་པར་ཇི་ལྟ་བ་བཤད་ཟིན་ཏོ་ཟེར་ན། གོང་དུ་བཤད་པ་དེ་དག་གིས་ཨ་ནི་བི་བུ་ཏི་ཙནྡྲའི་གཞུང་གི་དོན་ཏེ་བི་བུ་ཏི་ཙནྡྲས་བརྩམས་པའི་སྡོམ་སེམས་འོད་ཀྱི་ཕྲེང་བའི་དོན་ཐམས་ཅད། དེ་ནས་མ་ལབ་པ་ལ་ལབ་འདུག་ཟེར་ནས་སྒྲོ་འདོགས་མེད་པ། དེ་ནས་ལབ་པ་ལ་མི་འདུག་ཟེར་ནས་སྐུར་འདེབས་ཡང་མེད་པར་ཇི་ལྟ་བ་བཞིན་སྡོམ་གསུམ་འོད་ཀྱི་ཕྲེང་བ་ན་ག་འདྲ་བཞུགས་པ་ནང་བཞིན་ཨ་ནི་ཇི་ལྟ་བ་བཞིན་དུ་བཤད་ཟིན་འགྲེལ་པ་བརྒྱབ་པ་ཡིན་ཟེར་བ་རེད། དེ་འགྲེལ་པ་ཏག་ཏག་ཁོ་ར་བརྒྱབ་ཤག་འདི་ལ་དེ་ནས་ཚིག་ངན་གྱི་ཕུང་པོ་ཡང་མ་གཏོང་བྱས། དེ་ཁོ་ར་ཁ་ཐུག་ཁོ་ར་འགྲེལ་པ་བརྒྱབ་པ་རེད། འདི་ད་དགག་པ་བརྒྱབ་ན་འདི་རྒྱབ་སྟངས་ཡག་ཤོས་འདི་འདྲ་ཡིན་ས་རེད། ད་བོད་ཀྱི་འགྲེལ་བ་དགག་པ་བརྒྱབ་སྟངས་དེ་དགག་པ་མ་བརྒྱབ་པ་བྱས་ནས་བཀའ་བཀྱོན་དཔེ་མང་པོ་བཏང་གི་འདུག་དེ་ལུགས་སྲོལ་དེ་ཡག་པོ་ཡིན་ས་མ་རེད། འདི་ལ་ཁོང་གིས་རྗེ་བཙུན་གྲགས་པ་རྒྱལ་མཚན་དགག་པ་བརྒྱབ་པ་རེད། གཞན་དག་ཡིན་ན་ད་ཁྱོད་བླུན་པོ་མི་ཤེས་པ་ལྐུགས་པ་འཇམ་པའི་དབྱངས་ལ་དགག་པ་བརྒྱབ་འདུག་ཟེར་ལབ་ཀྱི་རེད་བ། འོ་དེ་འདྲས་གང་ཡང་མེད་པ་བྱས་འདི་ལ་དེ་ནི་ཁོ་རང་གི་གཞུང་གང་ཡོད་པ་ནང་བཞིན་ཏག་ཏག་ཁོ་རང་འགྲེལ་ནས་དེ་ནི་འགྲེལ་བ་རྒྱག་གི་འདུག་བྱས་ཙང་དེ་དག་གིས་དེ་ཡིན་གཅིག་མིན་གཅིག་སྡོམ་གསུམ་འོད་ཀྱི་ཕྲེང་བ་དེ་བློ་ལ་ཡོད་ན་ཡག་པོ་ཡོད་རེད། མཁས་པའི་རྩོམ་ཉམས་ཆེན་པོ་མི་འདུག་སྟེ། བསྟན་བཅོས་ཀྱི་ཚིག་གི་འགྲོ་སྟངས་དེ་དཔེ་སྙན་པོ་དཔེ་མང་པོ་ཡོད། ད་དཔེ་དེ་ཚོ་དོན་ལ་ཡོད་ན་མེད་ན་གང་ལྟར་སྙན་པོ་རེད་ཤག་དེ་དེ་རེད། བྱས་ཙང་ད་དེའི་བཀའ་དྲིན་ཁོང་གིས་དགག་པ་དེ་རྐྱེན་བྱས་ནས་ཀུན་མཁྱེན་གྱི་ཡང་བསྐྱར་དེ་འགྲེལ་པ་དེ་ཚོ་བྱུང་བ་ཡིན་དུས་ཨ་ནི་བསྟན་པ་ལ་བཀའ་དྲིན་ཆེན་པོ་སྐྱོང་བ་རེད། ཡང་ཁོང་གིས་འདི་འདྲ་ཞིག་མེད་པ་ཡིན་ན་ཨ་ནི་ཀུན་མཁྱེན་གྱི་ཚིག་དེ་ཚོ་ཡང་ཡོང་གི་མ་རེད། དེ་མེད་ན་ང་ཚོ་བློ་གྲོས་སྐྱེ་བ་ལ་ཕན་ཐོགས་ཀྱི་མ་རེད། དེ་བཀའ་དྲིན་ཆེན་པོ་ཡིན་བསམ་ནས་ཨ་ནི་བསམ་དགོས་རེད། ད་བྱས་ཙང་དེ་དག་གོང་དུ་བཤད་པ་དེ་དག་གིས་ནི་གཞུང་གི་དོན་ཏེ། བི་བུ་ཏི་ཙནྡྲས་བརྩམས་པའི་སྡོམ་གསུམ་འོད་ཀྱི་ཕྲེང་བའི་དོན་ཐམས་ཅད་སྒྲོ་འདོགས་དང་སྐུར་འདེབས་ཀྱི་སྐྱོན་རྩ་ནས་མེད་པར་ཨ་ནི་ཇི་ལྟ་བ་བཞིན་དུ་བཤད་ཟིན་པ་ཡིན་འདུག་ད་འདི་གི་ས་བཅད་གཉིས་པ་དེ་ནི། དེའི་དོན་བཤད་ཟེར་ཏེ། ད་གསུམ་པ་མི་འཐད་པའི་ཆ་དགག་པ་ཟེར་ཏེ། གསུམ་པ་མི་འཐད་པའི་ཆ་དགག་པ་ནི་ཟེར་བ་རེད། ད་འདི་ལ་མི་འཐད་པའི་ཆ་མགོ་ནས་བསྟན་བཅོས་དེ་མགོ་ནས་སྐུ་བར་དུ་ཁོང་བཀག་བཞག་འདུག་འདི་ལ་ད་འདི་བསྟན་བཅོས་མགོ་ནས་སྐུ་བར་དུ་བཀག་པ་ཅིག་ཕལ་ཆེར་བོད་ཀྱི་གཞུང་ན་ཡོད་ས་མ་རེད། ད་འདི་སྡོམ་གསུམ་འོད་ཀྱི་ཕྲེང་བ་ཟེར་ཏེ་མགོ་ནས་སྐུ་བར་དུ་བཀག་གི་འདུག་བྱས་ཙང་སོ་ཐར་དང་སོ་ཐར་ཐོབ་ཚུལ་སོགས་དགག་པ། བྱང་སྡོམ་ཐོབ་ཚུལ་སོགས་དགག་པ། སྔགས་སྡོམ་ཐོབ་ཚུལ་སོགས་དགག་པ། བག་ལ་ཉལ་དུ་ལྡན་པ་དགག་པ་ལ་སོགས་ཀྱི་ས་བཅད་ཐོག་ནས་བཀག་གི་འདུག་དེས་ན་དང་པོ་སོ་ཐར་ཐོབ་ཚུལ་སོགས་དགག་པ་རེད། སོ་ཐར་ཐོབ་ཚུལ་སོགས་དགག་པ་ནི་ཟེར་བ་རེད། འདི་ལ་ཐལ་འགྱུར་བདུན་ཙམ་ཡོད་རེད། ད་སོ་ཐར་ལེན་པའི་བསམ་པ། ད་དང་པོ་དེ་ཁ་ཐུག་ཅིག་བཤད། ཨ་ནི་ང་ཚོ་དེ་ལ་ཐལ་འགྱུར་གྱི་འགྲིག་སོ་ཐར་ལེན་པའི་བསམ་པའི་ཡན་ལག་ཏུ་རང་དོན་ཡིད་བྱེད་དགོས་པ་ཡང་མ་ཡིན་ཏེ། སྤྱིར་ངེས་འབྱུང་གི་བསམ་པས་ཟིན་ན་སོ་ཐར་གྱུར་པ་ལས་ཟེར། འདི་ཐལ་འགྱུར་དང་པོ་རེད། ངེས་འབྱུང་དེ་ལ་ཡང་བྱང་ཆུབ་སེམས་བསྐྱེད་པ་གསུམ་ཡོད་པའི་ཕྱིར་ཟེར་ན་ཐལ་འགྱུར་གཉིས་པ་རེད། བྱེ་བྲག་ཏུ་སྨྲ་བ་རང་གི་གཞུང་ལས་ཀྱང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒོ་ནས་སོ་ཐར་ལེན་པ་ཡང་ཡོད་པའི་ཕྱིར་ཏེ། 300་པ་ལས་རྫོགས་པའི་བྱང་ཆུབ་དཔལ་ལྡན་དབང་བསྐུར་གྱུར་ཞེས་ཏེ་ཐལ་འགྱུར་བཞི་པ་རེད། མཁན་སློབ་ཆོ་ག་ལས་ལེན་པར་འདོད་པ་ཡང་མི་འཐད་དེ། རང་བྱུང་གི་བསྙེན་པར་རྫོགས་པ་དང་ཡེ་ཤེས་ཁོང་དུ་བསྙེན་པར་རྫོགས་པ་དང་ཚུལ་འཆོས་ཀྱིས་མ་ཁྱབ་པའི་ཕྱིར་ཟེར་ཏེ་ཐལ་འགྱུར་དེ་ནི་ལྔ་པ་རེད། ད་ཐོབ་པ་ཐག་པས་འབྲེལ་ན་གནས་ཞེས་པ་མན་ཆད་དེ། དེ་ནི་དེ་རེད། ག་སོ་རེད། ཐལ་འགྱུར་དྲུག་པ་དེ་རེད། དེ་ཐལ་འགྱུར་དྲུག་བཏང་གི་འདུག་འདི་ག་ལ། ད་དང་པོ་སོ་ཐར་ལེན་པའི་བསམ་པའི་ཡན་ལག་ཏུ་རང་དོན་ཡིད་བྱེད་དགོས་པ་ཡང་མ་ཡིན་ཏེ་ཟེར་ན། དེ་ནི་སོ་ཐར་གྱི་སྡོམ་པ་ཞུ་བ་ལ་ཡིན་གཅིག་མིན་གཅིག་བསམ་བློ་དེ་རང་གཅིག་པུའི་ཆེད་དུ་ལེན་དགོས་སྙམ་པའི་བསམ་བློ་དེ་དགོས་རེད་ཅེས་ནས་བི་བུ་ཏི་ཙནྡྲའི་གཞུང་ནང་ལ་གསུངས་པ་རེད། འདི་འགྲིག་མི་འདུག་གསུངས་པ་རེད། འདི་དགོས་ཡ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། སྤྱིར་ངེས་འབྱུང་གི་བསམ་པས་ཟིན་ན། བསམ་པས་ཟིན་སོ་ཐར་གྱུར་པ་ལ་སྟེ། སོ་ཐར་གྱི་སྡོམ་པར་གྱུར་པ་ལ་ངེས་འབྱུང་གི་བསམ་པ། ངེས་འབྱུང་གི་བསམ་བློ་ཡོད་པ་དེ་གལ་ཆེ་ཤོས་རེད། དེའི་སྟེང་དུ་ཁྱད་ཆོས་གཞན་དག་ཚང་སོང་ན་ཁོ་སོ་སོའི་ཐར་པའི་སྡོམ་པ་ཆགས་ཀྱི་རེད་མ་གཏོགས་པས། དེ་ནས་ག་སོ་རེད། ཡིན་གཅིག་མིན་གཅིག་སོ་ཐར་གྱི་སྡོམ་པ་འགྲོ་བ་ལ་རང་དོན་ཡིད་བྱེད་ཀྱི་བསམ་བློ་དེ་དགོས་ཀྱི་མ་རེད་ཟེར་བ་རེད། དེ་སོ་ཐར་གྱི་སྡོམ་པ་ལ་རང་དོན་ཡིད་བྱེད་དེ་ཡན་ལག་ལ་ཡོད་མ་རེད། དེ་ནས་རང་དོན་ཡིད་བྱེད་དེ་ཡིན་གཅིག་མིན་ཡན་ལག་དགོས་པ་བྱུང་ན་དཀའ་ལས་ཁག་པོ་ཆགས་འགྲོ་བས། སོ་ཐར་གྱི་སྡོམ་པ་ལ། སོ་ཐར་གྱི་སྡོམ་པར་གྱུར་པ་ལ་ ཡན་ལག་གལ་ཆེ་ཤོས་དེ་ངེས་འབྱུང་གི་བསམ་བློ་དེ་རེད། ངེས་འབྱུང་བསམ་བློ་ཡོད་པའི་སྟེང་དུ་ཁྱད་ཆོས་གཞན་ཚང་ན་སོ་ཐར་གྱི་སྡོམ་པ་ཆགས་ཀྱི་རེད་མ་གཏོགས་པའི་དེ་ནས་རང་དོན་ཡིད་བྱེད་བསམ་པ་དེ་མ་རེད་ཟེར་བ་རེད། བྱས་ཙང་དེ་སོ་ཐར་ལེན་པའི་བསམ་པ། སོ་ཐར་ལེན་པའི་བསམ་པའི་ཡན་ལག་ཏུ་རང་དོན་ཡིད་བྱེད་དགོས་པ་ཡང་མ་ཡིན་ཏེ། དགོས་པ་ཡང་འཐད་པ་མ་ཡིན་ཏེ་ཟེར་བ་རེད། སོ་ཐར་ལེན་པའི་བསམ་པའི་ཡན་ལག་ཏུ་རང་དོན་ཡིད་བྱེད་ཀྱི་བསམ་པ་དགོས་པ་ཡང་འཐད་པ་མ་ཡིན་ཏེ་ཟེར་བ་རེད། ཡང་ན་དགོས་ཀྱི་མ་རེད་ཟེར་བ་རེད། ཡང་ན་དེ་འདྲ་ལབ་ནས་འགྲིག་མདོར་ན། སོ་ཐར་གྱི་སྡོམ་པ་ཞུ་བ་ལ་རང་དོན་ཡིད་བྱེད་ཀྱི་བསམ་པ་རྩ་ནས་དགོས་ཀྱི་མ་རེད་ཟེར། དགོས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། སྤྱིར་ངེས་འབྱུང་གི་བསམ་པས་ཟིན་ན་སོ་ཐར་གྱུར་པ་ལས་ཏེ། ངེས་འབྱུང་གི་བསམ་བློ་ཡོད་སོང་ན། དེའི་སྟེང་དུ་ཁྱད་ཆོས་གཞན། ངེས་འབྱུང་གི་བསམ་བློ་དེ་གལ་ཆེ་ཤོས་རེད། འདིའི་སྟེང་དུ་ཁྱད་ཆོས་གཞན་ཚང་ན་ཨ་ནི་སོ་ཐར་གྱི་སྡོམ་པ་ཆགས་འགྲོ་གི་རེད་མ་གཏོགས་རང་དོན་ཡིད་བྱེད་དགོས་ཡ་གང་ཡོད་མ་རེད་ཟེར་བ་རེད། བྱས་ཙང་འདི་ལ་སོ་ཐར་ལེན་པའི་བསམ་པའི་ཡན་ལག་ཏུ་རང་དོན་ཡིད་བྱེད་དགོས་པ་མ་ཡིན་ཏེ་ཟེར་ན། སོ་ཐར་གྱི་སྡོམ་པ་ལེན་པ་ལ་རང་དོན་ཡིད་བྱེད་ཀྱི་བསམ་བློ་དེ་ཡན་ལག་ལ་དགོས་ཡ་ཡོད་མ་རེད་ཟེར་བ་རེད། དགོས་ཀྱི་མ་རེད་ཟེར་བ་རེད། འོ་ན་ག་འདྲ་རེད་ཟེར་ན། སོ་ཐར་གྱི་སྡོམ་པར་གྱུར་པ་ལ་ངེས་འབྱུང་གི་བསམ་བློ་དེ་གཙོ་བོ་རེད། དེའི་སྟེང་དུ་ཁྱད་ཆོས་གཞན་ཚང་ན་དེ་སོ་ཐར་གྱི་སྡོམ་པ་ཆགས་འགྲོ་གི་རེད་ཟེར་བ་རེད། འདི་ཐལ་འགྱུར་དང་པོ་དེ་རེད། ཐལ་འགྱུར་འགྲེལ་བཤད་པ་ཡིན་ན། སོ་ཐར་ལེན་པའི་བསམ་པའི་ཡན་ལག་ཏུ་རང་དོན་ཡིད་བྱེད་ཀྱི་བསམ་པ་དགོས་པ་མ་ཡིན་པར་ཐལ། ངེས་འབྱུང་གི་བསམ་པས་ཟིན་པའི་སྒོ་ནས་ཟིན་པའི་ཡན་ལག་གཞན་རྣམས་ཚང་ན་སོ་སོ་ཐར་པའི་སྡོམ་པ་གྱུར་པའི་ཕྱིར་ཟེར་བ་རེད། རྟགས་གྲུབ་སྟེ། ངེས་པར་འབྱེད་པའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་བ་དང་།300པ་ལས་ངེས་པར་འབྱེད་པའི་ཚུལ་ཁྲིམས་སྡུག་བསྔལ་སྤོང་ཞེས་གསུངས་པའི་ཕྱིར་ཟེར་ཏེ་ཐལ་འགྱུར་དང་པོ་འདི་བཏང་རེད། ད་དོན་དག་འདི་རེད། ཐལ་འགྱུར་དང་པོ་དེ་དོན་དག་དེ། འདི་ཡི་ཐལ་འགྱུར་དང་པོ་དེ་ཡང་བསྒྱུར་ཞུས་ན། སོ་ཐར་ལེན་པའི་བསམ་པའི་ཡན་ལག་ཏུ། རང་དོན་ཡིད་བྱེད་ཀྱི་བསམ་པ་དགོས་པ་མ་ཡིན་པར་ཐལ། ངེས་འབྱུང་གི་བསམ་པས་ཟིན་པའི་སྒོ་ནས་ཡན་ལག་གཞན་རྣམས་ཚང་ན་སོ་ཐར་གྱི་སྡོམ་པར་གྱུར་པའི་ཕྱིར། རྟགས་གྲུབ་སྟེ། འདུལ་བ་མདོ་རྩའི་ནང་དུ་ངེས་པར་འབྱེད་པའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ནས་ཟེར་བ་དང་། འདུལ་བ་300པ་ནི་ངེས་པར་འབྱེད་པའི་ཚུལ་ཁྲིམས་ཀྱི་སྡུག་བསྔལ་སྤོང་ཞེས་གསུངས་པའི་ཕྱིར་ཟེར། འདི་ཐལ་འགྱུར་དང་པོ་དེ་བཏང་རེད། ད་དེ་ནས་ཐལ་འགྱུར་གཉིས་པ་དེ་རུ། ཐལ་འགྱུར་གཉིས་པ། འདིའི་སྐབས་ལ་ཡི་གེ་ཅིག་ཆད་སོང་བ་རེད། ད་ལྟ་དེ། སོ་ཐར་གྱུར་པ་ལས་ཟེར་བ་ཕྱིན་པ་རེད། ངེས་འབྱུང་དེ་ལ་ཡང་ཟེར་དུས། ངེས་འབྱུང་གི་བསམ་པས་ཟིན་པ་དེ་ལ་ཡང་ཟེར་བའི་དོན་དག་རེད། ངེས་འབྱུང་དེ་ལ་ཡང་ཟེར་ན། ངེས་འབྱུང་ཡོད་རེད། དེ་ལ་ཡང་ཡོད། དེ་པར་ཚིག་ག་ཅིག་ངེས་འབྱུང་གི། ག་གྱོ་གི། བའོ་ས་མ་སམ། ས་མ་སམ། པ་ས་པས། ཟ་གྱོ་ཟིན་ནས་ཟེར་པ། ངེས་འབྱུང་གི་བསམ་པས་ཟིན་པ་དེ་ལ་ཡང་ཟེར་བ་རེད། ཨ་ནི་བྱང་ཆུབ་ཏུ་སེམས་བསྐྱེད་པ་གསུམ་ཡོད་པའི་ཕྱིར་ཟེར་ན། ཨ་ནི་ངེས་འབྱུང་གི་བསམ་བློ་དེ་ལ་ཡང་ཐེག་པ་གསུམ་དུ་ཨ་ནི་སེམས་བསྐྱེད་པའི་སེམས་བསྐྱེད་རིགས་མ་འདྲ་བ་གསུམ་ཡོད་རེད་ཟེར་བ་རེད། དེ་ནས་དཔེར་ན་ངེས་འབྱུང་གི་བསམ་བློ་ཡིན་པ་ལ། ཉན་ཐོས་དགྲ་བཅོམ་ཐོབ་པའི་སེམས་བསྐྱེད། རང་རྒྱལ་དགྲ་བཅོམ་ཐོབ་པའི་སེམས་བསྐྱེད། རྫོགས་པའི་སངས་རྒྱས་ཐོབ་པའི་སེམས་བསྐྱེད་གསུམ་ཡོད་རེད་ཟེར་བ་རེད། དེ་གསུམ་ཡོད་རེད། དེ་ཡིན་དུས་ག་ལ་འདིའི་ནང་ལ་རང་དོན་ཡིད་བྱེད་དེ་གཉིས་ལ་ཡོད་མ་གཏོགས་གཅིག་དེར་ཁྱོན་ཡོད་མ་རེད། མ་བྱུང་བ་རེད་ཟེར། ཨ་ནི་ངེས་འབྱུང་གི་བསམ་པས་ཟིན་པ་དེ་ལ་ཡང་བྱང་ཆུབ་ཏུ་སེམས་བསྐྱེད་པ་གསུམ་ཡོད་པའི་ཕྱིར། ད་སོ་ཐར་གྱི་སྡོམ་པར་གྱུར་པ་ལ་ངེས་པར་དུ་ངེས་འབྱུང་གི་བསམ་བློ་ཅིག་དགོས་ཀྱི་ཡོད་རེད། ངེས་འབྱུང་བསམ་བློ་དེའི་སྟེང་དུ་ཁྱད་ཆོས་གཞན་ཟེར་ན་སོ་ཐར་གྱི་སྡོམ་པ་ཆགས་ཀྱི་རེད་མ་གཏོགས། དེ་ནས་རང་དོན་ཡིད་བྱེད་བསམ་བློ་དེ་དགོས་ཀྱི་མ་རེད་ཟེར་སྔོན་ལ་བཤད་ཚར་བ་རེད། འོ་ན་དེ་འདྲའི་ངེས་འབྱུང་དེ་ལ་ག་ཚོད་ཡོད་རེད་ཟེར་ན། ད་དེ་འདྲའི་ངེས་འབྱུང་དེ་ལ་རིགས་མ་འདྲ་གསུམ་ཡོད་རེད་ཟེར་བ་རེད། བྱང་ཆུབ་གསུམ་དུ་སེམས་བསྐྱེད་པའི་སེམས་བསྐྱེད་རིགས་མ་འདྲ་གསུམ་ཡོད་རེད། གསུམ་ཡོད་རེད་བཤད་པ་རེད། ཀྱང་འདིའི་ཐལ་འགྱུར་རེད། འདིའི་ཐལ་འགྱུར་གཅིག་བཤད་པ་རེད། ངེས་འབྱུང་གི་བསམ་པས་ཟིན་པ་དེ་ལ་ཡང་བྱང་ཆུབ་ཏུ་སེམས་བསྐྱེད་པ་གསུམ་ཡོད་པའི་ཕྱིར་དང་ཟེར་ཏེ། ཨ་ནི་ཐལ་འགྱུར་གཅིག་བྲིས་པ་རེད། ཡང་གསལ་བ་རང་འཇགས་རེད། རྟགས་དེ་ཁ་བཀང་རྒྱུ་མ་གཏོགས། སོ་ཐར་ལེན་པའི་བསམ་པའི་ཡན་ལག་ཏུ་རང་དོན་ཡིད་བྱེད་ཀྱི་བསམ་པ་དགོས་པ་མ་ཡིན་པར་ཐལ། ངེས་འབྱུང་གི་བསམ་པ་དེ་ལ་བྱང་ཆུབ་གསུམ་དུ་སེམས་བསྐྱེད་པ་རིགས་མ་འདྲ་བ་གསུམ་ཡོད་པའི་ཕྱིར་ཟེར་བ་རེད། འོ་འདི་ཐལ་འགྱུར་དང་པོ་རེད། ད་འདི་རེད་བ། ཐལ་འགྱུར་གཉིས་པ་དེ་སོ་ཐར་ལེན་པའི་བསམ་པའི་ཡན་ལག་ཏུ་རང་དོན་ཡིད་བྱེད་ཀྱི་བསམ་པ་དགོས་པ་མ་ཡིན་པར་ཐལ། ངེས་འབྱུང་གི་བསམ་པ་དེ་ལ་བྱང་ཆུབ་གསུམ་དུ་སེམས་བསྐྱེད་པའི་སེམས་བསྐྱེད་མ་འདྲ་བ་གསུམ་ཡོད་པའི་ཕྱིར་ཟེར་བ་རེད། ཅེས་པའི་རྟགས་གྲུབ་སྟེ་ཉན་ཐོས་རྣམས་ལ་སེམས་བསྐྱེད་གསུམ། དགྲ་བཅོམ་རང་རྒྱལ་སངས་རྒྱས་སོ་ཞེས་གསུངས་པ་དེ་ཡིན་པའི་ཕྱིར་ཟེར་ནས་ཐལ་འགྱུར་གཉིས་པ་དེ་ཕྱིན་པ་རེད། ད་དེ་ནས་བྱེ་བྲག་སྨྲ་བ་རང་གི་གཞུང་ལས་ཀྱང་བྱང་ཆུབ་སེམས་བསྐྱེད་པའི་སྒོ་ནས་སོ་སོར་ལེན་པ་ཡང་ཡོད་པའི་ཕྱིར། དེ་བྱེ་བྲག་སྨྲ་ཁྱེད་རང་འདི་རེད། ཁོ་བི་བུ་ཙཱ་ནི་དེ་བི་བུ་ཙཱ་ནི་ཁྱེད་རང་གིས་སོ་ཐར་གྱི་སྡོམ་པ་ལེན་ན་རང་དོན་ཡིད་བྱེད་ཀྱི་བསམ་བློའི་ཐོག་ལ་ལེན་དགོས་པའི་ཁྱབ་པ་ཁས་བླངས་འདུག་སྟེ། དེ་བྱེ་བྲག་སྨྲ་བའི་ཁོ་རང་རང་གི་གཞུང་ནང་དུ་ཨ་ནི་སོ་ཐར་གྱི་སྡོམ་པ་ལེན་པའི་སྐབས་སུ་རང་དོན་ཡིད་བྱེད་ཀྱི་བསམ་བློ་མེད་པ་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་པའི་སྒོ་ནས་སེམས་བསྐྱེད་ལེན་པ་ཅིག་འདུག་སོ་ཐར་ལེན་པ་ཅིག་འདུག་ཟེར་བ་རེད། དེ་བཤད་སོང་། དེ་མ་འགྲིག་པ་དེ། དེ་བི་བུ་ཏི་རྩ་འགྲེལ་གསུངས་ན། ད་སོ་ཐར་གྱི་སྡོམ་པ་ལེན་ན་མཐའ་གཅིག་ཏུ་རང་དོན་ཡིད་བྱེད་ཀྱི་བསམ་བློ་དགོས་པའི་ཁྱབ་པ་ཁས་བླངས་པ་རེད། འདི་བྱེ་བྲག་སྨྲ་བའི་གཞུང་གི་དགོངས་པ་ཡིན་མདོག་མདོག་བཤད་པ་རེད། རེད་དེ་འདི་འགྲིག་གི་མི་འདུག་ཟེར་བ་རེད། བྱེ་བྲག་སྨྲ་བའི་ཁོ་རང་ཚོ་རང་གི་གཞུང་ནང་དུ་དེ་ནས་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་པའི་སྒོ་ནས་སོ་ཐར་ལེན་པ་ཅིག་འདུག་ཟེར་བ་རེད། འདུག་བྱས་ཙང་དེ་རང་སོ་ཐར་གྱི་སྡོམ་པ་ཡིན་ན་ཡན་ལག་ལ་བསམ་པའི་ཡན་ལག་དང་རང་དོན་ཡིད་བྱེད་ཀྱི་བསམ་པ་དགོས་ཟེར་ད་འགྲིག་མི་འདུག་ཞེས་པ་རེད། བྱས་འདི་བཤད་རེད། བྱེ་བྲག་སྨྲ་བ་རང་གི་གཞུང་ལས་ཀྱང་། ད་མཛོད་ལྟ་བུ་བྱས་ན་འགྲིག་རེད། བྱེ་བྲག་སྨྲ་བ་རང་གི་གཞུང་ལས་ཀྱང་བྱང་ཆུབ་ཏུ་སེམས་བསྐྱེད། བྱང་ཆུབ་ཏུ་སེམས་བསྐྱེད་པ་ཟེར་ན་རྫོགས་པའི་བྱང་ཆུབ་ཐོབ་པའི་ཆེད་དུ་སེམས་བསྐྱེད་པའི་སྒོ་ནས་ཨ་ནི་སོ་སོ་ཐར་པའི་སྡོམ་པ་ལེན་པ་ཡང་ཡོད་པར་གསུངས་འདུག་ཟེར་བ་རེད། དེ་འདྲ་ཡིན་པ་ཡང་། ད་དེ་འདུལ་བ་300་པ་དེ་བྱེ་བྲག་སྨྲ་བའི་གཞུང་གི་ཁུངས་གཏོགས་རེད། མཛོད་ཀྱི་སྤྱོད་པའི་ཁུངས་གཏོགས་རེད། དངོས་སུ་ད་མཛོད་མ་རེད་དེ། ཨ་ནི་སྤྱོད་པའི་ཁུངས་གཏོགས་རེད། མདོར་ན་འདིར་བ་དེ་མེད་ན་བྱེ་བྲག་སྨྲ་བ་རང་གི་གཞུང་ལ་བཞག་ན་འགྲིག་གི་རེད། བྱེ་བྲག་སྨྲ་བ་རང་གི་གཞུང་ལས་ཀྱང་། ད་བྱེ་བྲག་སྨྲ་བ་རང་གི་གཞུང་ལས་ཀྱང་། དེ་ནས་ཀྱང་སྒྲ་དེ་གི་ཐེག་པ་ཆེན་པོའི་གཞུང་ནང་དུ་སོ་ཐར་གྱི་སྡོམ་པ་ལེན་པ་ལ་ཨ་ནི་བསམ་པ་སེམས་བསྐྱེད་གསུམ་ཡོད་པ་མ་ཟད། བྱེ་བྲག་སྨྲ་བའི་རང་གི་གཞུང་ལས་ཀྱང་ཨ་ནི་བྱང་ཆུབ་ཏུ་སེམས་བསྐྱེད་པའི་སྒོ་ནས་ཏེ། རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པའི་ཆེད་དུ་སེམས་བསྐྱེད་པའི་སྒོ་ནས་ཨ་ནི་སོ་སོ་ཐར་པའི་སྡོམ་པ་ལེན་པ་ཡོད་པ་བཅས་ཡོད་པར་ཨ་ནི་གསུངས་པའི་ཕྱིར་ཏེ་ཟེར་བ་རེད། དཔེར་ན་འདུལ་བ་300་པ་ལས། རྫོགས་པའི་བྱང་ཆུབ་དཔལ་ནི་དབང་བསྐུར་ཡིན་ཏེ། སྡོམ་ནས་རྫོགས་པའི་བྱང་ཆུབ། ཡང་ན་རྫོགས་པའི་བྱང་ཆུབ་ཀྱི་དེ་ནི་རྒྱལ་སྲིད་ཀྱི་དཔལ་ནོད་ཆེད་དུ་དེ་ནི་ཆོས་ཀྱི་དབང་བསྐུར་བ་ཡིན་ཟེར་རེད། འདི་རེད། མདོར་ན་དོན་དག་སྡོམ་ནས་རྫོགས་པའི་བྱང་ཆུབ་དཔལ་ནི་དབང་བསྐུར་ཡིན་ཏེ། དེ་ནི་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པའི་ཆེད་དུ། དེ་ནི་སེམས་བསྐྱེད་པའི་སྒོ་ནས་དེ་ནི་སོ་ཐར་གྱི་སྡོམ་པ་ལེན་པ་ཡིན་ཞེས་གསུངས་པ་ཅིག་འདུལ་བ་300་པ་ལས་བཤད་པའི་ཕྱིར་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་འདི་བཤད་སོང་བ་རེད་བ། ད་འདི་ལ་ང་ཚོ་ཐལ་འགྱུར་ག་འདྲ་འགྲིག་ཟེར། ཐལ་འགྱུར་འདི་རེད། ག་སུ་རེད། གསར་པ་དང་གཅིག་པ་གཅིག་རྐྱང་རེད། སོ་ཐར་ལེན་པའི་བསམ་པའི་ཡན་ལག་ཏུ་རང་དོན་ཡིད་བྱེད་ཀྱི་བསམ་པ་དགོས་པ་མ་ཡིན་པར་ཐལ། བྱེ་བྲག་སྨྲ་བ་རང་གི་གཞུང་ལས་ཀྱང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་སྒོ་ནས་སོ་ཐར་གྱི་སྡོམ་པ་ལེན་པ་ཡོད་པའི་ཕྱིར་ཏེ། འདུལ་བ་300་པ་ལས་རྫོགས་པའི་བྱང་ཆུབ་དཔལ་ནི་དབང་བསྐུར་ཡིན་ཟེར་དེ་རེད། འདི་ལ་འདི་རེད་བ། ག་སོ་འདི་ལ་རྟགས་དང་རྟགས་སྒྲུབ་དེ་ཚོ་གསལ་པོ་རེད་དེ། གསལ་བ་དེ་གསལ་པོ་ཡོད་མ་རེད། གསལ་བ་གསལ་བ་དགར་རྒྱུ་རེད། བྱེ་བྲག་སྨྲ་བ་རང་གི་གཞུང་ལས་ཀྱང་བྱང་ཆུབ་སེམས་བསྐྱེད་སྒོ་ནས་སོ་ཐར་ལེན་པ་ཡོད་པའི་ཕྱིར་ཏེ། 300་པ་ལས་རྫོགས་པའི་བྱང་ཆུབ་དཔལ་ནི་དབང་བསྐུར་ཡིན་ཟེར་ཏེ། རྟགས་དང་རྟགས་སྒྲུབ་རེད། འདི་ག་ལ་གསལ་བ་དེ་ཁ་བསྐང་རྒྱུ་རེད། བྱས་ཙང་གསལ་བ་ཁ་བསྐང་དུས་དེ་ནས་རེ་བ་གང་དེ་གང་དུས། སོ་ཐར་ལེན་པའི་བསམ་པའི་ཡན་ལག་ཏུ་ཡན་ལག་རང་དོན་ཡིད་བྱེད་ཀྱི་བསམ་པ་དགོས་པ་མ་ཡིན་པར་ཐལ། ཨ་ནི་བྱེ་བྲག་སྨྲ་བ་རང་གི་གཞུང་ལས་ཀྱང་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་པའི་སྒོ་ནས་ཨ་ནི་སོ་སོ་ཐར་པའི་སྡོམ་པ་ལེན་པ་ཡོད་པའི་ཕྱིར་ཏེ། ཨ་ནི་འདུལ་བ་300་པ་ལས་རྫོགས་པའི་བྱང་ཆུབ་དཔལ་ནི་དབང་བསྐུར་ཡིན་ཞེས་བཤད་པའི་ཕྱིར་ཞེས་གསུངས་པའི་ཕྱིར་རོ་ཟེར་བ་རེད། འོ་ད་ཐལ་འགྱུར་གསུམ་ཕྱིན་པ་རེད། ད་འདི་ནི་ག་སོ་རེད། འདི་ག་སྐྱོན་གཅིག་འདི་རེད། སྐྱོན་བཞི་པ་དེ། བི་བུ་ཏི་རྩ་འགྲེལ་གསུངས་ན་སོ་ཐར་གྱི་སྡོམ་པ་ཡིན་ན་མཐའ་གཅིག་ཏུ་མཁན་སློབ་ཀྱི་ཆོ་ག་ལ་བརྟེན་ནས་སྐྱེས་པའི་ཁྱབ་པ་ཁས་བླངས་པ། འདི་ཆོ་ག་དགོས་པའི་ཁྱབ་པ་མི་འདུག་ཟེར་བ་རེད། བི་བུ་ཏི་རྩ་འགྲེལ་གྱིས་སོ་ཐར་གྱི་སྡོམ་པ་ཡིན་ན་ཁོ་ཆོ་ག་ལས་མཐའ་གཅིག་ཏུ་སྐྱེ་དགོས་པའི་ཁྱབ་པ་ཁས་ལེན་པ་རེད། འདི་ནོར་བཞག་གསུངས་པ་རེད། འདི་མཁན་སློབ་ཀྱི་ཆོ་ག་ཁོ་ན་ལས་ལེན་དགོས་པ་ཡང་མི་འཐད་དེ་ཟེར་ན། ཨ་ནི་འདི་ག་སོ་རེད། ཁོ་རང་གིས་འདི་གསུངས་འདུག་བི་བུ་ཏི་ཁོ་རང་རྩ་བའི་ནང་ལ་མཁན་སློབ་ཆོ་ག་མཚན་ལྡན་ལས་གསུངས་པ་རེད། གསུངས་པ་ནང་བཞིན་དེ་ནི་མཁན་སློབ་ཀྱི་སྐུ་མདུན་དུ་ཆོ་ག་མཁན་སློབ་ཀྱི་ཆོ་ག་ཁོ་ན་ལས་ཟེར་ན། མཁན་སློབ་ཀྱི་ཆོ་ག་ཁོ་ན་ལས་ཟེར་ན་ཆོ་ག་ཁོ་ན་ལ་བརྟེན་ནས་ཨ་ནི་སོ་ཐར་གྱི་སྡོམ་པ་ལེན་དགོས་པར་བི་བུ་ཏི་ཁྱེད་རང་འདོད་པ་ལེན་པར་འདོད་པ་ཡང་མི་འཐད་དེ་ཟེར། མཁན་སློབ་ཀྱི་ཆོ་ག་ཁོ་ན་ལས་ཟེར་ན་ཆོ་ག་ཁོ་ན་ལས་ཞེས་དོན་དག་རེད། མཁན་པོ་དང་སློབ་དཔོན་ཡོད་མཁན་གྱི་ཆོ་ག་ཁོ་ན་ལས། ཡང་ན་ཆོ་ག་ཁོ་ན་ལས་ལབ་ནས་འགྲིག་གི་རེད་ད། མཁན་སློབ་ཀྱི་ཆོ་ག་སྟེ། ཆོ་ག་རྐྱང་པ་ལ་བརྟེན་ནས་ཆོ་ག་རྐྱང་པ་ལ་བརྟེན་ནས་སོ་ཐར་གྱི་སྡོམ་པ་ལེན་དགོས་པར་འདོད་པ་ཡང་མི་འཐད་དེ་འགྲིག་མི་འདུག་ཟེར་བ་རེད། ཆོ་ག་མེད་ཀྱོག་སོ་ཐར་གྱི་སྡོམ་པ་ལེན་པ་དེ་འདྲས་འདུག་ཟེར། རང་བྱུང་གི་བསྙེན་པར་རྫོགས། རང་བྱུང་གི་བསྙེན་རྫོགས་གཉིས་ཡོད་རེད། དཔེར་ན། རྫོགས་པའི་སངས་རྒྱས་སངས་རྒྱས་འགྲོ་དུས་ཁོ་རང་ཁོ་རང་བསྙེན་རྫོགས་ཀྱི་སྡོམ་པ་ཐོབ་སོང་བ་རེད། ཨ་ནི་དེ་ཡིན་དེ་དུས་ཆོ་ག་མེད་པ་རེད། རང་སངས་རྒྱས་འབྲས་བུ་ཐོབ་འགྲོ་དུས་ག་ལ་ཁོ་རང་ཁོ་རང་དེ་ནི་ག་སོ་རེད། བསྙེན་རྫོགས་ཀྱི་དགེ་སློང་ཆགས་སོང་བ་རེད། འདི་ལ་ཆོ་ག་ཡོད་མ་རེད་ཟེར་བ་རེད། རང་བྱུང་གི་བསྙེན་རྫོགས་བསྙེན་པར་རྫོགས་པ་དང་། ཡེ་ཤེས་ཁོང་དུ་ཆུད་པ་ཟེར་ལྔ་སྡེ་ལྟ་བུ་རེད། དེ་ནས་ག་སོ་རྒྱུད་ལ་འཕགས་པའི་ཡེ་ཤེས་སྐྱེ་ཡོང་དུས་ག་ལ་དེ་ནི་བསྙེན་རྫོགས་ཀྱི་སྡོམ་པ་ཐོབ་སོང་བ་རེད། འདི་ལ་ཆོ་ག་ཡོད་མ་རེད་ཟེར་བ་རེད། བསྙེན་པར་རྫོགས་པ་དང་། ཚུར་ཤོག་ལ་སོགས་པ་ལ་མ་ཁྱབ་པའི་ཕྱིར་འདི་ལ་ལ་སོགས་པ་ཡོད་རེད། ཅེས་གསུངས་པ་རེད། ཚུར་ཤོག་ཅེས་ཚུར་ཤོག་ལ་དུ་དེ་ནི་སོགས་པ་ལ་ས་ན་རོ་སོ་ག་སོགས་པ་ལ་ཆད་སོང་རེད། ཚུར་ཤོག་ལ་སོགས་པ་ལ་མ་ཁྱབ་པའི་ཕྱིར་ཟེར་ད། དེ་ནི་ཚུར་ཤོག་དཔེར་ན་སངས་རྒྱས་ཀྱིས་དེ་ནི་ཁྱེད་རྣམས་ངའི་རྩར་ཤོག་གསུང་བ་ཙམ་གྱིས་དེ་ནི་ལམ་སང་དགེ་སློང་སྐྲ་དེ་ནི་མེད་པ་ཆགས། ལུས་ལ་ཆོས་གོས་སྣམ་སྦྱར་ཡོད་པ་ཆགས་ནས་ཨ་ནི་དགེ་སློང་ཆགས་འགྲོ་གི་ཡོད་རེད། ཚུར་འདི་ལ་ཆོ་ག་ཡོད་མ། ད་དུང་མང་པོ་ར་འདི་ག་ལ་དེ་འདྲའི་ཚུར་ཤོག་ལ་སོགས་ལ་མ་ཁྱབ་པའི་ཕྱིར་རོ་ཟེར་བ་རེད། ད་འདི་ཡིན་དུས་བི་བུ་ཏི་རྩ་འགྲེལ་གསུངས་ན། སོ་ཐར་གྱི་སྡོམ་པ་ཞུ་དགོས། སོ་ཐར་གྱི་སྡོམ་པ་ཐོབ་དགོས་ན་མཐའ་གཅིག་ཏུ་ཆོ་ག་ལ་བརྟེན་ནས་ཐོབ་དགོས་གསུངས་པ་རེད། འདི་དེ་འདྲ་མི་འདུག་ཟེར་བ་རེད། ག་རེ་ཟེར་ན། སོ་ཐར་གྱི་སྡོམ་པ་ཐོབ་པ་ལ་མཐའ་གཅིག་ཏུ་ཆོ་ག་སྔོན་དུ་མ་འགྲོ་བ་དེ་འདྲ་འདུག་ཟེར་བ་རེད། དཔེར་ན་རང་བྱུང་གི་བསྙེན་རྫོགས་གཉིས་དེ་སོ་ཐར་གྱི་སྡོམ་པ་ཐོབ་པ་རེད་དེ་ཆོ་ག་སྔོན་དུ་འགྲོ་ཡོད་མ་རེད། ཡེ་ཤེས་ཁོང་དུ་ཆུད་པའི་ཡེ་ཤེས་རྒྱུད་ལ་སྐྱེས་པའི་སྒོ་ནས་སོ་ཐར་གྱི་སྡོམ་པ་ཐོབ་ཡོད་རེད་དེ་འདི་ལ་ཆོ་ག་སྔོན་དུ་འགྲོ་ཡོད་མ་རེད། དཔེར་ན་ལྔ་སྡེ་བཟང་པོ་ལྟ་བུ། ཨ་ནི་ཚུར་ཤོག་ཟེར་ན་སངས་རྒྱས་ཀྱིས་ཁྱེད་རང་དེ་ངའི་རྩར་ཤོག་གསུངས་པ་ཙམ་གྱིས་ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་ཐོབ་འགྲོ་གི་རེད། འདི་ལ་ཆོ་ག་སྔོན་དུ་འགྲོ་ཡོད་མ་རེད་ཟེར་བ་རེད། བྱས་ཙང་རང་བྱུང་གི་བསྙེན་རྫོགས་དང་ཡེ་ཤེས་ཁོང་དུ་ཆུད་པ་ལས་བསྙེན་པར་རྫོགས་པ་དང་ཚུར་ཤོག་ལ་སོགས་པ་ལ་མ་ཁྱབ་པའི་ཕྱིར། སོགས་པ་ལ་མ་ཁྱབ་པའི་ཕྱིར་རོ། ཚུར་ཤོག་ལ་སོགས་ལ་མ་ཁྱབ་འདུག་ཟེར། ད་དུང་མང་པོ་རེད། འདིའི་རིགས་དེ་ད་འདིའི་རིགས་དེ་མང་པོ་ཞིག་ཡོད་རེད། ལ་སོགས་མ་ཁྱབ་པའི་ཕྱིར་རོ་ཟེར་བ་རེད། ད་དེ་ནས་ང་ཚོ་དེ་ག་ས་འདི་ག་ལ་ཐལ་འགྱུར་གྱི་ག་འདྲ་འགྲིག་ཟེར་དུས་ཐལ་འགྱུར་འགྲིག་དེ་གཅིག་པ་རེད། དེ་ནས་དེ་རེད་པ་ག་སོ་རེད། མ་ཁྱབ་པའི་ཕྱིར་ཐལ་འགྱུར་འགྲིག་འདུག་མཁན་སློབ་ཀྱི་ཆོ་ག་ཁོ་ན་ལས་སོ་ཐར་ལེན་དགོས་པ་དེ་མི་འཐད་པར་ཐལ། རང་བྱུང་དང་ཡེ་ཤེས་ཁོང་ཆུད་དང་ཚུར་ཤོག་གིས་བསྙེན་པར་རྫོགས་པའི་ཚུར་ཤོག་གི་སྒོ་ནས་བསྙེན་རྫོགས་ཀྱི་སྡོམ་པ་ཐོབ་པ་རྣམས་ལ་ཆོ་ག་གཞི་མ་གྲུབ་པའི་ཕྱིར་ཟེར་འགྲོ་ཡ་རེད། ཆོ་ག་རྩ་གྲུབ་ཡོད་མ་རེད། འདི་གི་དེ་ནི་ག་སོ་རེད། འོ་ད་འདི་ག་སོ་རེད། མི་འཐད་པའི་ཆ་གཅིག་བཀག་པ་རེད། ད་དེ་ནི་ཐལ་འགྱུར་ལྔ་པ་དེ་ཐལ་འགྱུར་ལྔ་པ་དེ་རེད་བ། ད་ནི་དེ། ཐོབ་པའི་ཐག་པས་སྦྲེལ་ནས་གནས་ཞེས་པ་ཡང་ཟེར་ན། ད་སྡོམ་པ་དེ་དེ་ནི་ཅ་ལག་འདྲ་བོ། དེ་ནི་མི་དེ་ཅ་ལག་ཡོད་ས་འདྲ་བོ། ད་དགེ་སློང་དེ་ཅ་ལག་ཡོད་ས་འདྲ་བོ། དགེ་སློང་དང་སྡོམ་པ་གཉིས་བར་ལ་འབྲེལ་བར་བཟོ་མཁན་དེ་ཐོབ་པ་ཐག་པ་ལྟ་བུ་དགོས་ཟེར་བ་རེད། ད་འདི་གསུངས་པ་རེད། ཁོ་གི་ཐོབ་པ་ཐག་པས་སྦྲེལ་ནས་གནས་ཞེས་པ་ཡང་ཟེར་ན། བསྟན་པའི་འདི་རེད་བ་ག་སོ་རེད། དགེ་སློང་དང་སྡོམ་པ་དང་དགེ་སློང་དང་སོ་ཐར་སྡོམ་པ་གཉིས་བར་ལ་འབྲེལ་བ་ཡོད་པར་བཟོ་མཁན་དེ་ཐོབ་པ་ཐག་པ་ལྟ་བུ་དེ་བྱས་པ་རེད་ཟེར་བས་འདི་ཡང་འགྲིག་མི་འདུག་ཟེར་བ་རེད། ད་བྱེ་བྲག་སྨྲ་བའི་ལུགས་སྲོལ་ལ་བཤད་ན་འདི་འདྲ་རེད་དེ། རྒྱུད་འབུམ་པ་ལ་སོགས་པའི་གསུམ་ལྡན་བཤད་པའི་སྐབས་སུ་འདི་འདྲ་བཤད་བསྡད་ན་རྩ་ནས་འགྲིག་ཐབས་ཡོད་མ་རེད་ཟེར་བ་རེད། ད་མ་འགྲིག་གཙོ་ཆེ་དེ་གསུམ་ལྡན་གྱི་སྐབས་ལ་རེད། བྱེ་བྲག་སྨྲ་བའི་ཁོ་རང་གི་འདོད་པ་བཤད་པའི་སྐབས་ལ་འདི་ལ་མ་འགྲིག་ཟེར་ཡ་མ་ཁོ་རང་འདོད་པ་རེད་དེ། ད་ལྟ་དགག་པ་བརྒྱབ་ཟེར་ཏེ་གསུམ་ལྡན་བཤད་པའི་སྐབས་སུ་འདི་ཙམ་འགྲིག་གི་མ་རེད་ཟེར། ཞེས་པ་ཡང་། ཞེས་པ་ཡང་། ཞེས་པ་ཡང་འགྲིག་མི་འདུག་ཟེར་བ་རེད། བྱེ་བྲག་སྨྲ་བའི་ལུགས་ཀྱི་ཐོབ་པ་ཁས་བླངས་ན་ཟེར། ད་གསུམ་ལྡན་བཤད་པའི་སྐབས་སུ། གསུམ་ལྡན་བཤད་པའི་སྐབས་སུ་སོ་ཐར་གྱི་སྡོམ་པ་ལ་དེ་ནས་འགྲེལ་བྱེད་བྱེ་བྲག་སྨྲ་བའི་ལུགས་ཀྱི་ཐོབ་པ་གིས་འབྲེལ་ནས་བསྡད་དགོས་ཟེར་ཁས་བླངས་པ་ཡིན་ན། དེ་ནི་རྒྱུ་མཚན་མཚུངས་པ་ཡིན་དུས་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་སྡོམ་ལ་ཡང་ཐོབ་པ་ཐག་པ་དང་འདྲ་བ་དེ་འབྲེལ་ནས་གནས་དགོས་པར་ཁྱེད་རང་གིས་ཁས་ལེན་དགོས་ཐུག་རེད་ཟེར་བ་རེད། ད་འདིར་འདི་སྐབས་ལ་ག་རེ་ཟེར་ན། ཐོབ་པ་ཐག་པ་ལྟ་བུ་དང་འབྲེལ་ནས་གནས་ཟེར་ཏེ་དགག་པ་དེ་བྱེ་བྲག་སྨྲ་བའི་འདོད་པ་དགག་པ་མ་རེད། གསུམ་ལྡན་བཤད་པའི་སྐབས་སུ་རེད། རྒྱུད་འབུམ་པ་རྒྱུད་300་པ་ལ་སོགས་པ་ནས་གསུམ་ལྡན་བཤད་པ་རེད། གསུམ་ལྡན་བཤད་པའི་སྐབས་སུ་སོ་ཐར་གྱི་སྡོམ་པ་དེ་གང་ཟག་དེ་ལ་འབྲེལ་བར་བཟོ་མཁན་དེ་ཐོབ་པ་ཐག་པ་ལྟ་བུ་དགོས་ཟེར་བ་དེ་བྱེ་བྲག་སྨྲ་བའི་གཞུང་ནས་བཤད་པ་ནས་ཁས་བླངས་པ་ཡིན་ན་ཨེ་ན་ཧ་ཅང་ཐལ་གྱི་རེད་ཟེར་བ་རེད། བྱས་ཙང་། ཐོབ་པ་ཐག་པ་ལྟ་བུའི་གང་ཟག་དགེ་སློང་ལྟ་བུ་དང་། དེ་ནས་ཁལ་ཅ་ལག་དང་འདྲ་བར་སོ་ཐར་གྱི་སྡོམ་པ་དེ་འབྲེལ་བར་བྱེད་མཁན་དེ་ཐོབ་པ་ཐག་པ་ལྟ་བུའི་འབྲེལ་ནས་གནས་ཞེས་པ་དེ་ཡང་། ཞེས་པ་དེ་ཡང་འགྲིག་གི་མི་འདུག་ཟེར་བ་རེད། གང་ཡིན་ཟེར་ན། བྱེ་བྲག་སྨྲ་བའི་ལུགས་ཀྱིས་ཐོབ་པ་ཁས་བླངས་ན་ཟེར་ན་གསུམ། རྒྱུད་འབུམ་པ་ལ་སོགས་ནས་གསུམ་ལྡན་གསུངས་པའི་སྐབས་སུ་དེ་ནི་སོ་ཐར་གྱི་སྡོམ་པ་དེ་ལ་བྱེ་བྲག་སྨྲ་བའི་ལུགས་ཀྱིས་འགྲེལ་བྱེད་ཐོབ་པ་དེ་ནི་ཁས་བླངས་པ་ཡིན་ན། ཨ་ནི་རྒྱུ་མཚན་མཚུངས་པ་ཡིན་དུས། བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་ལ་ཡང་ཐོབ་པ་ཐག་པ་དང་འདྲ་བ་ལྟ་བུ་དེ་ཡིས་འབྲེལ་ནས་གནས་དགོས་པར་ཁྱེད་རང་གིས་ཁས་ལེན་དགོས་ཐུག་གི་རེད་ཟེར། རྒྱུ་མཚན་ག་རེ། ག་རེ་ཟེར་ན། དེ་ནི་གང་ཟག་རང་གི་རྒྱུད་ཀྱིས་བསྡུས་པའི་ཡོན་ཏན་ཐམས་ཅད་ད་དེ་ཐོབ་པ་དང་འབྲེལ་བའི་སྐད་ཆ་རེད། ག་རེ་ཟེར་ན། གང་ཟག་རང་གི་རྒྱུད་ཀྱིས་བསྡུས་པའི་ཡོན་ཏན་ཐམས་ཅད་གང་ཟག་དེ་དང་འབྲེལ་བར་བྱེད་མཁན་འབྲེལ་བྱེད་ཀྱི་རྫས་དེ་ཐོབ་པ་ཟེར་མཁན་ཅིག་ཡོད་པར་བྱེ་བྲག་སྨྲ་བས་འདོད་པ་རེད་ཟེར་བ་རེད། དེ་ཡང་མཛོད་ན་ཐོབ་དང་མ་ཐོབ་རང་རྒྱུད་དུ་གཏོགས་པ་རྣམས་ཀྱིའོ་ཟེར། ཐོབ་པ་དང་མ་ཐོབ་པ་གཉིས་ཀྱི་ནང་ནས། རང་རྒྱུད་གཏོགས་པ་རང་རྒྱུད་ཀྱིས་བསྡུས་པའི་ཡོན་ཏན་ཐམས་ཅད་རང་ལ་འབྲེལ་བར་བྱེད་མཁན་དེ་ཐོབ་པ་ཡིན་ཞེས་གསུངས་པ་རེད་ཟེར་བ་རེད། ད་དེ་རེད། ད་མདོར་ན་འདི་ག་ལ་ག་རེ་བཤད་པ་རེད་ཟེར་ན། གསུམ་ལྡན་བཤད་པའི་སྐབས་སུ་དེ་ནས་སོ་ཐར་གྱི་སྡོམ་པ་དེ་གང་ཟག་དེ་དང་འབྲེལ་བར་བཟོ་མཁན་གྱི་འབྲེལ་བར་བཟོ་ཡའི་ཆེད་དུ་ཐོབ་པ་ཁས་བླངས་ན། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དང་གང་ཟག་གི་བར་ལ་འབྲེལ་བར་བཟོ་མཁན། སྔགས་སྡོམ་དང་གང་ཟག་བར་འབྲེལ་བར་བཟོ་མཁན་ཐོབ་པ་ཡང་ཁས་ལེན་དགོས་ཐུག་གི་རེད། ག་རེ་ཟེར་ན། རང་རྒྱུད་ཀྱིས་བསྡུས་པའི་ཡོན་ཏན་ཡིན་ན་ཁོ་ལ་འབྲེལ་བྱེད་ཐོབ་པ་ལྟ་བུ་ཅིག་དགོས་པར་བྱེ་བྲག་སྨྲ་བ་རྣམས་ཀྱིས་ཁས་བླངས་པ་རེད་ཟེར་བ་རེད། ད་དེ་ལྟ་བུའི་ཁས་མི་ལེན་ན་ཟེར་ན། བྱང་སྡོམ་དང་སྔགས་སྡོམ་ལ་དེ་ལྟ་བུའི་འབྲེལ་བྱེད་ཐོབ་པ་ཁས་མི་ལེན་ན། ཨ་ནི་རྒྱུ་མཚན་མཚུངས་པ་ཡིན་དུས་སོ་ཐར་གྱི་སྡོམ་པ་ལ་ཡང་ཐོབ་པ་དོན་མེད་དུ། ཨ་ནི་སོ་ཐར་གྱི་སྡོམ་པ་ལ་ཐོབ་པ་བཤད་དགོས་ཡ་སྐོར་ཡོད་མ་རེད་ཟེར་བ་རེད། འོ་འདི་བཤད་སོང་། འདི་བཤད་རོགས། འདི་ལ་ཐལ་འགྱུར་བསྒྲིགས་པ་ཡིན་ན་ང་ཚོ་ཟེར་བ། དེ་ནས་གསུམ་ལྡན་བཤད་པའི་སྐབས་སུ་བྱེ་བྲག་སྨྲ་བས་འདོད་པ་ལྟར་དུ་གལ་སྲིད་ཐོབ་པ་འབྲེལ་བྱེད་ཐོབ་པ་ཁས་བླངས་པ་ཡིན་ན། འོ་ན་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་སྡོམ་ལ་ཡང་རང་རྒྱུད་ལྡན། འོ་ན་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་སྡོམ་ཡང་རང་རྒྱུད་ལྡན་གྱི་གང་ཟག་ཐོབ་པ། རང་རྒྱུད་ལྡན་གང་ཟག་ལ་ཐོབ་པ་ཐག་པ་ལྟ་བུར་འབྲེལ་ནས་གནས་དགོས་པར་ཐལ། དེ་ནི་སོ་ཐར་དང་བྱང་སྡོམ་དང་སྔགས་སྡོམ་དེ་གཉིས་ཀྱང་རྒྱུད་ཀྱིས་བསྡུས་པའི་ཡོན་ཏན་ཡིན་ཕྱིར་གསུངས། ཁྱབ་པ་ཡོད་པ་ཡིན་ཏེ། མཛོད་ལས་ཐོབ་དང་མ་ཐོབ་རང་རྒྱུད་དུ་གཏོགས་པ་རྣམས་ཀྱིའོ་ཞེས་གསུངས་ཤིང་། དེ་འདྲའི་བྱེ་བྲག་སྨྲ་བའི་གཞུང་དེ་སྒྲ་ཇི་བཞིན་དུ་ཁས་ལེན་དགོས་པའི་ཕྱིར་ཟེར། རྟགས་ཁྱེད་རང་ཁས་བླངས་སོང་བ་རེད་ཟེར་བ་རེད། གལ་སྲིད་བྱེ་བྲག་སྨྲ་བ་ལྟར་དུ་ཨ་ནི་ལྟར་གྱི་ཐོབ་པ་དེ་བྱང་སྡོམ་དང་སྔགས་སྡོམ་ལ་ཁས་མི་ལེན་ན་སོ་ཐར་གྱི་སྡོམ་པ་ལ་ཡང་ཐོབ་པ་དགོས་ཡ་སྐོར་ཡོད་མ་རེད་ཟེར་འདི་བཤད་པ་རེད། འོ་འདི་གི་སོ་ཐར་གྱི་སྡོམ་པ་ཐོབ་སྟངས་སྐོར་བཤད་པ། ད་གཉིས་པ། སོ་ཐར་གྱི་སྡོམ་པ་ཐོབ་ཚུལ་སོགས་ལ་དགག་པ་བརྒྱབ་པ་རེད། ད་གཉིས་པ་དེ་ནས་བྱང་སྡོམ་ཐོབ་ཚུལ་སོགས་དགག་པ་ནི་ཟེར་བ་རེད། བྱང་སེམས་ཀྱི་སྡོམ་པ་ཐོབ་པའི་ཚུལ་ཀྱང་སློབ་དཔོན་གྱི་ཆོ་ག་ལ་ཐོབ་ངེས་པ་མེད་དེ། རྟེན་གྱི་དྲུང་ད་ཡང་འདི་གསུངས་པ་རེད། བི་བུ་ཙི་ཙནྡྲ་གིས་བྱང་སྡོམ་ཐོབ་དགོས་ན་ངེས་པར་དུ་སློབ་དཔོན་སྐུ་ནས་ཆོ་ག་ལ་བརྟེན་ནས་ཐོབ་དགོས་ཞེས་པ་རེད། འདི་ཡང་ཁྱབ་པ་མི་འདུག་ཟེར་བ་རེད། ད་འདི་བྱང་སྡོམ་དེ་བྱང་སྡོམ་ང་རང་ཚོས་ཞུ་དགོས་ཀྱི་ཡོད་པ་ཡིན་ན་ངེས་པར་དུ་ཨ་ནི་སློབ་དཔོན་གྱི་སྐུ་མདུན་ནས་ཞུ་དགོས་རེད། སློབ་དཔོན་གྱི་སྐུ་ནས་ཆོ་ག་ལ་བརྟེན་ནས་ཞུ་དགོས་རེད་ཞེས་པ་རེད། འདི་ཁོང་གིས་གསུངས་པ་རེད། འདི་ལ་འདི་ཁྱབ་པ་མི་འདུག་ཟེར་བ་རེད། ཁྱབ་པ་དེ་ནི་སློབ་དཔོན་ལ་མ་ལྟོས་པར། སློབ་དཔོན་གྱི་ཆོ་ག་ལ་མ་ལྟོས་པར་རྟེན་གྱི་དྲུང་དུ་ང་རང་ཚོས་ལེན་ན་དབུ་མ་ལུགས་ཀྱི་སེམས་བསྐྱེད་སྡོམ་པ་དང་སེམས་ཙམ་སེམས་བསྐྱེད་སྡོམ་པ་ཐོབ་པར་དངོས་སུ་གཞུང་དེ་དང་དེ་ལས་གསུངས་འདུག་དེ་ནི་མི་འགྲིག་ཟེར་བ་རེད། བྱང་སེམས་ཀྱི་སྡོམ་པ་ཐོབ་པའི་ཚུལ་ལ་ཡང་མ་འགྲིག་པ་མང་པོ་འདུག་ཟེར་བ་རེད། སློབ་དཔོན་གྱི་ཆོ་ག་ཟེར་ན་ད། ཁོ་རང་གིས་འདི་གསུངས་པར་སློབ་དཔོན་ཆོ་ག་མཚན་ལྡན་ལས་གསུངས་པ་རེད། ཅེས་དང་། སློབ་དཔོན་གྱི་སྐུ་མདུན་དུ་བཅར། ཨ་ནི་ཆོ་ག་མཚན་ལྡན་ལྡན་པ་གཅིག་ལས་བྱང་སྡོམ་ཐོབ་དགོས་པར་འདོད་པ་ཡང་ངེས་པ་མེད་ཟེར། དེ་འདྲའི་ཐོབ་དགོས་པའི་ཁྱབ་པ་མི་འདུག་ཟེར་བ་རེད། བྱང་སྡོམ་ཡིན་ན་ངེས་པར་དུ་སློབ་དཔོན་གྱི་སྐུ་མདུན་དུ་བཅར་ནས་ཆོ་ག་ལ་ཐོབ་དགོས་པའི་ཁྱབ་པ་དེ་འདྲ་གང་ཡང་མི་འདུག་ཟེར་བ་རེད། ག་རེ་ཟེར་ན་རྟེན་གྱི་དྲུང་དུ་ཟེར་ན། དཀོན་མཆོག་གསུམ་གྱི་རྟེན་གྱི་དྲུང་དུ་གང་ཟག་རང་ཉིད་ཀྱིས་ཨ་ནི་ལེན་པ་ཅིག་གང་ཟག་རང་ཉིད་ཀྱིས་བྱང་སྡོམ་ལེན་ཆོག་པ་ཅིག་དེ་ནི་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་གཞུང་དང་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་གཞུང་གཉིས་ཀ་ལས་མངོན་སུམ་དུ་བཤད་པའི་མངོན་སུམ་དུ་གསུངས་པའི་ཕྱིར་གསུངས་འདུག་ཟེར་བ་རེད། ད་འདི་གི་བྱང་སྡོམ་ཡིན་ན་མཐའ་གཅིག་ཏུ་སློབ་དཔོན་གྱི་སྐུ་མདུན་དུ་ཆོ་ག་ལ་བརྟེན་ནས་ཐོབ་དགོས་པའི་ཁྱབ་པ་མི་འདུག་ག་རེ་ཟེར་ན་སློབ་དཔོན་ལ་མ་ལྟོས་པར་དཀོན་མཆོག་གསུམ་གྱི་རྟེན་གྱི་དྲུང་དུ་རང་ཉིད་ཀྱིས་བྱང་སྡོམ་བླངས་ན་བྱང་སྡོམ་དེ་ནི་ཐོབ་པར་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་གཞུང་དང་སེམས་ཙམ་ལུགས་ཀྱི་སེམས་བསྐྱེད་གཞུང་ནས་བཤད་ཀྱི་འདུག་ཨ་ནི་ཁྱེད་འགྲིག་མི་འདུག་ཞེས་པ་རེད། ད་ ད་འདི་ཐལ་འགྱུར་འགྲེལ་བཤད་པ་ཡིན་ན། དེ་ནས་ག་སོང་བྱང་སྡོམ་མཁན་སློབ་ཀྱི་ཆོ་ག་ཁོ་ན་ལས་མི་ཐོབ། ཐོབ་མི་དགོས་པར་ཐལ། རྟེན་གྱི་དྲུང་དུ་རང་ཉིད་ཀྱིས་བླངས་པས་ཀྱང་། དེ་ནས་དབུ་མ་ལུགས་དང་སེམས་ཙམ་ལུགས་ཀྱི་སེམས་བསྐྱེད་གཉིས་ཀ་སྐྱེ་བར་གཞུང་དེ་དང་དེ་ནས་བཤད་པའི་ཕྱིར་ཟེར་འགྲོ་ཡ་རེད། ད་འདི་རུ་བྱང་སྡོམ་མཁན་སློབ་ཀྱི་ཆོ་ག་ཁོ་ན་ལས་ཐོབ་དགོས་པ་དེ་མི་འཐད་པར་ཐལ། རྟེན་དཀོན་མཆོག་གསུམ་གྱི་དྲུང་དུ་རང་ཉིད་ཀྱིས་བླངས་པས་ཀྱང་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་དང་སེམས་ཙམ་ལུགས་ཀྱི་སེམས་བསྐྱེད་སྡོམ་པ་དེ་ཐོབ་པར་གཞུང་དེ་དང་དེ་ལས་བཤད་པའི་ཕྱིར་ཟེར་འགྲོ། འོ་ད་མ་འགྲིག་པ་གཅིག་དེ་རེད་ཟེར་བ་རེད། ད་དེ་ནི་བྱང་ཆུབ་མ་ཐོབ་ཀྱི་བར་དུ་ལེན་པ་སྤྱིར་འཐད་ཀྱང་ཁྱེད་རང་ལ་འགལ་ཏེ། སྔགས་སྡོམ་ནི་ནམ་མཁའ་གནས་ཀྱི་བར་ལེན་པར་འགལ་ཞིང་སྔགས་སྡོམ་དང་བྱང་སྡོམ་སྡོམ་པ་ལ་དུས་རྒྱུན་རིང་གི་ཁྱད་པར་གང་ནས་ཀྱང་མ་བཤད་པའི་ཕྱིར་རོ་ཟེར། འདི་ལ་རྙོག་དྲ་གཅིག་འདི་བཟོས་སོང་རེད། ཁོང་གིས་འདི་གསུངས་པ་རེད། བྱང་སྡོམ་དེ་སངས་རྒྱས་མ་ཐོབ་ཀྱི་བར་དུ་ལེན། སྔགས་སྡོམ་དེ་ནམ་མཁའ་མ་འཇིག་བར་དུ་ལེན་པ་རེད། འདི་གཉིས་དེ་འགལ་བ་འདུག་ཟེར་བ་རེད། ག་རེ་ཟེར་ན། བྱང་སྡོམ་དང་སྔགས་སྡོམ་གཉིས་དེ་དུས་མཉམ་ན་མཉམ་གཅིག་རེད། མི་མཉམ་ན་མི་མཉམ་གཅིག་རེད་མ་གཏོགས་རིང་ཐུང་དེ་འདྲ་བཏང་ཡ་དེ་མདོ་རྒྱུད་ག་བ་ལ་གསུངས་མི་འདུག་ཟེར་བའི་དོན་དག་རེད། དུས་བྱང་ཆུབ་མ་ཐོབ་ཀྱི་བར་དུ་ལེན་པ་སྤྱིར་འཐད་ཀྱང་ཟེར་ན། དུས་བྱང་ཆུབ་མ་ཐོབ་ཀྱི་བར་དུ་ལེན་པ་སྤྱིར་འཐད་ཀྱང་ཁྱེད་རང་ལ་ནང་འགལ་ཏེ་ཟེར་ན། སྤྱིར་བཏང་ནས་བྱང་ཆུབ་སེམས་དཔའི་སྡོམ་པ་དེ་སངས་རྒྱས་མ་ཐོབ་ཀྱི་བར་དུ་ཨ་ནི་ལེན་ན་འགྲིག་འགྲིག་གི་ཡོད་རེད་དེ། ཁྱེད་རང་ལ་ནང་འགལ་འདུག་ཟེར་བ་རེད། ནང་འགལ་ག་བ་ཐུག་སོང་བ་རེད་ཟེར་ན། ཁོ་འདི་ཐུག་ས་དེར་བྱས་ཙང་དུས་བྱང་ཆུབ་མ་ཐོབ་ཀྱི་བར་དུ་ལེན་པ་སྤྱིར་འཐད་ཀྱང་ཁྱེད་རང་ལ་ནང་འགལ་ཏེ་ཟེར་ན། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་དེ་སྤྱིར་བཏང་རྫོགས་པའི་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ལེན་ཆོག་གི་རེད་དེ། ཁྱེད་རང་ལ་ནང་འགལ་ཅིག་ཐོན་གྱི་འདུག་ཟེར་བ་རེད། ནང་འགལ་ག་འདྲ་ཐོན་གྱི་འདུག་ཟེར་ན། སྔགས་སྡོམ་ནི་ནམ་མཁའ་གནས་ཀྱི་བར་ཁས་བླངས་ཤིང་སྟེ། ཁྱེད་རང་གིས་སྔགས་ཀྱི་སྡོམ་པ་དེ་ནམ་མཁའ་མ་འཇིག་གི་བར་དུ། ནམ་མཁའ་མ་འཇིག་པ། ནམ་མཁའ་ཇི་སྲིད་གནས་ཀྱི་བར་དུ། ནམ་མཁའ་ལ་འཇིག་ཡས་ཡོད་མ་རེད། སྔགས་སྡོམ་ནི་ནམ་མཁའ་གནས་ཀྱི་བར་དུ་ལེན་པར་བྱེད་ཅིང་ཟེར་ན། སྔགས་སྡོམ་དེ་ནམ་མཁའ་མ་འཇིག་བར་དུ། དེ་ནས་མ་འཇིག་བར་དུ་ལེན་པར་ཁས་བླངས་པ་རེད། དེ་ནས་བྱང་སྡོམ་དེ་སངས་རྒྱས་མ་ཐོབ་ཀྱི་བར་དུ་ལེན་པར་ཁས་བླངས་པ་རེད། བྱས་ཙང་བྱང་སྡོམ་དེ་ལ་དུས་ཚོད་ཐུང་བ། སྔགས་སྡོམ་དེ་ལ་དུས་ཚོད་རིང་པོ་ཆགས་སོང་བ་རེད། ད་སྔགས་སྡོམ་ལ་དུས་ཚོད་མེད་རེད། ཁོ་ནམ་མཁའ་མ་འཇིག་པར་ལེན་སོང་བ་ཡིན་ན་ཨེ་ནི་དུས་ཀྱིས་མ་བསྡུས་པ་ཆགས་འགྲོ་གི་རེད། དེ་དུས་ཚོད་རིང་པོ་རེད། ད་དེ་འདྲའི་སྔགས་སྡོམ་དང་བྱང་སྡོམ་གཉིས་ཀྱི་སྡོམ་པ་ལ་དུས་རྒྱུན་རིང་ཐུང་གི་ཁྱད་པར། དུས་སྔགས་སྡོམ་ཤིན་ཏུ་རིང་པོ། བྱང་སྡོམ་ཐུང་ངུ། དེ་འདྲའི་ཁྱད་པར་དེ་ནི་མདོ་དང་རྒྱུད་གང་ནས་ཀྱང་མ་བཤད་པའི་ཕྱིར་ན་དེ་འགྲིག་མི་འདུག་ཟེར་བ་རེད། འོ་འདི་བཤད་འདི་རེད། ད་ང་ཚོ་སྐབས་ཐོག་ངོ་མ་དེ། འདི་བཤད་འདི་རེད་བ། དེ་འདི་རེད། དེ་རེད། དེར་འདི་ཐལ་འགྱུར་ཐོག་བྲིས་ན། དུས་ཀྱང་བྱང་ཆུབ་མ་ཐོབ་ལེན་པ་དེ་སྤྱིར་འཐད་ཀྱང་ཁྱེད་རང་ལ་ནང་འགལ་ཡོད་པར་ཐལ་ཟེར་ཏེ། དེ་ནས་བྱང་སྡོམ་ལེན་པའི་དུས་ཀྱང་བྱང་ཆུབ་མ་ཐོབ་ཀྱང་ལེན་པ་དེ་སྤྱིར་བཏང་འཐད་པ་ཡིན་ན་ཡང་ཁྱེད་རང་ལ་ནང་འགལ་ཡོད་པར་ཐལ། སྔགས་སྡོམ་ནམ་མཁའ་གནས་ཀྱི་བར་དུ་ལེན་ཞིང་། སྔགས་སྡོམ་དང་བྱང་སྡོམ་གཉིས་ལ་དུས་རིང་ཐུང་ཁྱད་པར་མདོ་རྒྱུད་གང་ལ་ཡང་མ་བཤད་པའི་ཕྱིར་ཟེར་ཏེ། འོ་འདི་བཤད་པ་རེད་ཟེར་བ་རེད། ཨ་ནི་གཏོང་ཚུལ་རེད། ད་གཏོང་ཚུལ་ལ། གཏོང་ཚུལ་དེ་ད་འདི་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་ཚུལ། གཏོང་ཚུལ་ལ། རང་དོན་ཡིད་བྱེད་ཀྱིས་བསྐྱེད་པ་ན་བྱང་ཆུབ་གཏོང་བའི་འདོད་པ་ནི་ཁྱེད་རང་ནང་འགལ་ཏེ་ཟེར་བས། ད་ཡང་འདི་འདྲའི་བྱུང་གི་རེད། ད་ག་སོ་ནས། ཁོང་གིས་འདི་གསུངས་ན་བྱང་ཆུབ་སེམས་དཔའི་སྡོམ་པ་དེ་གཏོང་ཚུལ་ག་རེ་ཡིན་ཟེར། བྱང་ཆུབ་སེམས་དཔའི་སྡོམ་པ་གཏོང་ཚུལ་འདྲ་པོ་དེ། རང་དོན། རང་དོན་གླང་དང་ནག་པོ་ཡིས་ཟེར་འདི། རང་དོན་ཡིད་བྱེད་ཀྱི་བསམ་བློ་དང་། གཅིག་བྱས། ནག་པོའི་ཆོས་བཞི་བྱུང་བ་དང་གཉིས་བྱས། ཨ་ནི་རྫོགས་པའི་སངས་གོ་འཕང་ཐོབ་པའི་ཚུལ་གཏོང་ཚུལ་བཤད་པ་རེད། དེ་ནང་ནས་རང་དོན་ཡིད་བྱེད་དེ་སྐྱོན་ཆེ་རེད། ཨ་ནི་བྱས་ཙང་གཏོང་ཚུལ་ཡང་བྱང་ཆུབ་སེམས་དཔའི་གཏོང་ཚུལ་ལ། རང་དོན་ཡིད་བྱེད་བསྐྱེད་པ་ན་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་བ་ནི་ཁྱེད་རང་ལ་ནང་འགལ་ཏེ་ཟེར་ཏེ། ད་འདི་ག་རེ་ཟེར་ན། སྤྱིར་བཏང་ནས་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་བ་ལ་རང་དོན་ཡིད་བྱེད་ཀྱི་བསམ་བློ་བྱུང་ན་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་ཟེར་བ་དེ་བདེན་པ་རེད་དེ། ཁྱེད་རང་ལ་ནང་འགལ་ཡོང་གི་འདུག་ཟེར་བའི་དོན་དག་རེད། ཅེས་དང་། གཏོང་ཚུལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་ཚུལ་ལ། དེ་ནས་རང་དོན་ཡིད་བྱེད་ཀྱི་སེམས་བསྐྱེད་པ་ན་བྱང་ཆུབ་སེམས་དཔའ་གཏོང་བར་འདོད་པ་ནི་སྤྱིར་བཏང་ནས་འགྲིག་འདུག་སྟེ་ཁྱེད་རང་ལ་ནང་འགལ་ཡོང་གི་འདུག་ཟེར་བ་རེད། ད་འདི་ག་རེ་ལབ་དགོས་རེད་ཟེར་ན། བྱང་ཆུབ་སེམས་དཔའི་སྡོམ་པ་གཏོང་བ་ལ་རང་དོན་ཡིད་བྱེད་ཀྱི་བསམ་བློ་བྱུང་ན་གཏོང་གི་རེད་ཟེར་ཏེ་འགྲིག་དང་འགྲིག་པ་རེད་དེ། ཡིན་ན་ཁྱེད་རང་ལ་ནང་འགལ་ཅིག་ཐོན་གྱི་འདུག་ཟེར་བ་རེད། ད་ནང་འགལ་འགྲིག་གི་བ་རེད། ག་རེ་ཟེར་ན། བྱང་སེམས་ཀྱི་སྡོམ་ལྡན་གྱིས་སོ་ཐར་གྱི་སྡོམ་པ་བླངས་པ་ཡོད་པ་དང་། སོ་ཐར་གྱི་སྡོམ་པ་བླངས་པའི་བསམ་པའི་ཡན་ལག་ཏུ་རང་དོན་ཡིད་བྱེད་དགོས་པར་ཡིན་པར་ཁས་བླངས་པས་སོ་ཐར་ལེན་པའི་ལྟུང་བར་ཐལ་བའི་ཕྱིར་རོ། འདི་ལ་འདི་སྐྱོན་བྱེད་པ་རེད། ག་རེ་ཟེར་ན་ནང་འགལ་ཡོད་སྟངས་དེ་འདྲ་རེད། དེ་ནས་བྱང་སེམས་ཀྱི་སྡོམ་ལྡན་གྱིས་སོ་ཐར་ལེན་པ་བླང་བ་ཡོད་པ་དང་ཟེར་ན། བྱང་སྡོམ་ཡོད་བཞིན་དུ་སོ་ཐར་གྱི་སྡོམ་པ་བླངས་པ་ཅིག་ཡོད་རེད། དེ་སྤྱི་བཏང་ན་ཡོད་རེད་དེ། ཁྱེད་རང་ལ་ཡོད་རེད་ཟེར་བ་རེད། དེ་ཡིན་ན་ཡང་གཞན་དག་དང་མ་འདྲ་བ་ག་རེ་བྱེད་དགོས་རེད་ཟེར་ན། ཁྱེད་རང་གིས་སོ་ཐར་གྱི་སྡོམ་པ་བླངས་པའི་བསམ་པའི་ཡན་ལག་ཏུ་རང་དོན་ཡིད་བྱེད་དགོས་པར་ཁས་བླངས་པས་ཏེ། ཁྱོད་རང་གིས་ཐལ་བ་ག་བླངས་པ་རེད་ཟེར་ན། སོ་ཐར་གྱི་སྡོམ་པ་ལེན་པ་ལ་མཐའ་གཅིག་ཏུ་བསམ་པའི་ཡན་ལག་ཏུ་རང་དོན་ཡིད་བྱེད་ཀྱི་བསམ་བློ་དགོས་ཟེར་ནས་ཁས་བླངས་པ་རེད། དེ་ཁས་བླངས་ཚར་དུས་ཨ་ནི་ག་སོ་རེད། བྱང་སྡོམ་ཡོད་མཁན་མི་གཅིག་གིས་སོ་ཐར་གྱི་སྡོམ་པ་ལེན་པ་ཡིན་ན་ཨ་ནི་བྱང་སྡོམ་ལྟུང་བར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་འདི་རེད་བ། སོ་ཐར་པའི་སྡོམ་པའི་བསམ་པའི་འདི་རེད། ཁོ་རང་ཁས་ལེན་འགྲིག་པ་རེད་བ། ད་དང་པོ་དེ་ཁོང་གིས་འདི་གསུངས་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་གཏོང་བ་ལ་རང་དོན་ཡིད་བྱེད་ཀྱི་བསམ་བློ་བྱུང་ན་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་གི་རེད་གསུངས་པ་རེད། དེ་སྤྱིར་བཏང་ནས་འགྲིག་ཡོད་རེད་དེ། ཁྱེད་རང་ལ་ནང་འགལ་ཅིག་ཐོན་གྱི་འདུག་ཟེར་བ་རེད། ག་རེ་རེད་ཟེར་ན། བྱང་སེམས་ཀྱི་སྡོམ་ལྡན་གྱིས་སོ་ཐར་གྱི་སྡོམ་པ་བླངས་པ་ཡོད་པ་དང་ཟེར་དུས། བྱང་ཆུབ་སེམས་དཔའི་སྡོམ་པ་ཡོད་མཁན་མི་གཅིག་གིས་སོ་ཐར་གྱི་སྡོམ་པ་བླངས་པ་ཅིག་ཡོད་རེད། དེ་ང་ཚོ་ལ་ཡོད་རེད། ཁྱེད་རང་ལ་ཡོད་རེད་ཟེར་བ། ད་ང་ཚོ་དང་ཁྱེད་རང་གཉིས་བར་མ་འདྲ་བ་ག་རེ་ཆགས་པ་རེད་ཟེར་ན། ཁྱོད་རང་ལ་དཀའ་ལས་ཁག་ཡ་དེ། སོ་ཐར་གྱི་སྡོམ་པ་བླངས་པའི་བསམ་པའི་ཡན་ལག་ཏུ་རང་དོན་ཡིད་བྱེད་ཡོད་དགོས་པར་ཁས་བླངས་པས་ཏེ། ཁྱོད་རང་གི་འཐད་པ་དེ་སོ་ཐར་གྱི་སྡོམ་པ་ཐོབ་པ་ལ་ངེས་པར་དུ་བསམ་པའི་ཡན་ལག་དང་རང་དོན་ཡིད་བྱེད་ཀྱི་བསམ་བློ་དགོས་ཟེར་ཁས་བླངས་སོང་བ་རེད། འདི་ཁས་བླངས་ཚར་དུས་ཨ་ནི། བྱང་ཆུབ་སེམས་དཔའི་སྡོམ་པ་ཡོད་མཁན་གཅིག་གིས་ད་སོ་སོར་ཐར་པའི་སྡོམ་པ་ལེན་པ་ཡིན་ན། དེའི་སྐབས་སུ་དེ་ནས་ལྟུང་བར་ཐལ་བའི་བྱང་ཆུབ་སེམས་དཔའི་སྡོམ་པ་ལྟུང་བར་ཐལ་བའི་སྐྱོན་ཁྱོད་རང་ལ་ཡོང་གི་རེད་ཟེར་གི་རེད། འོ་ད་འདི་རེད། དེ་ནས་འདི་ལ་ཐལ་འགྱུར་འདི་བཤད་པ་ཡིན་ན་འདི་རེད་བ། ག་སོ་རེད། དེ་ནས་བྱང་སེམས་སྡོམ་ལྡན་གྱིས་སོ་ཐར་བླངས་པའི་ཚེ། བྱང་སེམས་ཀྱི་སྡོམ་པ་ལྟུང་བར་ཐལ། སོ་ཐར་ལེན་པའི་བསམ་པའི་ཡན་ལག་ཏུ་རང་དོན་ཡིད་བྱེད་ཀྱི་བསམ་བློ་དགོས་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་དོན་དག་འདི་རེད། ད་དོན་དག་འདི་རེད། འདི་ག་སོ་རེད། དེ་ནས་ང་ཚོ་ཐལ་འགྱུར་འདི་རེད་བ། ད་ལྟ་དེ་ག་སོ་རེད། བྱང་སེམས་ཀྱི་བྱང་སྡོམ་ཡོད་མཁན་གང་ཟག་གིས་སོ་ཐར་བླངས་པའི་ཚེ། བྱང་ཆུབ་སེམས་དཔའི་སྡོམ་པ་ལྟུང་བར་ཐལ། སོ་ཐར་ལེན་པའི་བསམ་པའི་ཡན་ལག་ལ་རང་དོན་ཡིད་བྱེད་བསམ་བློ་དགོས་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། རང་དོན་ཡིད་བྱེད་བསམ་བློ་ཡོད་ན་བྱང་ཆུབ་སེམས་དཔའི་སྡོམ་པ་ལྟུང་ཟེར་ཁྱེད་རང་ཁས་བླངས་པ་དེ་མ་འགྲིག་པ་ཡོང་གི་རེད་ཟེར་བ་རེད། ད་བྱང་ཆུབ་ཐོབ་པ་ན་སེམས་བསྐྱེད་སྡོམ་པ་ལྟུང་བར་འདོད་པ་ནི་སྤྱིར་མདོ་རྒྱུད་དུ་མ་དང་འགལ་ན་ཡང་འདིར་མ་སྤྲོས་ལ་ཟེར་བ་རེད། ཨ་ནི་ལྟར་བྱང་ཆུབ་སེམས་དཔའི་བྱང་ཆུབ་ཐོབ་པ་ན་སེམས་བསྐྱེད་སྡོམ་པ་ལྟུང་བར་འདོད་པ་ནི་ཟེར་དུས་ད་ཁོང་གིས་འདི་གསུངས། འབྲས་བུ་དག་ནི་ཐོབ་པ་ན་ཚ་གྲང་གྲུ་བཞིན་སེམས་བསྐྱེད་ལྟུང་གསུངས་པ་རེད། དེ་ཡིན་དུས་བྱང་ཆུབ་ཐོབ་པ་ན་སེམས་བསྐྱེད་ལྟུང་བར་འདོད་པ་ནི་ཟེར་ན། རྫོགས་པའི་སངས་རྒྱས་གོ་འཕང་ཐོབ་དུས་སྐབས་ལ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལྟུང་ཟེར་འདོད་པ་དེ་ནི། སྤྱིར་མདོ་རྒྱུད་ལུང་མ་དང་འགལ་ན་ཡང་། འགལ་བ་ཡང་། འགལ་བ་མ་རེད། འགལ་ན་ཡང་རེད། དེ་ནི་མདོ་རྒྱུད་ཀྱི་ལུང་དུ་མ་དང་འགལ་ན་ཡང་ཟེར་མ་རེད། འགལ་བ་དེ་བ་དེ་ཐལ་བ་རེད། འགལ་ན་ཡང་རེད། འདིར་མ་སྤྲོས་ཟེར་བ་ད་འདི་རེད། བྱང་ཆུབ་ཐོབ་པ་ན་སེམས་བསྐྱེད་ཀྱི་སྡོམ་པ་ལྟུང་བར་འདོད་པ་ནི་སྤྱིར་མདོ་རྒྱུད་ཀྱི་ལུང་དུ་མ་དང་འགལ་ན་ཡང་འདིར་མ་སྤྲོས་ལ་ཟེར་ན། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དུས་བྱང་ཆུབ་སེམས་དཔའི་སྡོམ་པ་ལྟུང་འགྲོ་གི་རེད་ཟེར་བ་འདི་སྤྱིར་བཏང་ནས་མདོ་གི་ལུང་མང་པོ་དང་འགལ། རྒྱུད་ཀྱི་ལུང་མང་པོ་དང་འགལ་གྱི་འདུག་སྟེ་འདིར་མ་སྤྲོས། ད་འདིར་བཤད་ཀྱི་མེད། མང་དྲགས་འདུག་དེ་ནི་གཞུང་གཞན་གྱི་སྐབས་སུ་བཤད་ཀྱི་ཡིན་ཟེར་བ་རེད། ད་ལྟ་སྐབས་ཐོག་ཁྱེད་རང་ལ་དེ་ད་ལུང་དུ་དྲངས་ཡོད་མ་རེད། སྐབས་ཐོག་ཁྱེད་རང་ལ་ག་རེ་གནོད་བྱེད་ག་རེ་བཏང་དགོས་རེད་ཟེར་ན། དེ་ནས་ཁྱེད་རང་གིས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་དུས་བྱང་ཆུབ་སེམས་དཔའི་སྡོམ་པ་ལྟུང་བར་འདོད་པ་རེད། ད་འདི་ལ་ང་ཚོས་སྐྱོན་བརྗོད་བྱེད་ཀྱི་ཡིན་ཟེར་བ་རེད། བྱས་ཙང་འདི་ལྟུང་བར་འདོད་པ་ནི་ཁྱེད་རང་སྔགས་སྡོམ་བྱང་ཆུབ་ཐོབ་ཀྱང་གནས་པར་འདོད་པ་དང་འགལ་གྱི་རེད་ཟེར་བ་དེ་ད་འདི་ཁོ་རང་འགལ་བ་དེ་གཏུགས་པ་རེད། དེ་རེད་བ། འདི་ག་སོ་རེད། རྫོགས་པའི་སངས་རྒྱས་གོ་འཕང་ཐོབ་དུས་སྐབས་ལ་བྱང་སྡོམ་ལྟུང་ཟེར་བ་དེ་སྤྱིར་བཏང་ནི་མདོ་དང་རྒྱུད་ཚང་མ་དང་འགལ་གྱི་འདུག་སྟེ་ད་འདི་རྒྱས་བཤད་བྱེད་ཀྱི་མེད། ཁྱེད་རང་ལ་དང་པོ་སྐབས་ཐོག་མཁོ་ཡ་དེ་འགལ་བ་ཅིག་གཏུགས་ཀྱི་ཡིན་ཟེར་བ་རེད། ཁྱེད་རང་གི་སྔགས་སྡོམ་བྱང་ཆུབ་ཐོབ་ཀྱང་གནས་པར་འདོད་པ་དང་འགལ་ཏེ་ཟེར་ན། དེ་ནས་བྱང་སྡོམ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་དུས་སྐབས་ལ་དེ་ནས་ལྟུང་། སྔགས་སྡོམ་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་ན་ཡང་མི་ལྟུང་བར་མུ་མཐུད་ནས་ཡོད་པར་འདོད་པ་གཉིས་པོ་དེ་འགལ་བ་རེད་ཟེར་བ་རེད། འགལ་སྟངས་ག་རེ་ད་འདི་རེད། ཁྱེད་རང་གི་སྔགས་སྡོམ་ བྱང་ཆུབ་ཐོབ་ཀྱང་གནས་པར་འདོད་པ་ཡང་འགལ་ཏེ་ཟེར་དུས། ཁྱེད་རང་གིས་འདི་ལབ་འདུག་ཟེར་སྐད་ཆ་གཉིས་བཤད་ཀྱི་འདུག་བྱང་སྡོམ་དེ་ནས་སངས་རྒྱས་གོ་འཕང་ཐོབ་སྟེ་གཏོང་། དེ་ནས་སྔགས་ཀྱི་སྡོམ་པ་དེ་སངས་རྒྱས་གོ་འཕང་ཐོབ་ན་ཡང་མི་གཏོང་ཞེས་འདོད་པ་ཉིད་དེ་འགལ་གྱི་འདུག་ཟེར་བ་རེད། འགལ་སྟངས་ག་རེ་ཟེར་ན། སྔགས་སྡོམ་ཡོད་ན་བྱང་སྡོམ་ཡོད་པས་ཁྱབ་པ་རེད་ཟེར་བ་རེད། ག་རེ་ཟེར་ན། སྔགས་སྡོམ་གྱི་དམ་ཚིག་ལ་ཟེར་ན། སྔགས་སྡོམ་གྱི་དམ་ཚིག་ལ་རྩ་ལྟུང་14་ཡོད་རེད། སྔགས་ཀྱི་སྡོམ་པའི་བསྲུང་བྱའི་དམ་ཚིག་ལ་རྩ་ལྟུང་14་ཡོད་རེད། རྩ་ལྟུང་14་པ་ལས། ཆོས་ཀྱི་རྩ་བ་བྱང་ཆུབ་སེམས་དེ་སྤངས་པ་ནི་ལྔ་པ་ཡིན་གསུངས་པ་དེ་དུས་དེ་ནས། གསུངས་དུས་བྱང་སྡོམ་དེ་ནི་སྔགས་སྡོམ་ཡོད་ན་བྱང་སྡོམ་ཡོད་པས་ཁྱབ་པ་ཞེས་གསུངས་པ་རེད། རྩ་བ་ཡིན་ཞེས་དང་། དཔལ་མཆོག་ལས། དེ་ནས་འདི་རྣལ་འབྱོར་གྱི་གཞུང་རེད། དཔལ་མཆོག་ལས་བྱང་ཆུབ་སེམས་ནི་དོར་མི་བྱ་ཟེར། སྨོན་པ་བྱང་ཆུབ་སེམས་ནི་ནམ་ཡང་དོར་མི་བྱ་ཞེས་དང་། ཡང་དེ་བཞིན་དུ་རྣམ་སྣང་མངོན་བྱང་གི་རྒྱུད་དང་གསང་བ་སྤྱི་རྒྱུད་སོགས་ལས་སུ་རྒྱུད་ཕལ་ཆེ་བ་ལས་སྔགས་སྡོམ་གནས་པ་ལ་སྨོན་པ་བྱང་ཆུབ་སེམས་མི་གཏོང་བར་གསུངས་པ་དང་ཨ་ནི་གསུངས་པ་དང་ཁྱེད་རང་དེ་འགལ་གྱི་འདུག་ཟེར་བ་རེད། ད་འདི་ང་ཚོ་ཐལ་འགྱུར་འདི་བཤད་ན་དེ་གོ་འགྲོ་ས་རེད། ད་འདི་གོ་བཟོ་བ་ན་འདི་རེད་བ། དེ་ཐལ་འགྱུར་འདུག་སྟེ་ག་སོ་རེད། བྱང་ཆུབ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ན་སྨོན་སེམས་ཡང་གཏོང་བར་ཐལ། ད་འདི་ཐལ་འགྱུར་འགྲིག་དུས་ད་ལྟ་འདི་གི་འདི་ནས་ཡིག་ཕྲེང་གསུམ་ཡོང་གི་འདུག་བ། ད་ལྟ་འདི་བྱང་ཆུབ་འདི་ཡིག་ཕྲེང་གསུམ་ཡོང་གི་རེད། བྱང་ཆུབ་ཐོབ་པ་ན་སེམས་བསྐྱེད་སྡོམ་པ་གཏོང་བར་འདོད་པ་ནི་སྤྱིར་མདོ་རྒྱུད་དུ་མ་དང་འགལ་ན་ཡང་འདིར་མ་སྤྲོས་ལ། ཁྱེད་རང་སྔགས་སྡོམ་བྱང་ཆུབ་ཐོབ་ཀྱང་གནས་པར་འདོད་པ་ཡང་འགལ་ཏེ། སྔགས་སྡོམ་གྱི་དམ་ཚིག་ལ་རྩ་ལྟུང་14་པར་ཆོས་ཀྱི་རྩ་བ་བྱང་ཆུབ་སེམས་དེ་སྤངས་པ་ནི་ལྔ་པ་ཡིན་ཞེས་དང་། དཔལ་མཆོག་ལས་བྱང་ཆུབ་སེམས་ནི་དོར་མི་བྱ་ཞེས་དང་། དེ་བཞིན་རྣམ་སྣང་མངོན་བྱང་དང་། གསང་བ་སྤྱི་རྒྱུད་ཕལ་ཆེ་བ་ལས་སྔགས་སྡོམ་གནས་པ་ལ་བྱང་ཆུབ་སེམས་མི་གཏོང་བར་དགོས་པར་གསུངས་པའི་ཕྱིར་ཞེས་པའི་བར་དུ་དོན་དག་དེ་ང་ཚོ་ཐལ་འགྱུར་ཐོག་འགྲིག་གི་ན་གོ་བདེ་ས་རེད། དེ་ཡིན་དུས་བྱང་ཆུབ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་ན་སྨོན་སེམས་ཡང་གཏོང་བར་ཐལ་ཟེར་བ་རེད། དེ་ནས་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པ་ན་བྱང་སྡོམ་གཏོང་བར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ད་རྟགས་ལ་འདོད་ལན་མ་གཏོགས་འགྲོ་འོང་ས་ཁྱོན་ནས་ཡོད་མ་རེད། སྨོན་སེམས་ཡང་གཏོང་བར་ཐལ་ཟེར་འདོད་མ་གཏོགས་ལབ་ས་མེད། གལ་སྲིད་འདོད་ན་ཨ་ནི་དེ་ནས་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པ་དུས་དེའི་ཚེ་སྔགས་སྡོམ་ཡང་གཏོང་བར་ཐལ། དེ་ནས་ག་སོ་རེད། དེ་ནི་ག་སོ་དེ་རྫོགས་པའི་བྱང་ཆུབ་གོ་འཕང་ཐོབ་པའི་སྐབས་སུ་སྨོན་སེམས་གཏོང་བར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། སྨོན་སེམས་གཏོང་ན་དེ་ནི་སྔགས་སྡོམ་གཏོང་བའི་ཁྱབ་པ་ཡོད་པ་ཡིན་ཏེ། དེ་ནི་ཆོས་ཀྱི་རྩ་བ་བྱང་ཆུབ་ནི་དེ་སྤངས་པ་ནི་ལྔ་པ་ཡིན་ཞེས་དང་། དཔལ་མཆོག་ལས་བྱང་ཆུབ་སེམས་ནི་དོར་མི་བྱ་ཞེས་དང་། དེ་ནི་རྣམ་སྣང་མངོན་བྱང་དང་གསང་བ་སྤྱི་རྒྱུད་སོགས་ལས་རྒྱུད་ཕལ་ཆེ་བ་རྣམས་དང་སྔགས་སྡོམ་གནས་པ་ལ་བྱང་ཆུབ་སེམས་མི་གཏོང་བ་ཅིག་དགོས་པར་གསུངས་པའི་ཕྱིར་ཟེར་བ་རེད། འོ་ད་འདི་རེད། འགྲོ་ཡ་དེ་གཙོ་བོ་འདི་རེད། ཨ་ནི་ཐལ་འགྱུར་དེ་འདོད་ཟེར་ན། དེ་ནི་འདོད་ལན་སྤྲད་ཐུབ་ཡ་ཡོད་མ་རེད། ག་རེ་ཟེར་ན་ཁྱེད་རང་གིས་དེ་ལ་འདོད་ལན་སྤྲད་ཐུབ་ཡ་ཡོད་མ་རེད་ད། སྔགས་སྡོམ་ཡང་གཏོང་བར་ཐལ་ཟེར་བ་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད། སྔགས་སྡོམ་དེ་ནམ་མཁའ་གནས་ཀྱི་བར་དུ་མི་གཏོང་བར་ཁྱེད་རང་གིས་དངོས་སུ་ཁས་བླངས་པ་དང་འགལ་ཟེར་བ་རེད། ད་འདི་ཐལ་འགྱུར་འགྲིག་ན་ཨ་ནི་འདི་གི་གོ་འོང་ས་རེད། ད་འདི་རིང་པོ་འདི་དཔེར་ན་ཐལ་འགྱུར་འདི་རེད། བྱང་ཆུབ་ཐོབ་པ་ན་སྨོན་སེམས་ཡང་གཏོང་བར་ཐལ། བྱང་ཆུབ་ཐོབ་པ་ན་བྱང་སྡོམ་གཏོང་བར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ད་རྩ་བའི་ཐལ་འགྱུར་དེ་ལ་འདོད་ལན་སྤྲད་ན། ཨ་ནི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་དེའི་ཚེ་སྔགས་སྡོམ་ཡང་གཏོང་བར་ཐལ། ཨ་ནི་སྨོན་སེམས་གཏོང་བར་འདོད་པར་དེའི་ཕྱིར་ཟེར་བ་རེད། དེ་སྨོན་སེམས་གཏོང་ན་སྔགས་སྡོམ་གཏོང་བའི་ཁྱབ་པ་ཡོད་པ་ཡིན་ཏེ། ཆོས་ཀྱི་རྩ་བ་བྱང་ཆུབ་སེམས་དེ་སྤངས་པ་ནི་ལྔ་པ་ཡིན་ཞེས་དང་། ཨ་ནི་དཔལ་མཆོག་ལས་བྱང་ཆུབ་སེམས་ནི་དོར་མི་བྱ་ཞེས་དང་། ཨ་ནི་རྣམ་སྣང་མངོན་བྱང་དང་གསང་བ་སྤྱི་རྒྱུད་སོགས་རྒྱུད་ཕལ་ཆེ་བ་ལས་སྔགས་སྡོམ་གནས་པ་ལ་བྱང་ཆུབ་སེམས་མི་གཏོང་བར་གསུངས་པའི་ཕྱིར་ཟེར་བ་རེད། ད་རྩ་བའི་ཐལ་འགྱུར་འདི་ལ་འདོད་ལན་སྤྲད་མི་ནུས་ཏེ། སྔགས་སྡོམ་དེ་ནམ་མཁའ་གནས་ཀྱི་བར་དུ་མི་གཏོང་བར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། དེ་ནས་སྔགས་སྡོམ་གྱི་ངོ་བོ་ད་འདི་རེད། ད་འདི་སྔགས་སྡོམ་གྱི་ངོ་བོ་འདི་མན་ཆད་དེ་འདི་བར་དུ་དེ་རེད། ང་ཚོ་དེ་བྱང་ཆུབ་སེམས། ད་དེ་བྱང་ཆུབ་སེམས་དེ་ཐོབ་ཚུལ་སོགས་དགག་པ་དེ་རེད། ད་སྔགས་སྡོམ་དེ་སྔགས་པ། གསུམ་པ་སྔགས་སྡོམ་ཐོབ་ཚུལ་སོགས་དགག་པ་ནི་ཟེར་བ་རེད། གསུམ་པ་སྔགས་སྡོམ་ཐོབ་ཚུལ་སོགས་དགག་པ་དེ་རེད། སྔགས་སྡོམ་གྱི་ངོ་བོ་ལྷན་སྐྱེས་ཡེ་ཤེས་བརྡ་དོན་འཕྲོད་པ་ལ་འདོད་པ་ཡང་། རྒྱུད་སྡེ་འོག་མ་གསུམ་ལ་མ་ཁྱབ་ཅིང་། བླ་མེད་ལ་ཡང་དབང་གསུམ་པའི་ཡེ་ཤེས། དབང་གསུམ་པ་ནས་ཡེ་ཤེས་སྐྱེ་བ་ཡོད་ཀྱང་བརྡ་དོན་འཕྲོད་པ་བཞི་པ་ནས་ཡོད་པ་སོགས་ནི་འདིར་སྐབས་མ་ཡིན་པས་མ་སྤྲོས་སོ་ཟེར་འདི་ལན་སྤྲད་རེད། ད་འདིར་སྔགས་སྡོམ་གྱི་ངོ་བོ་ཟེར་ན་སྔགས་སྡོམ་ཁོ་རང་ཟེར། སྔགས་སྡོམ་ཁོ་རང་ག་འདྲ་ཅིག་ཟེར་གྱི་ཡོད་ཟེར་ན། ད་དང་པོ་ཁོ་སྔགས་སྡོམ་ངོ་བོ་ཟེར། སྔགས་སྡོམ་གྱི་ངོ་བོ་ཟེར་ན་སྔགས་སྡོམ་ཁོ་རང་ག་འདྲ་ཅིག་ཟེར་གྱི་ཡོད་ཟེར་བ་ཡིན་ན། འདི་སྔགས་སྡོམ་དོན་དག་དེ་ལྷན་སྐྱེས་ཀྱི་ཡེ་ཤེས་བརྡ་དོན་འཕྲོད་པ་དེ། དབང་བཞི་པའི་ཡེ་ཤེས་ངོ་འཕྲོད་པ་ལ་སྔགས་སྡོམ་ཟེར་གྱི་ཡོད་ཟེར་བ་རེད། འདི་མ་འགྲིག་ཞེ་པོ་ཆེན་པོ་རེད་ཟེར་བ་རེད། ད་མ་འགྲིག་ཆེ་ཤོས་གཅིག་འདི་ཡིན། སྔགས་སྡོམ་གྱི་ངོ་བོ་ལྷན་སྐྱེས་ཡེ་ཤེས་ཀྱི་བརྡ་དོན་འཕྲོད་པ་ལ་སྟེ། སྔགས་སྡོམ་ཟེར་ན་དབང་བཞི་པའི་ཡེ་ཤེས་ངོ་འཕྲོད་པ་ལ་ཟེར་གྱི་ཡོད་ཞེས་ཁྱེད་འདོད་པ་དེ་ཡང་རྩ་ནས་འགྲིག་མི་འདུག་དེ་འདྲ་ཡིན་ན། དེ་ནས་རྒྱུད་སྡེ་འོག་མ་ལ་མ་ཁྱབ་ཅིང་ཟེར་ན། རྒྱུད་སྡེ་འོག་མ་ལ་སྔགས་སྡོམ་རྩ་ནས་མེད་པ་ཆགས་འགྲོ་གི་རེད་ཟེར། ག་རེ་ཟེར་ན། རྒྱུད་སྡེ་འོག་མ་ལ་དེ་ནས་དབང་བཞི་པའི་ཡེ་ཤེས་ངོ་འཕྲོད་པ་ཅིག་རྩ་ནས་ཡོད་མ་རེད་ཟེར་བ་རེད། ཨ་ནི་བླ་མེད་ལ་ཆ་བཞག་པ་ཡིན་ན་བླ་མེད་དེ་ནི་ད་ག་སོ་རེད། བླ་མེད་ད་ལྟ་དེ་བུམ་དབང་དང་པོའི་སྐབས་དང་དབང་གཉིས་པའི་སྐབས་ལ་སོགས་སྐབས་སུ་ཡང་མ་ཁྱབ་པ་ཆགས་འགྲོ་ཟེར། བླ་མེད་ལ་ཆ་བཞག་པ་ཡིན་ན་དབང་གསུམ་པ་ནས་ཡེ་ཤེས་སྐྱེ་བ་ཡོད་ཀྱང་བརྡ་དོན་འཕྲོད་པ་བཞི་པ་ནས་ཡོད་པ་སོགས་ཏེ། དེ་ནི་དབང་བཞི་པའི་ཡེ་ཤེས་ངོ་འཕྲོད་པ་དེ་དབང་བཞི་པའི་སྐབས་མ་གཏོགས་གཞན་རྩ་ནས་ཡོད་མ་རེད། བྱས་འདི་རེད། བྱས་ཙང་འདི་འགྲིག་མི་འདུག་ཟེར། འདིར་སྐབས་མ་ཡིན་པས་མ་སྤྲོས་སོ་ཟེར། ད་གསང་སྔགས་ཀྱི་སྐོར་དེ་ཚོ་ད་ལྟ་ཐུན་མོང་དུ་གྲོས་བསྡུར་བྱས་མ་རེད། བྱས་ཙང་འདི་བཤད་ཀྱི་མིན་གསུང་བ་རེད། སྡོམ་གསུམ་ནང་ལ་ཆོས་རྗེ་ས་པཎ་གསུང་གི་འདུག་བ། དེ་ནས་གསང་སྔགས་སྐོར་དེ་ཚོ་ཁོང་སྡོམ་གསུམ་ནང་ལ་བཤད་ཀྱི་མིན། དེ་སྐབས་གཞན་དུ་བཤད་ཀྱི་ཡིན་ཟེར་བ་དེ་དང་གཅིག་པ་རེད། འདིར་མ་སྤྲོས་སོ་ཟེར་བ་རེད། ད་འདི་ཐལ་འགྱུར་བསྒྲིགས་ན་ག་འདྲ་འགྲིག་ཐལ་འགྱུར་བསྒྲིགས་འགྲོ་དུས་གང་ལ། དེ་ཐལ་འགྱུར་བསྒྲིགས་པ་ཡིན་ན་དེ་རེད། སྔགས་སྡོམ་གྱི་ངོ་བོ་ལྷན་སྐྱེས་ཡེ་ཤེས་བརྡ་དོན་འཕྲོད་པ་ལ་འདོད་པ་དེ་མི་འཐད་པར་ཐལ། རྒྱུད་སྡེ་འོག་མ་གསུམ་ལ་དེ་མེད་པའི་ཕྱིར་ཏེ། རྒྱུད་སྡེ་འོག་མ་གསུམ་ལ་རྫོགས་རིམ་གྱི་ཡེ་ཤེས་མེད་པའི་ཕྱིར་ཟེར་བ་རེད། མེད་ཕྱིར་དང་། དེ་ནས་བླ་མེད་ལ་ཡང་དབང་གསུམ་པ་ནས་ཡེ་ཤེས་སྐྱེ་བ་ཡོད་ཀྱང་བརྡ་དོན་འཕྲོད་པ་དེ་དབང་བཞི་པ་ནས་མ་གཏོགས་གཞན་ལ་རྩ་ནས་མེད་པའི་ཕྱིར་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་ནས་བུམ་དབང་སྐབས། དེ་ནས་གསང་དབང་སྐབས། ཤེར་དབང་སྐབས་གསུམ་པོ་ལ་སྔགས་སྡོམ་མེད་པ་ཆགས་འགྲོ་གི་རེད། འདི་ཆགས་འགྲོ་གི་འདུག་ཟེར་བ་རེད། ད་འདི་ལ་ཐལ་འགྱུར་བསྒྲིགས་བཤད་པ་ཡིན་ན་འདི་རེད་བ། སྔགས་སྡོམ་གྱི་ངོ་བོ་ལྷན་སྐྱེས་ཡེ་ཤེས་ཀྱི་བརྡ་དོན་འཕྲོད་པ་ལ་འདོད་པ་དེ་མི་འཐད་པར་ཐལ། རྒྱུད་སྡེ་འོག་མ་གསུམ་ལ་དེ་ནི་ལྷན་སྐྱེས་ཀྱི་ཡེ་ཤེས་བརྡ་དོན་འཕྲོད་པ་དེ་མེད་པའི་ཕྱིར་ཏེ། རྒྱུད་སྡེ་འོག་མ་གསུམ་ལ་རྫོགས་རིམ་གྱི་ཡེ་ཤེས་མེད་པའི་ཕྱིར་ཟེར་བ་རེད། མེད་པའི་ཕྱིར་དང་། ད་ག་ནང་བཞིན་བླ་མེད་ལ་ཡང་དབང་གསུམ་པ་ནས་ཡེ་ཤེས་སྐྱེ་བ་ཡོད་ན་ཡང་བརྡ་དོན་འཕྲོད་པ་དེ་དབང་བཞི་པ་མ་གཏོགས་གཞན་བུམ་དབང་དང་གསང་དབང་སྐབས་དུ་མེད་པའི་ཕྱིར་ཟེར་བ་རེད། བྱས་ཙང་འགྲིག་མི་འདུག་ཟེར་བ་རེད། འདི་ཐོག་ནས་བཀག་སོང་རེད། ད་མདོར་ན་འདི་རེད་བ། སྔགས་སྡོམ་ངོ་བོ་ལྷན་སྐྱེས་ཡེ་ཤེས་བརྡ་དོན་འཕྲོད་པ་ལ་འདོད་པ་ཡང་ཟེར་དུས། འདི་དོན་དག་གཅིག་རེད། སྔགས་སྡོམ་གྱི་ངོ་བོ་ལྷན་སྐྱེས་ཡེ་ཤེས་བརྡ་དོན་འཕྲོད་པར་འདོད་པ་སྟེ། སྔགས་སྡོམ་ཟེར་ན་དབང་བཞི་པའི་ཡེ་ཤེས་ངོ་འཕྲོད་པ་ལ་ཟེར་ཁྱེད་ལབ་ཀྱི་འདུག་སྟེ། འདིའི་སྐད་ཆ་དེ་བཤད་པ་ཡིན་ན་རྒྱུད་སྡེ་འོག་མ་གསུམ་ལ་མ་ཁྱབ་ཅིང་སྟེ། ཨ་ནི་རྒྱུད་སྡེ་འོག་མ་ལ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་གསུམ་ལ་སྔགས་སྡོམ་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ག་རེ་རེད་ཟེར་ན། དེ་ནི་དབང་བཞི་པའི་ཡེ་ཤེས་ངོ་འཕྲོད་དགོས་ཡོད་མ་རེད། ཁོང་ཚོ་ལ་དབང་བཞི་པའི་ཡེ་ཤེས་ངོ་འཕྲོད་པ་ལ་ངེས་པར་དུ་རྫོགས་རིམ་དགོས་ཀྱི་རེད། ཁོང་ཚོ་ལ་རྫོགས་རིམ་སྐོར་ཡོད་མ་རེད་ཟེར་བ་རེད། ཨ་ནི་བླ་མེད་བུམ་དབང་སྐབས་དང་གསང་དབང་སྐབས་དང་ཤེར་དབང་སྐབས་སུ་ཡང་དེ་ནི་སྔགས་སྡོམ་མེད་པ་ཆགས་འགྲོ་ས་རེད། ག་རེ་ཟེར་དུས་ག་ལ་དེ་ནི་བླ་མེད་རང་ཉིད་སྐབས་སུ་དབང་བཞི་པ་ནས་གཞི་ནས་ཡེ་ཤེས་སྐྱེ་བ་ཡོད་ན་ཡང་བརྡ་དོན་འཕྲོད་པ་བཞི་པ་ནས་ཡོད་པ་སོགས་ཟེར་ན། དབང་བཞི་པའི་ཡེ་ཤེས་ངོ་འཕྲོད་པ་དེ་དབང་བཞི་པའི་སྐབས་ནས་མ་གཏོགས་ཡོད་མ་རེད། ལ་སོགས་པའི་སྐྱོན་ཡོད་པ་ཡིན་དུས་འདི་ཚང་མ་སྐབས་འདིར་གྲོས་བསྡུར་བྱེད་པའི་སྐབས་མ་ཡིན་པས་འདིར་མ་སྤྲོས་སོ། འདི་རྒྱས་བཤད་བྱེད་ཀྱི་མེད་ཟེར་བ་རེད། ད་ང་ཚོ་ཐལ་འགྱུར་དེ་ངོས་བཟུང་ན་འགྲིག་གི་རེད། སྔགས་སྡོམ་གྱི་ངོ་བོ་ལྷན་སྐྱེས་ཀྱི་ཡེ་ཤེས་བརྡ་དོན་འཕྲོད་པ་ལ་འདོད་པ་དེ་མི་འཐད་པར་ཐལ། རྒྱུད་སྡེ་འོག་མ་བྱ་རྒྱུད་དང་སྤྱོད་རྒྱུད་རྣལ་འབྱོར་རྒྱུད་གསུམ་ལ་དེ་ནས་ལྷན་སྐྱེས་ཡེ་ཤེས་ཀྱི་བརྡ་དོན་འཕྲོད་པ་དེ་མེད་པའི་ཕྱིར་ཏེ། རྒྱུད་སྡེ་འོག་མ་གསུམ་ལ་རྫོགས་རིམ་ཡེ་ཤེས་མེད་པའི་ཕྱིར་ཟེར་དགོས་རེད། ད་ག་ནང་བཞིན་བླ་མེད་ལ་ཡང་དབང་གསུམ་པར་ཡེ་ཤེས་སྐྱེ་བ་ཡོད་ཀྱང་བརྡ་དོན་འཕྲོད་པ་དབང་བཞི་པའི་སྐབས་ནས་ཡོད་པ་ཡིན་གྱི་གཞན་བུམ་དབང་དང་གསང་དབང་ཤེར་དབང་སྐབས་སུ་མེད་པའི་ཕྱིར་ཟེར་དགོས་རེད། དེ་ནི་འགྲིག་མི་འདུག་ཟེར་བ་རེད། འོ་ད་འདི་རེད། འདི་བཤད་སོང་བ་ལ་གནས་ཚུལ་རིམ་གཉིས་ཀྱི་ཉམས་ལེན་ལ་བརྟེན་ནས་གནས་དགོས་པར་འདོད་པ་ཡང་དེར་མ་ངེས་ཟེར། ཡང་ཁོ་གི་འདི་རེད། སྔགས་སྡོམ་གནས་སྟངས་སྐོར། སྔགས་སྡོམ་གནས་སྟངས་དེ་ག་རེ་གནས་ཟེར། སྔགས་སྡོམ་གནས་ན་རིམ་གཉིས་ཀྱི་ཉམས་ལེན་ཡོད་པའི་ཐོག་ནས་གནས་དགོས་ཟེར་བ་རེད། འདི་ཁོ་རང་ལ་འགལ་བ་ཅིག་ཐོན་གྱི་འདུག་ཁོ་རང་གི་དེ་ནི་རིམ་གཉིས་ཀྱི་ཉམས་ལེན་མེད་པ་ལ། དེ་ནས་རིམ་གཉིས་ཀྱི་ཉམས་ལེན་མེད་ན་ཡང་། དམ་ཚིག་རྐྱང་པ་བསྲུངས་བསྡད་ན་སྐྱེ་བ་16ནས་སངས་རྒྱས་འགྲོ་གི་ཟེར་གྱི་ཁོ་རང་ལབ་པ་དེ་འགལ་གྱི་འདུག་ཁོ་རང་དུ་མ་གོམས་གྱུར་ཀྱང་ལྟུང་མེད་ན་སྐྱེ་བ་16ཉིད་ཀྱིས་ཐོབ་ཟེར་ཏེ་འདི་དང་འགལ་གྱི་འདུག་ཟེར་བ་རེད་ད། དེ་ཁོ་རང་གིས་གསུངས་ན། ཁོང་གིས་གསུངས་ན། སྔགས་སྡོམ་ཡོད་ན་རིམ་གཉིས་ཀྱི་ཉམས་ལེན་ཡོད་པས་ཁྱབ་ཟེར་ཁས་བླངས་པ་རེད། འདི་ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ། སྔགས་སྡོམ་ཡོད་ན་རིམ་གཉིས་ཀྱི་ཉམས་ལེན་ཡོད་པས་ཁྱབ་པ་མི་འདུག་ དམ་ཚིག་རྐྱང་པ་སྲུང་བསྡད་མཁན་ཅིག་ཡོད་རེད། འདི་ལ་རིམ་གཉིས་ཉམས་ལེན་ཡོད་མ་རེད། ཁོང་གིས་ནོར་ཡ་གཅིག་འདི་ནོར་འགྲོ་གི་རེད། ནོར་ཡ་གཅིག་ག་རེ་ཟེར་ན། ཁོང་གིས་འདི་གསུངས་པ་རེད། སྔགས་སྡོམ་ཡོད་ན་རིམ་གཉིས་ཀྱི་ཉམས་ལེན་ཡོད་ཟེར་ཁྱབ་པ་རེད། ཁྱབ་ཟེར་ཁས་བླངས་པ་རེད་ཁོང་གིས། ད་རིམ་གཉིས་ཉམས་ལེན་ཁྱབ་ཟེར་ཁྱབ་པ་རེད། འདི་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་ཟེར་ན། རིམ་གཉིས་ཀྱི་ཉམས་ལེན་མེད་ན་ཡང་དེ་ནས་དབང་ཐོབ་ནས་དམ་ཚིག་སྲུང་བསྡད་མཁན་ཅིག་འདུག་ཟེར་བ་རེད། འདི་དེ་ནས་ཡོད་པ་ཅིག་སུས་བཀག་ཐུབ་པ་ཡོད་པ་རེད་ཟེར་བ་རེད། དེ་ཁོ་རང་ཡང་ཁས་བླངས་པ་རེད། བྱས་ཙང་འདི་གནས་ཚུལ་ཟེར་ན། ད་གནས་ཚུལ་ཟེར་ན་སྔགས་སྡོམ་གནས་པའི་གནས་ཚུལ་རེད། ད་ལྟའི་དེ་ཐོབ་པའི་ཐོབ་ཐང་རེད་བ། ད་ལྟའི་ད་གཉིས་པ་གནས་ཚུལ་ཟེར་ན་སྔགས་སྡོམ་གནས་པའི་གནས་ཚུལ་རེད། རིམ་གཉིས་ཀྱི་ཉམས་ལེན་ལ་བརྟེན་ནས་གནས་དགོས་པ་ཡང་དེར་མ་ངེས་ཟེར་ན། རིམ་གཉིས་ཀྱི་ཉམས་ལེན་ལ་བརྟེན་ནས་སྔགས་སྡོམ་གནས་དགོས་པར་འདོད་ན་ཡང་མ་ངེས། ཁྱབ་པ་མི་འདུག་ཟེར་བ། ཁྱབ་པ་མི་འདུག་ཟེར། ག་རེ་ཟེར་ན། རིམ་གཉིས་ཀྱི་ཉམས་ལེན་མེད་ན་ཡང་། དབང་བསྐུར་ཐོབ་ནས་དམ་ཚིག་དང་སྡོམ་པར་བསྲུངས་ན་སྟེ། དམ་ཚིག་དང་སྡོམ་པ་བསྲུངས་ནས་སྔགས་སྡོམ་ཡོད་ན། དེ་ནི་དམ་ཚིག་དང་སྡོམ་པ་བསྲུངས་ན་སྔགས་སྡོམ་གནས་པ་སུས་ཀྱང་འགོག་མི་ནུས་ཕྱིར། སྔགས་སྡོམ་ཡོད་པ་རེད། སྔགས་སྡོམ་ལ་གནས་བསྡད་པ་ཡིན་པ་རེད། དེ་འདྲ་དེ་མ་རེད་ཟེར་དང་སྟོབས་ལྡན་སུ་གང་ཡང་འགོག་ཐུབ་ཀྱི་མ་རེད་ཟེར་བ་རེད། དོན་དག་ལ་ག་རེ་བཤད་པ་རེད་ཟེར་ན། དོན་དག་ལ་ཁོང་གིས་སྔགས་སྡོམ་གནས་ན་ག་འདྲ་ཅིག་གནས་དགོས་རེད་ཟེར་ན། རིམ་གཉིས་ཉམས་ལེན་ཐོག་ནས་སྔགས་སྡོམ་གནས་དགོས་རེད་ཟེར་བ་རེད། འདི་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་ཟེར་ན། རིམ་གཉིས་ཀྱི་ཉམས་ལེན་མེད་ན་ཡང་སྔགས་སྡོམ་ཡོད་མཁན་ཅིག་འདུག་ཟེར་བ་རེད། ག་འདྲ་འདུག་ཟེར་ན། དེ་ནས་དབང་ཐོབ། དམ་ཚིག་དང་སྡོམ་པ་རྐྱང་པ་སྲུང་བསྡད་མཁན་ཅིག་འདུག་འདི་ལ་སྔགས་སྡོམ་ཡོད་རེད་དེ་རིམ་གཉིས་ཡོད་མ་རེད། དེ་ཁྱེད་རང་གིས་ཡང་ད་ལྟ་དེ་མ་གོམས་གྱུར་ཀྱང་ལྟུང་མེད་ན་སྐྱེ་བ་16་ཉིད་ཀྱིས་ཐོབ་ཟེར་བ་དང་འགལ་གྱི་འདུག་ཟེར་བ་རེད། ད་འདི་ག་ལ་ཁ་གནས་ཚུལ་རེད། ད་ལྟའི་དེ་ཐོབ་ཚུལ་རེད་བ། ད་ལྟ་དེ་འདིར་སྐབས་མ་ཡིན་པས་མ་སྤྲོས་སོ་ཟེར་ཏེ། དེ་ནི་དེ་རེད། ག་སོ་རེད། ཐོབ་ཚུལ་རེད། ད་གནས་ཚུལ་རེད། ཁོང་གིས་གསུངས་ན་སྔགས་སྡོམ་གནས་ན་གནས་སྟངས་ག་རེ་ཡིན་ཟེར་དུས། འོ་རིམ་གཉིས་ཀྱི་ཉམས་ལེན་ཡོད་པའི་ཐོག་ནས་སྔགས་སྡོམ་གནས་ཀྱི་རེད་ཟེར་བ་རེད། ད་འདི་ནས་གསུངས་ན་དེ་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་ཟེར་ན། རིམ་གཉིས་ཀྱི་ཉམས་ལེན་མེད་ན་ཡང་སྔགས་སྡོམ་ཡོད་པ་ཅིག་འདུག་ཟེར་བ་རེད། ག་འདྲ་རེད་ཟེར་ན། དབང་བསྐུར་ཐོབ། དེ་ནས་རིམ་གཉིས་མ་གོམས། དམ་ཚིག་དང་སྡོམ་པ་རྐྱང་པ་སྲུང་བསྡད་མཁན་ཞིག་འདུག་འདི་སྔགས་སྡོམ་ལ་གནས་པ་མ་རེད་ཟེར་ན་སྟོབས་ལྡན་སུ་གང་གིས་ལབ་ཐུབ་ཀྱི་མ་རེད་ཟེར་བ་རེད། ཁྱེད་རང་གིས་ཡང་མ་གོམས་གྱུར་ཀྱང་ལྟུང་མེད་ན་སྐྱེ་བ་16་ཉིད་ཀྱིས་ཐོབ་ཟེར་ན། དེ་སྔགས་སྡོམ་ཡོད་ལ་རིམ་གཉིས་ཉམས་ལེན་མེད་མཁན་ཅིག་གསུངས་འདུག་དེ་དང་འགལ་ཟེར་བ་རེད། ལགས་སོ།